ལས་རིམ་འགོ་འཛུགས་ཞུ་ཡ་ཡིན། དེ་རིང་གི་ལས་རིམ་གཉིས་པ། མུ་མཐུད་ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན། ནང་གསེས་ཀ་པ། ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2022-23ལོའི་ལོ་འཁོར་ལས་བསྡོམས་སྙིང་བསྡུས་སྙན་སྒྲོན་ཞུ་ཡ་ཡིན། ཡིག་ཆ་ཨང་དགུ་པ། ཕྱི་ཚེས་20གི་ལས་རིམ་ཁོངས་ལ་ཡོད་རེད། སྙན་སྒྲོན་གནང་མཁན་དཔལ་ལྡན་ནང་སྲིད་བཀའ་བློན་མཆོག། དཔལ་ལྡན་ཚོགས་གཙོ་མཆོག། ཡིག་ཆ་ཨང་དགུ་པ། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཕྱི་ལོ་2022ཟླ་བ་4པའི་ཚེས་1ནས་ཕྱི་ལོ་2023ཟླ་བ་3པའི་ཚེས་31བར་གྱི་ལས་བསྡོམས་སྙིང་བསྡུས་འགོད་འབུལ་ཞུས་པ། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག། ད་ལྟ་ང་ཚོ་ནང་སྲིད་ཀྱི་ལས་དོན་འདི་ཚོ་འགྲོ་ཡ་གལ་ཆེན་པོ་རེད། ཡིན་ན་ཡང་ད་རེས་གྲོས་ཚོགས་ནང་ལོགས་ལ་ཁོར་ཡུག་འདི་ག་འདྲ་ཞིག་ཆགས་ཀྱི་ཡོད་མེད་རྣམ་པ་ཚོ་ཚང་མ་གིས་མཁྱེན་གྱི་ཡོད་རེད་བ། ངའི་ལས་རིམ་རྣམ་གཞག་འདི་དཔལ་ལྡན་ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས་ལ་ཡིན། ཁ་སང་རང་གི་གོང་དུ་གསུངས་ཟིན་པའི་གི་འབྲེལ་ཡོད་ཕྱག་སྦྲེལ་སྤྱི་འཐུས་ཁོ་རང་འདྲ་བོ་ཡིན་ན། བདེ་སྲུང་བཀའ་བློན་གྱི་ངོས་ནས་གནད་དོན་དེ་འབྱོར་ས་གི་བརྒྱུད་ལམ་གཅིག་མ་ཡིན་པ་ཁ་ཤས་ཡིན་པ་གཉིས་ནས་གསུམ་ཡིན་པ་དེ་ཚབས་ཆེ་ན་བརྩི་གི་ཡོད། བརྩི་བ་གཞི་བཟུང་གི་དོ་བདག་ལ་ཡ་གྲོས་ཚོགས་མ་ཚོགས་སྔོན་ལ་ཡ་བཀའ་འདྲི་གནང་དུས་ཙམ་པ་རྒྱ་ནག་གི་འབྲེལ་ཡོད་དེ་འདྲ་ལ་ཐུག་མེད་གསུང་གི་འདུག། ད་ད་ལྟ་འདུག་སྟེ་ཡོང་དུས་ཙམ་པ་ཐུག་ནི་ཐུག་ཤག། ཕ་གི་ཡུལ་ནི་ལ་ཐུག་ཤག། དུས་ཚོད་ཚེས་གྲངས་དང་བཅས་པ་ཕ་གི་ས་གནས་དང་བཅས་པ་གསུང་གི་འདུག། དེ་བྱེད་དུས་ཙམ་པ་ངས་གང་ཟག་དེ་ཅིག་འབྲེལ་བ་ཡོད་རེད་ཟེར་གི་མེད། ཡོད་མ་རེད་ཟེར་གི་མེད། ང་ཚོས་ད་ལྟ་འདི་ད་རིང་འགོ་འཛུགས་ཀྱི་ཡོད་དུས་ཙམ་པ་ལ་འདི་མ་འོངས་པ་ན་དཔལ་ལྡན་ཚོགས་གཙོ་མཆོག་སིས་ཊེམ་བཏང་མ་སོང་ན། རྒྱ་ནག་དང་འབྲེལ་བ་ཡོད་པའི་དཔེ་ཆ་བཤད་ན་ང་དངོས་ཤུགས་བརྒྱུད་གསུམ་ནས་འབྲེལ་བ་ཡོད་པ་ཡིན་ན་དོན་དག་འདི་རང་དགར་བྱ་ཡ་ཡིན་པས། འདི་གཙང་མ་མ་བཟོས་བར་དུ་ལས་རིམ་གཞན་པ་ཕྱིན་པ་ཡིན་ན་མ་འོངས་པའི་ནང་ང་ཚོའི་འགྲོ་སྟངས་འདི་ག་འདྲ་ག་འདྲ་ཆགས་ཀྱི་རེད། དེ་སུས་འགན་འཁུར་ཐུབ་ཀྱི་རེད། འདི་ན་བཞུགས་པའི་གི་ང་ཚོ་གྲོས་ཚོགས་ནང་ལོགས་ཀྱི་དཀྱིལ་འཁོར་ནང་ལོགས་ཀྱི་ཕྱག་སྦྲེལ་སྤྱི་འཐུས་ཚང་མ་གིས་དེ་འགན་འཁུར་ཐུབ་ཀྱི་རེད་པས། དེ་གཙང་མ་ཅིག་མ་བཟོས་བར་དུ་ག་འདྲས་བྱེད་དགོས་འདུག། དེ་དཔལ་ལྡན་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་ལས་རིམ་དེ་གང་གི་སྔོན་ལ་བཏང་དགོས་འདུག། འགན་བཞེས་དགོས་འདུག་བསམ་གྱི་འདུག་རེད་བ། གནད་དོན་ཚབས་ཆུང་ཆུང་མིན་པ་ཚང་མ་ཡོངས་གྲགས་གསུང་གི་ཡོད་རེད་བ། ངས་སླར་ཡང་བསྐྱར་ཟློས་བྱས་ཡོད་ལ། ངས་གང་ཟག་དེ་གཅིག་རེད་དང་མ་རེད་ཟེར་གི་མེད། ཡིན་ན་གནད་དོན་དེ་འདྲ་ཅིག་ལྷག་ཙང་རྒྱ་མི་གི་ད་འབྲེལ་ཡོད་ཀྱི་ཁོ་སྤྱི་བཏང་གི་གསང་བ་དེ་འདྲ་ནི་རེད་མི་འདུག་བ། གསང་བའི་མི་སྣ་དེ་འདྲ་ནི་ཉུལ་མ་དེ་འདྲ་ནི་རེད་མི་འདུག་བ། རྒྱ་ནག་གཞུང་གི་ལས་བྱེད་ཁོ་ར་ཡིན་དུས་ཀོ་ག་ཏ་གི་གཞུང་ཚབ་ཀྱི་ལས་བྱེད་ཁོ་ར་ཡིན་དུས་དེ་ཚོ་མཉམ་དུ་ཐུག་ཡོད་ན་ཐུག་ནས་སྐད་ཆ་ག་རེ་བྱུང་ཡོད་དང་མེད་དེ་ཚོ་ཚང་མ་གསལ་བོ་བྱུང་མ་སོང་། དེ་འདུག་ཤ་བཤད་ན་འགྲིག་གི་ཨེ་ཡོད་ན་བསམ་ནས་ང་རང་ཚོར་བ་དེ་སླེབས་སོང་རེད་བ། དེ་བྱེད་དུས་དེའི་སྒང་ལ་ཡང་དཔལ་ལྡན་ཚོགས་གཙོ་ཚོགས་གཞོན་གཉིས་ཀྱི་འགན་དེ་གནད་དོན་དེ་ཟུར་དུ་བཞག་ནས་ནང་སྲིད་ཀྱི་སྒང་ལ་འགྲོ་ཡ་ལ་ཡང་འགན་ཆོག་གི་ཡོད་ན་དེ་ཞུ་ཡ་ཡིན། ལགས། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག། ད་ད་ལྟ་གོང་ནས་ལས་རིམ་རྣམ་གཞག་བཏོན་པ་གཞིར་བཟུང་རེད། གནད་དོན་འདི་གལ་ཆེན་པོ་རེད། གནད་འགག་ཆེན་པོ་རེད། གང་ཟག་མི་འདི་གཙང་མ་ཡིན་པ་ཅིག་ལ་ནག་ཉེས་བཙུགས་དགོས། ནག་ཉེས་ད་ག་སེ་མ་རེད། རྒྱ་མི་གི་གཞུང་ཚབ་ཅིག་ལ་ཐུག་པ་དེ་བཤད་ཀྱི་ཡོད་རེད། བདེ་སྲུང་བཀའ་བློན་གྱིས་ད་ལྟ་འགྲེལ་བཤད་སྐྱོན་གྱི་ཡོད་རེད་དེ། དོ་བདག་གིས་ཐུག་མེད་ལབ་ཀྱི་ཡོད་རེད། ལབ་ཀྱི་འདུག། འབྲེལ་རིས་གཞིར་བཟུང་དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་དང་སྦྲགས་ནས་ཉིན་དེབ་གཞིར་བཟུང་ཐུག་མེད་ལབ་ཀྱི་ཡོད་རེད། དེ་ནས་བདེ་སྲུང་བཀའ་བློན་ངོས་ནས་ཐུག་ཡོད་མེད་གསལ་པོ་གཙང་རང་གསུངས་མ་སོང་། དོ་བདག་གིས་ག་ལབ་རེད། ཐུག་མེད་ལབ་ཀྱི་འདུག་ལབ་ཡ་མ་གཏོགས། ད་བདེ་སྲུང་ངོས་ནས་ག་རེ་ཞིབ་འཇུག་གནང་ཡོད་རེད། ག་རེ་སྐད་ཆ་དྲིས་ཡོད་རེད། གྲུབ་འབྲས་ག་རེ་ཐོན་རེད། གསལ་པོ་བཟོ་དགོས་འདུག། དེ་དངོས་གནས་རེད་ད། གསལ་པོ་བཟོས་ན་མ་གཏོགས་དོ་བདག་མི་གཙང་མ་ཡིན་པ་ཅིག་ལ་ངེས་ཀྱི་བརྒྱ་ཆ་100ཡོད། མི་དཀར་པོ་ལ་ཞྭ་མོ་ནག་པོ་ལས་སླ་པོ་གཡོག་ཐུབ་མ་རེད་ད། འདི་དོ་བདག་སྤྱི་འཐུས་ཡིན་པ་ཡིན་ནའི་གསལ་པོ་བཟོ་དགོས་སྐོར། ག་ནས་གོ་སོང་། ག་ནས་ཤེས་སོང་རེད་བ། ཤེས་མཁན་སུ་རེད། བདེ་སྲུང་ནས་གོ་སོང་། འདི་གསལ་པོ་བཟོ་དགོས་ཀྱི་འདུག། ལྷག་པར་དུ་ལས་རིམ་རྣམ་གཞག་སྟོན་ཡ་འདི་ལ་རྒྱབ་སྐྱོར་གཙང་མ་ཞུ་བའི་ཐོག་ནས་འདི་ད་རེས་གཙང་མ་མ་བཟོས་ན་རྩ་བ་ཉིད་འགྲིག་ཐབས་མི་འདུག། མི་གཙང་མ་ལ་ཞྭ་མོ་ནག་པོ་ལས་སླ་པོ་གཡོག་ཐུབ་མ་རེད་ད། ལགས། ད་རྣམ་པ་ཚོ་ལས་རིམ་རྣམ་གཞག་སྟོན་དགོས་རེད་བ། ད་གསལ་བཤད་ཀྱི་ཐོག་ལ་བགྲོ་གླེང་ཕེབས་ཡ་ཅིག་ཡོད་རེད། ད་དེ་འགྲིག་གི་འདུག་ན་དེ་ག་རང་བགྲོ་གླེང་གོ་སྐབས་ཕུལ་ཡ་ཡིན། ཨ་ནི་བཀུར་འོས་སྤྱི་འཐུས་མཆོག་དེ་ད་ལྟ་བཞུགས་མི་འདུག། ཁོ་རང་ཚོ་གསལ་བཤད་བྱ་ཡ་ཡོད་ཀྱི་རེད། བགྲོ་གླེང་རང་གི་ཐོག་ལ་འགྲོ་ཡ་ཡིན། ལགས། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་གསུང་རོགས་གནང་། ཡར་ཕེབས་ནས་བཞུགས་གནང་རོགས་གནང་། དཔལ་ལྡན་སྲིད་སྐྱོང་མཆོག་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག། ད་ལས་རིམ་རྣམ་གཞག་ཞུ་མི་དགོས་ཡ་གཙོ་འདོན་འདྲ་བོ་ཞིག་བྱེད་ཀྱི་ཡོད་དེ། ད་ད་ལྟ་བཀུར་འོས་སྤྱི་འཐུས་གཅིག་དང་འབྲེལ་བ་ཆགས་ཀྱི་ཡོད་དུས་ཙམ་པ། དེའི་སྐོར་ལ་བགྲོ་གླེང་གནང་གི་ཡོད་པ་ཡིན་ན་བཀུར་འོས་སྤྱི་འཐུས་ཀྱིས་མཁྱེན་པ་ཡོད་ན་ཡག་པོ་ཡོད་རེད་བསམ་ནས། འོ་ད་ད་ཡར་ཕེབས་སོང་། ཨ་ནི་ལས་རིམ་རྣམ་གཞག་ཕྱིར་འཐེན་ཞུ། ལགས་ལགས་སོ། ཨ་ནི་ད་ག་རང་ བགྲོ་གླེང་རང་གི་གོ་སྐབས་ཕུལ་ཡིན། སྐར་མ་ལྔ་ལྔ་གསུང་རོགས་གནང་། ཨ་ནི་དེའི་རྗེས་ལ་ག་འདྲ་ཆགས་ཀྱི་ལྟ་ཡིན་ལགས། སྤྱི་འཐུས་ཟླ་བ་ཕུན་ཚོགས་ལགས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ། ཡག་པོ་བྱུང་། ཁ་སང་ཐོག་ནས་ཅིག་ལས་རིམ་རྣམ་གཞག་བསྟན་བྱས་ཤིག་བཤད་དགོས་བསམ་སོང་སྟེ། ཡང་དེ་གནད་དོན་དེ་གལ་ཆེ་བྱས་བྱས་དེ་ཚོ་ཞུ་ཐུབ་མ་སོང་། ད་རེས་དེ་ལ་འདུག་བྱས་བྱས་བྱུང་བ་དེ་ཡག་པོ་བྱུང་སོང་། ད་གནད་དོན་འདིའི་ཐོག་ལ་ཞུ་ཡས་ལ་ཡ། ངས་ཁ་སང་རྒྱ་མིའི་གསང་བ་ཁ་སང་སོ་པ་དང་འབྲེལ་བ་ཆགས་འདུག་ཟེར་ནི་ཡ་འདུག་འདུག་ཟེར་ལབ་པ་རེད། ད་རེས་སྐད་ཆ་ཉན་དུས་ཙམ་པ། གསང་བ་ལས་ཁུངས་གསང་བ་གི་ལས་བྱེད་ལས་ལྷག་ག་གསང་བ་བཏང་མཁན་ཀལ་ཀ་ཏ་གཞུང་ཚབ་ཀྱི་ལས་བྱེད་མི། ཅིང་སུ་མི། དེ་ཐུག་གར་འགྲོ་དུས་ཙམ་པ་གི་རྡ་རམ་ས་ལའི་ནམ་བར་གི་མོ་ཊའི་ཁ་ལོ་ཁ་ས་འདི་ཡིན་པ། ཟ་ཁང་ག་བ་ཐུག་ཡིན་པ། དེ་གས་ད་གནད་དོན་འདི་གལ་ཆེན་པོ་གཅིག་དང་། ཚབས་ཆེན་པོ་གཅིག་ལ་ཡ་བརྩི་གི་ཡོད་ཞེས་བདེ་སྲུང་བཀའ་བློན་གྱིས་གསུངས་པ་རེད། ཉི་མ་དང་པོ་ད་ག་རང་ལ་བདེ་སྲུང་ལས་ཁུངས་འདིའི་ནང་ལ་ཡོད་མ་རེད་དེ། ཡིན་ནའི་གི་བཀུར་འོས་སྤྱི་འཐུས་ཀྱིས་བདེ་སྲུང་ལས་ཁུངས་ཀྱིས་ང་བསྐོངས་སོང་ཞེས་བྱས་དུས་ཙམ་པ། གནས་སྟངས་འདི་འདྲའི་ཛ་དྲག་པོ་ཅིག་ཡོད་དུས་ཙམ་པ། འདུག་སེ་བཞག་ཡ་ཅིག་རེད་པས། ངས་ད་ཆུང་ཆུང་ཞིག་ལབ་པ་ཡ། རྒྱ་མིའི་སོ་པ་ལབ་པ་རེད། རྒྱ་མིའི་སོ་པ་དེ་ང་ཚོ་ནམ་རྒྱུན་ལབ་བསྡད་ཀྱི་ཡོད་རེད་པ། སོ་པ་བཏང་མཁན། དངུལ་སྤྲད་མཁན། གོ་ཆོད་བྱེད་མཁན། མི་དེ་དག་ཐུག་འདུག་བ། ཐུག་པ་དེ་ཞལ་བཞེས་གནང་གི་འདུག་བ། འདི་ནང་ལ། གྲོས་ཚོགས་ར་བ་འདིའི་ནང་དེབ་ཐེར་ནང་ལ་ཡོད་རེད་ད། འདི་ལས་ལྷག་ཅིག་ངའི་ངོས་ནས་བཤད་དགོས་ཡ་ག་རེ་འདུག་གནད་དོན་ཡོང་ས་མང་པོ་ཡོད། ཚང་མ་ལ་བཤད་དགོས་རྒྱུ་མཚན་གང་ཡང་མེད། གོ་དུས་ག་དུས་བཏང་དགོས་འདུག་མདའ་ལ་མ་སོང་ན་ག་དུས་འཕེན་དགོས་འདུག་འདི་ངས་ཐག་བཅད་ཀྱི་རེད། མང་པོའི་སྒང་ལ་བཤད་ཡོད། མང་པོའི་སྒང་ལ་སློབ་སྦྱོང་བྱས་ཡིན། གནད་དོན་མང་པོ་ཡོད། ཀ་ཏོ་ཀ་གསུམ་ནང་ལ་གི་རྒྱུས་མངའ་ཆེ་མང་པོ་ཡོད། བྱས་ཙང་འདི་ངས་ཀྱི་དུས་ཚོད་རན་པ་ཅིག་སྒང་ལ་ངས་འཕེན་གྱི་རེད་མ་གཏོགས་ཅིག་གི་ཚང་མ་ལ་ང་བཤད་ག་འགྲོ་དགོས་དང་ལན་སྐྱེལ་ག་འགྲོ་དགོས། ང་གླ་སྤྲད་པའི་མི་དེ་འདྲ་གང་ཡང་མེད། ཤི་དགོས་ཡ་རྒྱུ་མཚན་གང་ཡང་མི་འདུག་གང་ལྟར་རབ་དྲག་ཐེབས་སོང་། ཁོ་ཚོས་ག་རེ་ལབ་དགོས་རེད། རྒྱ་གར་གཞུང་གིས་ཐུག་དང་མ་ཐུག་དེ་རེད། དང་པོ་ཉིད་ལ་ཐུག་ཡས་ཀྱི་སྐུ་དབང་དེ་སུས་སྤྲད་པ་རེད། བོད་གཞུང་གིས་བཀོད་མངགས་སྤྲད་རྒྱུ་རེད་པས། རྒྱ་མིའི་ལས་བྱེད་མཉམ་དུ་ཐུག་ཡས་ཀྱི། དེ་མིན་སྔོན་མ་ང་ཚོ་གཅིག་འདི་ནང་ལ་ཡོད་ཨ། བརྒྱུད་ལམ་གཅིག་དང་འབྲེལ་ལམ་གཅིག་ས་གཅིག་ཟེར་སྲིད་ཇུས་ཤིག་ཡོད་ཨ། འདི་མིན་པ་ཚང་མས་ཀྱི་འདི་བཤད་ཡས་ཡོད་དང་ཐུག་ཡས་ཡོད་རེད་པས། དེའི་མཉམ་དུ་གནད་དོན་འདི་དང་འབྲེལ་བའི་ཐོག་ནས་ད་དུང་འདི་དང་འབྲེལ་བའི་ཐོག་ནས་ཅང་ཅིན་ཁ་ས་ཅང་སུ་མི་ཟེར་འདི་ཀ་ཏོ་ཀ་གསུམ་ལ་ཕྱིན་བྱས་ག་བ་ག་བ་ཐུག་ཡོད་རྒྱུ་གནད་དོན་མང་པོ་ཡོད་རེད་ད། རྙོག་དྲ་ཆེན་པོ་རེད། རྙོག་དྲ་ཆེན་པོ་རེད། ད་ག་སེ་མ་རེད། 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 མང་པོ་ཅིག་འདི་བྱེད་ཀྱི་རེད། ངས་འདི་བདེ་སྲུང་ལས་ཁུངས་ཀྱི་ལས་རིམ་སྐབས་ལ་ཡ་དྲི་བ་མང་པོ་ཅིག་བང་བསྒྲིགས་བཞག་ཡོད། འདི་གའི་ཚང་མ་ལ་ང་དྲི་བ་བསྐུར་ཆོག་གི་རེད། བསྐུར་སོང་ན་ག་རེ་ཆགས་ཀྱི་རེད། ངས་ད་ལྟའི་ཚོད་ལ་འདི་ག་ཅིག་བཞག་གི་ཡིན། གང་ལྟར་ཐུག་ཚར་བ་སོང་ཙང་གནས་སྟངས་འདིའི་ཐོག་ལ་ཡ་གང་ལྟར་གཙང་མ་མ་ཆགས་སོང་ན་ད་ལྟ་གོང་དུ་བཀུར་འོས་སྤྱི་འཐུས་གཉིས་ཀྱིས་ལས་རིམ་རྣམ་གཞག་བསྟན་བྱས་གསུངས་པ་རེད། ངས་དེ་ལ་ཡ་རྒྱབ་སྐྱོར་ཆ་ཚང་ཞུ་གི་ཡོད། རྒྱབ་སྐྱོར་ཆ་ཚང་ཞུ་གི་ཡོད། ད་ག་རང་དགོས་འདུག་དོགས་གཞི་ཕོག་ཚར་བའི་མཉམ་དུ་བསྡད་རྩིས་ཁོ་རང་མེད། སྤྱི་འཐུས་ཚེ་རིང་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་གནས་ཚུལ་དེ་ཏོག་ཙམ་ད་ཛ་དྲག་པོ་འདྲ་ཅིག་ཆགས་ཤག་འདི་གསལ་བཤད་གཙང་མ་བྱས་ན་དཔེ་ཡག་པོ་ཡོང་ས་རེད། ཡིན་ན་ཡང་ད་ལྟ་ངའི་གོ་དོན་ལ་བདེ་སྲུང་བཀའ་བློན་གྱིས་ཐུག་བཞག་ལབ་ནས་དེ་འདྲས་གསུངས་མ་སོང་། དུས་ཚོད་འདི་ལ་ཕྱག་སྦྲེལ་སྤྱི་འཐུས་དེ་ཕ་གི་ལ་དུས་ཚོད་འདི་ལ་འདུག་ལབ་ནས་དེ་འདྲས་འདྲ་ཅིག་ངས་གོ་སོང་ར། ཐུག་བཞག་ལབ་ནས་འདི་ཚིག་འདི་བོས་མ་སོང་། འོ་འདི་གཙང་མ་བཟོ་ཡ་ཡིན། ལགས་སོ། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་ཚོ་གི་བགྲོ་གླེང་འདི་ག་འདྲ་འདྲ་ཞིག་འགྲོ་གི་ཡོད་མེད་ད་མགོ་ཚོས་མི་འདུག་ཚོགས་འདུའི་གི་འགྲོ་ལུགས་དང་ད་ག་རེ་ཡིན་ན་ཧ་གོ་མི་འདུག་སྟེ། ད་ཡིན་པ་ཡིན་ན་ཡང་ཞལ་གཅིག་ཡོད། གནད་དོན་འདི་འདྲ་ཞིག་ད་རེས་གྲོས་ཚོགས་ནང་ལ་སླེབས་རེད། སླེབས་ཡག་དེ་རྒྱུ་མེད་རྐྱེན་མེད་གློ་བུར་དུ་སླེབས་པ་ཞིག་ལ་ངས་ངོས་འཛིན་རྩ་བ་ཉིད་ནས་བྱེད་ཀྱི་མེད། དཔལ་ལྡན་བདེ་སྲུང་བཀའ་བློན་གྱིས་ང་ཚོ་བདེ་སྲུང་གི་བརྒྱུད་ནས་རྩ་བ་ཉིད་ནས་ཡོང་མེད་ཟེར། ང་དེ་ལ་རྩ་བ་ཉིད་ནས་ཡིད་ཆེས་མེད། རྒྱུ་མཚན་ག་རེ་བྱས་ལབ་ན། བདེ་སྲུང་གི་གྲོས་ཚོགས་ར་བ་འདིའི་ནང་ལོགས་ལ་ཁ་སང་གི་དང་པོ་ཁོ་རང་དོགས་པ་ཆེན་པོ་ཞེ་པོ་ཅིག་གླེང་ནས་ཡོང་པ་དེ་ང་ཚོ་ཡོངས་རྫོགས་མཐོང་རེད། བྱས་ཙང་དེ་ཡིན་དུས་ཙམ་པ་དེ་མ་རེད་ལབ་དགོས་རྒྱུ་མཚན་ཡོད་མ་རེད། འཛམ་བུ་གླིང་ལ་ཁྱབ་ཡོང་བ་དེ་བདེ་སྲུང་གི་བརྒྱུད་ནས་བྱུང་སོང་། དེ་ཡིན་དུས་ད་ངས་ལབ་ཡ་དེ་ དོན་དག་འདི་ད་ལྟའི་དུས་ཚོད་ལ་ཆབ་སྲིད་ཀྱི་རྩེད་མོ་རྩེ་དགོས་ཀྱི་དུས་ཚོད་ཆགས་ཀྱི་ཡོད་རེད། དེ་ཡི་དེ་ཆུ་རྙོག་ནས་ཉ་ཟིན་ཡག་གི་ཐབས་ཤེས་ཅིག་བྱེད་ཀྱི་འདུག་འདི་རྒྱུ་མེད་རྐྱེན་མེད་ཅིག་རེད་མི་འདུག་ངས་ཧ་གོ་གི་འདུག་དེ་ཡིན་ན་ཡང་འདི་རེད་འདི་མ་རེད་ལབ་ཡ་ཅིག་ཞིབ་འཇུག་ཚོགས་ཆུང་ཅིག་ཡིན་ན་ཡང་དེ་འདྲས་ཅིག་གི་གཙང་མ་གཙང་རྐྱང་ཞིག་མ་བྱེད་ཀྱི་བར་དུ་ལས་སླ་བོ་རྩ་བ་ཉིད་ནས་བཞག་ཐུབ་ཡ་གནས་སྟངས་ཆགས་མ་སོང་། ཅི་སྟེ་འདི་ཚང་མ་གོ་རྦད་དེ་ད་རེས་ཀྱི་དུས་ཚོད་འདི་ལ་གཏུགས་ནས་དེ་རེད་མ་གཏོགས་བདེ་སྲུང་ལས་ཁུངས་གནས་ཚུལ་དེ་འདྲ་མང་པོ་ཡོད་ཀྱི་རེད། གྲོས་ཚོགས་ར་བ་ནང་ལ་སྐད་ཆ་ཁ་ཤས་དེ་འདྲའི་ཤོག་ཤོག་སླེབས་དགོས་རེད། ཡོངས་སུ་རྫོགས་པ་ལ་དེ་འདྲའི་བདེ་སྲུང་གི་ལབ་གི་ཡོད་པ་གོ་མྱོང་མེད། གྲོས་ཚོགས་ར་བ་དེའི་ནང་ལ་དེ་ནི་རྒྱུན་རིང་པོ་འགྲོ་སོང་། བྱས་ཙང་ད་རེས་ཀྱི་དེ་བདེ་སྲུང་ནས་འགྲོ་མེད་ལབ་ཡ་དེ་རྩ་བ་ཉིད་བདེན་པ་མ་རེད། གྲོས་ཚོགས་ར་བ་འདིའི་ནང་བཤད་སོང་། བྱས་ཙང་དེ་འདྲ་ཡིན་དུས་དེ་གི་ཞིབ་ཅིང་ཕྲ་བ་ཅིག་དེ་དོགས་པ་གི་རྣམ་པ་རང་གི་སྒང་ནས་དེ་འདྲ་བྱས་ནས་བྱས་སོང་། དེ་མི་བྱེ་བྲག་པ་ཞིག་དང་ལས་དོན་བྱེ་བྲག་པ་ཞིག་དེ་ལ་དམིགས་པ་ཞིག་རྩ་བ་ཉིད་མ་རེད། དེ་གསལ་བོ་གསལ་རྐྱང་མ་ཆགས་བར་དུ་ལས་སླ་བོ་བཞག་ཡག་གི་གནས་སྟངས་ཆགས་མ་སོང་ད། དེ་གཙོ་བོ་དེ་ད་ལྟ་བདེ་སྲུང་བཀའ་བློན་མཆོག་གིས་དབུས་པའི་བདེ་སྲུང་ལས་ཁུངས་ལ་བཤད་ཡིན། དེ་ང་ཚོ་གི་ལས་སླ་བོ་དེ་འདྲ་བྱས་ནས་བཞག་ཐུབ་ཡག་གི་གནས་སྟངས་ཆགས་མ་སོང་། དེ་འདྲའི་དེ་གནས་སྟངས་མང་པོ་ཞིག་ཐོག་ལ་འཆར་གཞི་རིམ་པ་བྱས་ནས་ཡོང་བ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ད་ཟེར་དེ་ཞུ་ཡིན། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་རེས་གནས་ཚུལ་དེ་འདྲ་ཅིག་བྱུང་བ་རེད། ད་ད་རེས་གནས་ཚུལ་དེ་གི་གནད་འགག་ཆེ་ཤོས་འདྲ་བོ་དེ་ཐུག་ཡོད་དམ་མེད་ལབ་ཡ་དེ་ད་ཁོ་ཞིབ་འཇུག་བྱས་ནས་ཁོ་ཐོན་འོང་གི་གནད་འགག་ཅིག་རེད། ཡིན་ནའི་དེ་རྒྱ་གར་གསང་བ་ལས་ཁུངས་དང་བདེ་སྲུང་ལས་ཁུངས་གཉིས་ཀྱི་བར་དུ་གི་སྐད་ཆ་དེ་ཕྱག་སྦྲེལ་སྤྱི་འཐུས་ལག་པ་ལ་ག་འདྲ་སླེབས་འོང་རེད། དེ་དྲི་བ་ཆེ་ཤོས་དེ་རེད། ང་རང་ཚོ་གྲོས་ཚོགས་ར་བ་དེ་ན་ཡོད་འཇོག་གི་མི་མང་པོ། ང་ཚོ་གྲོས་ཚོགས་ར་བ་དེ་ན་ཡོད་འཇོག་གི་ཕྱག་སྦྲེལ་སྤྱི་འཐུས་མང་པོ་ལ་རྒྱ་གར་གསང་བ་ལས་ཁུངས་ཀྱི་གནས་ཐོ་བྲིས་ནས་བདེ་སྲུང་ལས་ཁུངས་ལ་བཏང་གི་ཡོད་རེད། ངས་ཧ་གོ་གི་ཡོད། ཁོང་གཅིག་པོ་མ་རེད། ཡིན་ནའི་བདེ་སྲུང་ལས་ཁུངས་ཀྱིས་དེ་བར་དུ་ལ་ཞིབ་འཇུག་བྱས། རྒྱ་གར་གསང་བ་ལས་ཁུངས་ཕར་སྐད་ཆ་བཤད། ཚུར་སྐད་ཆ་བཤད། དོ་བདག་ལ་སྐད་ཆ་དྲིས། གཙང་མ་ཡིན་ན་གཙང་མ། ཨ་ནི་གཙང་མ་མིན་གཙང་མ་ཆགས་རེད་དགོས་རེད། ད་ད་ལྟ་ཆ་ལ་གཙང་མ་ཆགས་ཡོད་མ་རེད། དེ་སྐད་ཆ་དེ་གསང་བ་སྐད་ཆ་དེ་ཕྱི་ལ་ཐོན་པ་རེད། དེ་ཕྱི་ལ་ག་འདྲ་སེ་ཐོན་པ་རེད། དེ་གནད་འགག་དཔེ་རེད། དེ་ང་ཚོ་དེ་ད་རེས་བདེ་སྲུང་ཡིན་ན་རེད། གྲོས་ཚོགས་ཡིན་ན་རེད། དེ་སྐད་ཆ་དེ་ག་བ་ནས་ཐོན་རེད། དེ་སྤྱི་འཐུས་ཁོ་རང་རང་གི་ཕྱག་སྦྲེལ་སྤྱི་འཐུས་གསུང་མཁན་དེ་གི་གསལ་བཤད་མ་བྱས་པ་ཡིན་ན་དེ་གནས་ཚུལ་དཔེ་ཚབས་ཆེན་པོ་རེད། བདེ་སྲུང་ལས་ཁུངས་ལ་རྒྱ་གར་གསང་བ་ལས་ཁུངས་ཀྱི་གནས་ཐོ་སྤྲད་བཞག་རྒྱུ་བོད་པ་ད་ལྟ་བར་དུ་བོད་པ་1000་ལྷག་ཙམ་ཐོ་ཡོད་ཀྱི་རེད། ཡོད་མེད་བདེ་སྲུང་གི་གསང་བ་ལས་ཁུངས་སྡེ་ཚན་ཧ་གོ་གི་ར། ཡིན་ནའི་དེ་ཕྱི་ལོགས་ཐོན་དེ་ག་འདྲ་ཐོན་རེད། དེ་གནད་འགག་ད་རེས་གནད་འགག་ནང་ནས་གནད་འགག་ཆེ་ཤོས་དེ་དེ་རེད་ད། དེ་དེ་འདྲ་ཐོན་ཡོང་ན་ཨ་ནི་ང་ཚོ་བདེ་སྲུང་ལས་ཁུངས་ཀྱི་གསང་བ་དམ་བཅའ་བཞག་མ་བཞག་གལ་མི་འདུག་ཨ། གསང་བ་གི་དམ་བཅའ་དེ་ག་བ་འགྲོ་རེད། རྒྱ་གར་གཞུང་གི་གསང་བ་ལས་ཁུངས་ཡིན་ནའི་གསང་བ་ལས་ཁུངས་ལ་དམ་བཅའ་ཡོད་རེད། ཕྱི་ལོགས་སྟོན་ཆོག་མ་རེད། སྟོན་དགོས་ས་སྡེ་ཚན་ལ་སྟོན་དགོས། དོ་བདག་སྒེར་ལ་སྐད་ཆ་དྲིས་དགོས་རེད་མིན་དེ་སྤྱི་ཚོགས་དྲ་རྒྱ་དང་ཕྱི་ལོགས་ལ་གནས་ཚུལ་དེ་སྟོན་འོང་ན་ད་དེ་དཔེ་ད་རེས་རྒྱ་མིས་ཐུག་པ་ལས་ཡོད་ར། ད་རེས་ཀྱི་གནས་ཚུལ་དེ་གནས་ཚུལ་ཕྱི་ལོགས་ཐོན་རྒྱུ་གི་གནས་ཚུལ་དེ་ཆེ་བ་རེད། གསང་བ་གི་སྡེ་ཚན་གཉིས་ཀྱི་བར་དུ་ནས་ཕྱི་ལོགས་ག་འདྲ་སེ་ཐོན་འོང་རེད། དེ་ང་ཚོ་གི་ཞིབ་འཇུག་བྱེད་དགོས་རེད། གཅིག་དེ་རེད། གཉིས་པ་དེ་ད་ལྟ་སི་ལི་གུ་རི་ལ་ཡོད་པའི་མེ་ཧྥ་ལ་གི་མགྲོན་ཁང་དེ་ཡིན་ས་རེད། ད་ངས་ཕར་ལྟ་དུས་ཙམ་པ། དེ་མགྲོན་ཁང་དེ་ནི་དགེ་བཤེས་ལགས་འགྲོ་ཡག་དཔེ་དགའ་བོ་རེད། དགེ་བཤེས་ལགས་ང་ནི་ཚངས་སྲས་འགྲོ་རེད་ངོ་མ། ཚངས་སྲས་འགྲོ་དེ་ཡར་འགྲོ་དུས་ཙམ་དགེ་བཤེས་ལགས་ད་དེ་སྐྱིད་པོ་རེད་ཆགས་སོང་ཟེར་མོ་ཊ་བཏང་གཅིག་ཁྲིད་འགྲོ། མར་ལོག་འོང་དུས་ཙམ་ཡང་གཅིག་ཁྲིད་འགྲོ། དེ་གཉིས་པ་ང་རང་ཚོ་ངོ་ཤེས་པ་མི་སུ་འགྲོ་ན་དགེ་བཤེས་ལགས་དེ་སྒང་ལ་དགེ་བཤེས་ལགས་མོ་ཊ་བཏང་ཡག་ཏིས་དགའ་བོ་རེད། ཁྱེད་རྣམ་པ་ཚོས་ངོ་དེབ་ནང་མཐོང་དགོས་རེད། མོ་ཊ་བཏང་དེ་དགེ་བཤེས་ལགས་ཀྱི་བཞུགས་ས་དེ་དང་མགྲོན་ཁང་དེ་ཁྲིད་ཁྲིད་ལེ་རེད། ཅིག་དུས་ཚོད་སྟོང་པ་མ་ཡིན་ན་སྐོར་ར་རྒྱག་བསྡད་རེད། ད་རྒྱ་མི་དཔོན་པོ་སྐར་མ་5་བྱས་པ་མགྲོན་ཁང་ནང་ལ་ལྡི་ལི་ཡིན་ན་རེད། ཕ་གི་སི་ལི་གུ་རི་ཡིན་ན་རྒྱ་མི་དཔོན་པོ་ཡོད་སྲིད་ཀྱི་རེད། ཨ་རིའི་དཔོན་པོ་ཡོད་སྲིད་ཀྱི་རེད། ཁེ་ན་ཌའི་དཔོན་པོ་ཡོད། ང་ཚོ་འགྲོ་སྲིད་ཀྱི་ར། ཇ་འཐུང་ག་ལ། ཇ་འཐུང་ག་འགྲོ་དུས་ཙམ་པ་ཕྱི་ལོགས་ལ་གསང་བ་ལས་ཁུངས་བསྡད་ཡོད་ར། ཁོ་རྒྱ་མི་དེ་ནང་ལ་བསྡད་དེ་ཤག་མི་འགྲོ་ཚད་ཚང་མ་རྒྱ་མི་དེ་ཐུག་ནས་ཡིན་གྱི་མ་ར། ཁ་ཤས་ཁ་ལག་ཟ་ནས་ཡོད་རྒྱུ་རེད། ཁ་ཤས་ཇ་འཐུང་ནས་ཡོད་རྒྱུ་རེད། ཁ་ཤས་ད་ཅིག་གཟུགས་པོ་བཀྲུ་ག་འགྲོ་འདི་ནས་ཡོད་རྒྱུ་འདྲ་མི་འདྲ་ཡོད་ར་ཡོད། དེ་ཚོ་ད་ག་ལེ་ག་ལེ་བྱས་ཏེ་ཞིབ་འཇུག་བྱས་ནས་ཐོན་འོང་། ཁོ་གནས་སྟངས་ང་རྒྱུས་ཡིན་ཙང་ངས་གནས་སྟངས་ཀྱི་འདྲ་བོ་ཅིག་འགྲེལ་བཤད་རྒྱག་ཡིན། ད་ད་རེས་གནད་དོན་གལ་ཆེ་ཤོས་དེ་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་ད་ང་ཚོ་གསང་བ་དེ་བདེ་སྲུང་དང་རྒྱ་གར་གསང་བ་ལས་ཁུངས་གཉིས་ཀྱི་བར་དུ་ནས་མ་གྲོས་ཚོགས་དེ་ནས་འཐུས་མི་དེ་གི་ག་འདྲ་ཧ་གོ་དགོས་རེད། དེ་སྒང་ལ་ཞིབ་འཇུག་བྱེད་དགོས་རེད། དེ་མ་བྱས་ན་མ་འོངས་པ་ང་ཚོ་ཚང་མ་ལ་རྙོག་དྲ་སླེབས་ཀྱི་རེད། མི་གཅིག་མ་རེད། མི་མང་པོ་ཡོད་རེད། གསང་བ་ལས་ཁུངས་ཀྱི་གནས་ཐོ་བྲིས་བཞག་མི་མང་པོ་ཡོད་རེད། ང་ཚོས་སྐད་ཤེས་ཀྱི་ཡོད། དྲང་པོ་བཤད། གསང་བ་ལས་ཁུངས་ཀྱི་དབུས་གསང་བ་ལས་ཁུངས་མཉམ་དུ་ལས་ཀ་བྱེད་ནུས། ས་གནས་གསང་བ་ལས་ཁུངས་ཀྱི་མཉམ་དུ་ལས་ཀ་བྱེད་ནུས། བོད་གཞོན་ནུ་ལྷན་ཚོགས་ལས་ཀ་བྱེད་པའི་སྐབས་སུ་ཁོང་ཚོ་ལ་ཕྱག་བྲིས་གནང་བསྡད་ནུས་ནི་ཚིག་གནས་ཚུལ་ཡང་མང་པོ་རག་གི་རེད། ཕ་ཡི་ག་ལ་གང་ཚང་ཚང་གནས་ཚུལ་སྤྲད་དགོས་རེད། ང་ཚོ་གཅིག་ སྐད་འབོད་ཅིག་རྒྱག་ག་འགྲོ་བ་ཡིན་ན་རྒྱ་མི་དཔོན་པོ་ཅིག་སླེབས་དགོས་ན་ག་བ་འགྲོ་ག་བསྡད་ན་ང་ཚོ་གིས་གླེང་དགོས་ར། མ་གླེང་ན་མིག་བཙུམ་ནས་ག་བ་མཆོང་འགྲོ་གི་ཧ་གོ་གི་ཡོད། འོ་དེ་འདྲ་སོང་ཙང་གནས་ཚུལ་དེ་ཕྱི་ལོགས་ག་འདྲ་ཐོན་རེད། འོ་དེ་སྒང་ལ་ཞིབ་འཇུག་བྱེད་ཀྱི་རེད་ཟེར་དེ་གལ་ཆེན་པོ་དཔེ་རེད། ད་ད་རེས་གནད་དོན་ནང་ནས། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་སྐར་མ་5་ལ་འདང་གི་ཡོད་མེད་མི་ཤེས། དུས་ཚོད་འཕར་མ་བྱུང་ན་ཡང་བསྐྱར་ལག་པ་རྐྱོང་དགོས་ན་རྐྱོང་གི་ཡིན། གནད་དོན་འདིའི་སྐོར་ལ་ད་ལས་རིམ་རྣམ་གཞག་ཅིག་ནས་འཕྲོས་པ་རེད། ཁ་ངན་ཚིག་ངན་མང་པོ་ལབ་བྱུང་། དེ་དུས་ད་ལྟ་ངས་ཞུ་ཡ་ལ་སེམས་ཅན་མི་སྲུན་གང་ཞིག་གིས་བདག་ལ་ཇི་སྲིད་གནོད་བྱེད་ཀྱང་བསམ་ངན་སྦྱོར་བ་མ་ཡིན་པ། སླར་ཡང་དེ་ལ་ཕན་ཐོགས་ཤོག་གནས་ཚུལ་གང་ཡང་བྱུང་མ་མྱོང་མཁན་དེ་ཨ་ནི་ཕ་གི་ལ་བསྒྲུབས་ནས་ཕན་ཐོགས་ཀྱི་ཡོད་ན་དེ་ལ་ཕན་ཐོགས་པ་ཤོག་དེ་རེད། དོན་དག་དང་པོ་དེ་རྒྱ་མི་སོ་པ་ཁྲིད་ནས་ཀ་རྡོར་སྒང་ཚང་ལ་ཕྱིན་རེད་ལབ་ནས། དེ་གི་གནས་སྟངས་དེ་ལ་ཨ་ནི་ཟླ་གྲངས་ཚེས་གྲངས་དང་ཚང་མ་ཁུངས་སྐྱེལ་དགོས་རེད་མ་གཏོགས་ཀྱི་གནད་དོན་དེ་གསལ་པོ་ཆགས་ཀྱི་མ་རེད། ད་གཉིས་པ་དེ་བདེ་སྲུང་ལས་ཁང་གིས་བཙུགས་པའི་དོགས་གཞི་དེ་སྐོར་རེད། བདེ་སྲུང་བཀའ་བློན་གྱིས་ཁ་སང་བཤད་པ་རེད། སྤྱི་ཟླ་9་པ་གི་ཚེས་པ་12་ཉིན་མོ་ང་བསྡད་འཇོག་ཡིན། བདེ་སྲུང་བཀའ་བློན་གྱིས་སྐད་ཆ་ཅིག་བཤད་ཡ་ཡོད། ང་ཚོ་གོ་བསྡུར་ཅིག་བྱེད་དགོས་འདུག་གསུངས་སོང་། ཅིག་ནང་དོན་ར་ག་རེ་འདྲ་ཅིག་ཡིན་ན་དྲན་སོང་། གད་མོ་རྩེ་རྩེ་རྩེ་འདྲ་བོ་ཅིག་བྱེད་ཀྱི་འདུག་ཨ་ནི་ཕར་འགྲོ་རན་དུས་ཁྱེད་རང་ཤི་ལི་གུ་རི་ལ་རྒྱ་མི་གཞུང་ཚབ་ཀྱི་ལས་བྱེད་ཅིག་དང་ཐུག་ཡོད་ས་རེད་བ། དེ་ང་ཐུག་རྒྱུ་མ་བྱུང་། དེ་དུས་ལ་ཡིན་ན་ད་དྲུང་ཆེ་དང་ང་ཚོ་མཇུག་ལ་དུས་ཚོད་ཅིག་སྤྲད་ཀྱི་ཡིན། གནས་སྟངས་དེ་འདྲ་འཕྲོས་པ་རེད། ད་ཁ་སང་གྲོས་ཚོགས་ནང་བསླེབས་པ་རེད། གྲོས་ཚོགས་ནང་བསླེབས་ཚར་བའི་གཞུག་གུ་ལ་ཨ་ནི་བཀའ་བློན་དང་དྲུང་ཆེ་གཉིས་ཐུག་པ་ཡིན། ཐུག་པའི་གནས་སྐབས་སུ་ཡང་ཁོ་རང་གཉིས་ཀྱི་འདོད་པ་གང་ཡོད་པ་ནང་བཞིན་བྱས་ནས་སྐད་ཆ་བཤད་ཡིན་མ་གཏོགས་ཀྱི་ཅིག་ངེད་ཀྱིས་ཁོ་གཉིས་ལ་བཙིར་བདག་བཏང་ཡ་དང་ཁྱོད་རང་ཚོ་གི་གནས་ཚུལ་དེ་ག་བ་ནས་སྒྲུག་ཡིན་ཟེར་ཡ་གི་གནས་སྟངས་གང་ཡང་ལབ་མེད། ཡིན་ན་ང་ག་བ་སོང་མ་སོང་ཟླ་གྲངས་ཚེས་གྲངས་དེ་ནང་ནས་ཁ་གསལ་པོ་ཡོད་མེད་གནས་སྟངས་དེ་ཆ་ཚང་ཅིག་ཞུས་པ་ཡིན། མོ་རང་གིས་འཁྲུངས་སྐར་དུས་ཆེན་ཉིན་མོ་ག་སོང་ཡིན། ད་ཕལ་ཆེར་འཁྲུངས་སྐར་དུས་ཆེན་ཉིན་མོ་གནས་ཚུལ་ཅིག་ཡོད་ས་རེད་དྲན་ནས་ངས་ང་ཏིག་ཏིག་ངས་ཧ་གོ་གི་ཡོད། དེ་བྱས་ནས་ཨ་ནི་ངས་ཉིན་ཐོ་ལ་བལྟས་ནས་ཡོང་གི་ཡིན་ལབ་ཡོད། ཨ་ནི་ཉིན་ཐོ་ནང་ལ་བལྟས་པ་ཡིན། བལྟས་པ་ནང་བཞིན་2023་གྱི་ཟླ་བ་7་པའི་ཚེས་པ་6་སྔ་དྲོ་ང་རང་ཚོ་ཕྲུ་གུ་འདི་ཚོ་ལ་རྒྱལ་བ་རིན་པོ་ཆེ་གི་སྐུ་པར་མཇལ་འཕྲད་དང་དེ་འདྲ་རེད་ཤག་དེའི་མཇུག་ལ་རྡ་རམ་ས་ལ་གི་འཁྲུངས་སྐར་མཛད་སྒོ་དེ་ཆ་ཚང་ཐད་གཏོང་ལ་མཇལ་ཡོད་པ་དེ་ཆ་ཚང་ཡོད། ཉིན་ཐོ་དེ་ནང་ཉིན་གུང་རྒྱབ་ལ་མ་ཆེན་བཀྲ་ཤིས་བསོད་ནམས་དང་ང་ཚོ་གཉིས་ཁབ་རལ་ལ་ཕྱིན་བྱས་ནས་ཅ་ལག་ཉོས་པ་དང་དེའི་ཞོར་ལ་མེ་ཕ་ཡར་མགྲོན་ཁང་ལ་ཁྱུག་ཙམ་ཅིག་སྐོར་ར་བརྒྱབ་ནས་ཕྱིན་པ་དེ་དེའི་ནང་ལ་འཁོད་དེ་ཡོད། ད་དེ་གསལ་པོ་བྱས་ནས་ཞུ་གི་ཡོད། དངོས་ཡོད་གནས་ཚུལ་ཡིན། ང་གྲྭ་པ་ཅིག་ཡིན། ཁ་སང་མགོ་རིལ་ལབ་གི་འདུག་མགོ་རིལ་རིལ་ལུས་ཞུམ་ཞུམ་བྱེད་མཁན་ཅིག་ཡིན། དེ་ཡིན་དུས་ངས་བདེན་པ་བདེན་ཐོག་བཤད་ཀྱི་ཡོད། མེ་ཕ་ཡར་མགྲོན་ཁང་དེ་གངས་སྐྱིད་སྐྱིད་གཤོངས་ལ་ཆགས་ཀྱི་རེད། བར་ཁྱམས་ཁོ་རང་འདི་ནང་བཞིན་ཡོད་རེད། ཆེན་པོ་དེ་ནས་སྐོར་ར་ཅིག་བརྒྱབ་ནས་མ་ཆེན་དེ་ང་གཉིས་ཡར་འགྲོ་མར་སོང་ནས་ཨ་ནི་ཕྱི་ལོགས་ལ་ཐོན་ནས་ནེའུ་ལྕམ་དག་གི་ཇ་འཐུང་ས་དེ་ཇ་ཅིག་འཐུང་ནས་དོན་དག་མར་སོང་པ་རེད། དེ་ཉིན་གུང་རྒྱབ་ལ་རེད། གནས་སྟངས་དེ་དེ་རེད། དེ་ཆ་ཚང་བདེ་སྲུང་ལས་ཁུངས་ལ་སྤྲད་ཡོད་ད། ངས་ཉིན་ཐོ་དེ་གཅིག་པ་སྤྲད་ཡོད་ད། བདེ་སྲུང་ལས་ཁུངས་ལ་འཐུས་མཆན་རྒྱག་ཡོད། འགྲེལ་བཤད་རྒྱག་དགོས་ཡ་དེ་ཆ་ཚང་བརྒྱབ་ཡོད། ཡིན་ན་བདེ་སྲུང་ལས་ཁུངས་ཀྱིས་ང་ལ་གནང་སྟངས་དེ་དཔེ་ཉེས་ཅན་པ་ལ་བྱེད་སྟངས་ནང་བཞིན་བྱས་ནས་ཕྱེད་ཀ་བཤད་ཀྱི་ཡོད་པའི་བཟོ་ཕྱེད་ཀ་བཤད་ཀྱི་མེད་པའི་བཟོ་འདྲ་བོ། ཨ་ནི་ད་ལྟ་དེ་ལ་ཅང་སི་མེན་ལབ་ཀྱི་འདུག་མིང་ངོ་མ་དེ་རྒྱ་མིའི་ཐོག་ལ་ཁྲེན་ཧྲི་མེན་རེད་ཟེར་གྱི་འདུག་རྒྱ་སྐད་ཐོག་ནས་ལབ་ན། བོད་པའི་མིང་ལ་བསོད་ནམས་ནོར་བུ་ཡིན་ན་ཅིག་ཟེར་རེད་ཟེར། བདེ་སྲུང་དྲུང་ཆེ་གིས་ཁ་སང་བཤད་རེད་ད། དེ་ཁོ་རང་ཚོ་མཉམ་དུ་ག་འདྲ་བྱེད་ཀྱི་ཡོད་ན་ཧ་མ་གོ་ད། དེ་དེ་འདྲའི་གི་སྐད་ཆ་བཤད་ཀྱི་འདུག་དེ་ཡིན་དུས་དོན་དག་མཐོ་བཤད་ན་འདྲ་དམའ་བཤད་ན་འདྲ་ང་མི་དེ་དང་རྩ་བ་ཉིད་ཐུག་ཡ་མ་བྱུང་། དེ་ཁྱེད་རང་ཚོ་གི་གནད་དོན་དེ་ཞུ་གི་ཡོད། ད་དེའི་མཇུག་ལ་བདེ་སྲུང་ལས་ཁུངས་ལ་ཞུ་དགོས་ཡ་ཆ་ཚང་ཞུས། འཐུས་མཆན་ཞུ་དགོས་ཡ་ཆ་ཚང་ཞུས་པ་ཡིན། གནད་དོན་དེ་གསལ་བཤད་བྱེད་དགོས་ཀྱི་འདུག་ཟེར་ཡ་དེ་ཞུས་ཡོད། དེ་ཞུ་དགོས་ཡ་གནས་སྟངས་དེ་ང་ཚོ་སྤྱི་ཚོགས་འདི་འཁྲུག་པོ་རེད། ང་ཚོ་དགོན་པ་གཉིས་གཙོས་པའི་གནས་སྟངས་མང་པོ་ཞིག་གི་ཡོང་གི་འདུག་དཔལ་ལྡན་ཚོགས་གཙོ་མ་ཞུས་རང་ཞུས་རེད་ད། གྲྭ་པ་ཡོང་གི་འདུག་ན་ཡོང་གི་ཡིན། མི་ཡོང་གི་འདུག་ན་ཡོང་གི་ཡིན། རྒྱུ་བཏང་གི་འདུག་ན་བཏང་གི་ཡིན། ག་དུས་ཡོང་དགོས་རེད། གྲོས་ཚོགས་ནང་གསལ་པོ་ཆགས་མ་སོང་ཟེར་གྱི་འདུག་ད་དེ་འདྲ་མ་སོང་། ང་ཚོ་གྲོས་ཚོགས་ནང་གསལ་པོ་ཆགས་ཀྱི་རེད། དེ་ནང་བཞིན་བདེ་སྲུང་ལས་ཁང་ལ་ང་སོང་མེད་པ་དེ་ཆ་ཚང་ཞུས་ཡོད། ཁྱེད་རང་ཚོ་གོང་རིམ་ག་བ་ཞུ་ཡ་འདུག་ན་ཞུས། ང་ག་བ་ནས་སོང་འདུག་སྟོན་ལབ་ཡིན། དཔལ་ལྡན་ཚོགས་གཙོ་བདེ་སྲུང་བཀའ་བློན་གྱིས་CCTV་བལྟ་ན་འགྲིག་གི་རེད་གསུངས་འདུག་འགྲིག་གི་རེད་བ་ཟེར་ནས་དྲུང་ཆེ་ལ་ཞུས་སོང་། ཡོད་ན་མེད་ན་བལྟ་ན་འགྲིག་གི་རེད་བ། བལྟ་དགོས་ཀྱི་རེད་བ། ད་དེ་ཡིན་དུས་ད་དེ་རིང་བདེ་སྲུང་བཀའ་བློན་གྱིས་ཅིག་ངས་ཞུ་རྒྱུ་དེ་ལ་ཀོ་ཆ་ཅིག་བཞག་དགོས་ཀྱི་རེད་དྲན་སོང་། རེད་བ། ང་རང་ཚོ་མི་ལ་ཡིད་ཆེས་བྱེད་དགོས་ཀྱི། ད་རྫུན་མ་རྫུན་རྐྱང་རེད་དོ། ངས་བཤད་རྒྱུ་ལ་ཆ་རྩ་བ་ཉིད་ནས་མ་བཞག་བྱས་ནས་ད་དུང་ཡང་མཐའ་མ་དེ་ལ་ཐུག་འཕྲད་བྱུང་ཡོད་མེད་དེ་རེད་འདུག་ང་ཚོ་ལ་ཉེན་རྟོག་སྤྲད་པ་ལ་བརྟེན་ནས་ཁོ་རང་ག་སོང་ག་དེ་ཧ་གོ་སོང་དེ་ཡིན་ན་ཐུག་འཕྲད་བྱུང་ཡོད་མེད་དེ་རེད་འདུག་ཐུག་འཕྲད་བྱུང་འདུག་ལབ་ནི་ལབ་ཡོད་མ་རེད། བྱུང་མི་འདུག་ལབ་ནི་ལབ་མེད་རེད། དེ་ཡིན་དུས་བདེ་སྲུང་བཀའ་བློན་གྱིས་ཉི་མ་གཉིས་ཀྱི་ནང་ལ་ཐུག་འཕྲད་བྱུང་འདུག་ན་བྱུང་འདུག་དེ་ལ་ཐུག་འདུག་མེ་ཕ་ཡར་གྱི་མགྲོན་ཁང་འདི་ནི་མི་ཊར་འདི་ནི་འདི་ལ་ཟ་ཁང་འདི་ནང་ལ་མེ་ཕ་ཡར་མགྲོན་ཁང་ཆེན་པོ་རེད། ད་གངས་སྐྱིད་སྤྱི་གཤོངས་ལས་ཆེ་གི་རེད། འདི་ནང་ལ་འདི་ལ་ཐུག་འདུག་ཁང་པ་འདི་ནང་ལ་ཐུག་འདུག་མི་དེ་དང་འདུག་སེ་བྱས་འདུག་ཡང་མིན་ན་ང་ཡར་འགྲོ་ཁོ་མར་ཡོང་འདུག་སེ་ཐུག་འདུག་ཚང་མ་ཁུངས་སྐྱེལ་དགོས་རེད། ཁུངས་མ་སྐྱེལ་ན་ཁྱོད་རང་འགྲོ་རན་དེ་ཡོད་ཟེར་གི་ད། ཨ་ནི་མར་རྒྱུགས་ན་དགའ་གི་རེད་མ་གཏོགས་གི། ད་ཁོ་བཤད་དགོས་ཡ་ཚང་མ་བཤད་ཡོད། ཞུ་དགོས་ཡ་ཚང་མ་ཞུས་ཡོད། གུས་གུས་ཞུམ་ཞུམ་བྱས་ནས་ཞུས་ཡོད། གནས་ཚུལ་དེ་ཚོ་ཚང་མ་ད་རྣམ་པ་ཚོ་ང་ཚོ་ནང་ལ་མཐོ་སུ་བཤད་མཁན་ཡོད་རེད། དམའ་སུ་བཤད་མཁན་ཡོད་རེད། བཞག་ཡ་མེད་རེད། བདེ་སྲུང་བཀའ་བློན་བཙལ་དགོས་རེད་ཟེར་མཁན་མང་པོ་བྱུང་སོང་སྟེ། ཡིན་ན་ཁོ་རང་ཚོ་གིས་ང་ལ་བརྒྱུད་རིམ་དེད་པའི་རིང་ལ་ངས་གུས་ཞབས་ཆ་ཚང་བྱས། ཆེ་མཐོང་ཆ་ཚང་ཕུལ། ཁོ་རང་ཚོ་གིས་གང་གསུངས་པ་དེ་ནང་བཞིན་བྱས་ནས་ངས་ཡང་སྙན་སེང་ཞུས་ཡོད། དེ་རེད། དེ་ནང་བཞིན་ཧི་མ་ཅལ་གྱི་ཨང་གྲངས་ལབ་ཡ་དེ་ད་ལྟ་དེ་ལ་ཡང་བཤད་ཀྱི་འདུག་ཨ། བདེ་སྲུང་ལས་ཁང་གིས་ང་ལ་ཚིག་གཅིག་ལབ་མ་སོང་། ད་ལྟ་བར་དུ་ཧི་མ་ཅལ་གྱི་ཨང་གྲངས་ཅན་གྱི་མོ་ཊ་ཅིག་དེར་སླེབས་འདུག་ལབ་ཡ་དེ་ཡང་ག་བ་ནས་སླེབས་པ་རེད། བདེ་སྲུང་བཀའ་བློན་གྱིས་གྲོས་ཚོགས་ནང་ལ་བཤད་མ་སོང་། ཨོ་དེ་འདྲ་བྱེད་དུས་དོན་དག་བདེ་སྲུང་བཀའ་བློན་རང་གིས་སོང་འདུག་ན་འདུག་མི་འདུག་ན་མི་འདུག་ལབ་ཡ་ཐག་ཆོད་པ་བྱས། རྒྱ་གར་གསང་བའི་ལས་ཁང་འགྲོ་དགོས་ན་འདྲ། ཆེས་མཐོའི་ཞིབ་འཇུག་ཚོགས་ཆུང་འགྲོ་དགོས་ན་འདྲ། མེ་ཕ་ཡར་འགྲོ་ནས། སྤྱི་ཟླ་7་པའི་ཚེས་པ་6་ཉིན་གུང་ཆུ་ཚོད་12་ཕྱེད་ཀ་ནས་ཆུ་ཚོད་3་པ་བར་གྱི་གནས་སྟངས་དེ་ཆ་ཚང་ཞིབ་འཇུག་བྱས་ནས་ཁྲ་ལམ་མེ་སྤྲད་མ་ཡོང་ན་ཁྱེད་རང་མར་འགྲོ་དགོས་རེད་ཟེར་དེ་ཞུ་ཡ་ཡིན། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལན་གྱི་གནས་ཚུལ་འདི་ཆུང་ཆུང་ཅིག་མ་རེད། ཡིན་ནའི་དང་པོ་ཡང་མ་རེད། སྐབས་16་པ་སྐབས་སུ་ལ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་ཕྱག་སྦྲེལ་སྤྱི་འཐུས་གཞན་གཅིག་ལ། དེ་སྔ་སྤྱི་འཐུས་མེད་པ་སྐབས་སུ་ལ་བོད་ལ་འགྲོ་བྱས་འཐབ་ཕྱོགས་གཅིག་གྱུར་ཁང་མཉམ་དུ་ཁ་ལག་ཟ་བྱས་ཨ་ནི་ལག་འབྲེལ་བྱས་བྱས་དཔང་རྟགས་ཡོད་ཟེར་ལབ་ནས་གྲོས་ཚོགས་ར་བ་འདི་ནང་ལ་གསུངས་པ་རེད། དེ་དུས་སོ་སོ་ཡར་ལངས་བྱས། བཀྲ་ལམ་སྐྱིད་ཀྱི་སྐད་ཆ་དེ་འདྲ་ཁས་ལེན་རྒྱུ་ཡོད་མ། དཔང་རྟགས་ཡོད་ན་དཔང་རྟགས་སྟོན་དགོས་རེད། དཔང་རྟགས་སྟོན་བྱས་དངོས་གནས་ཀྱི་ཨ་ནི་གང་ལྟར་ཁོ་བོད་པའི་གི་འཐབ་རྩོད་ལ་གནོད་ཡས་ཀྱི་ལས་ཀ་བྱེད་ཀྱི་ཡོད་ན། གྲོས་ཚོགས་ར་བ་འདི་ནང་ལ་བསྡད་ཐུབ་ཀྱི་མ་རེད། བདེ་སྲུང་ལས་ཁུངས་ཀྱི་ཐོག་ནས་ཞིབ་འཇུག་བྱེད་དགོས་ཀྱི་རེད་ཟེར་ན་དེ་དུས་ཞུས་པ་ཡིན། ད་རིང་ད་ག་ནང་བཞིན་གནད་དོན་ཅིག་དེ་གང་ལྟར་བགྲོ་གླེང་ཅིག་ནང་ལོགས་འཁྱེར་སླེབས་སོང་། དཔལ་ལྡན་ཚོགས་གཙོ་མཆོག་ང་འདུག་དོ་སྣང་བྱེད་པའི་སྐབས་སུ་ལ། ཡ་མཚན་སྐྱེ་དགོས་པའི་གཅིག་དེ། དེའི་སྐབས་ཀྱི་གནད་དོན་སླེབས་པའི་སྐབས་སུ་ལ། ཨ་ལན་ད་ལན་བྱེད་མཁན་མི་འདུག་གསལ་བཤད་ག་རེ་བྱུང་ཡོད་མེད་ངས་ཧ་གོ་མ་སོང་། ཡིན་ཤག་ཤག་བྱས་ནས་འགྲོ་སོང་། ད་ལན་གནད་དོན་འདི་སླེབས་པའི་སྐབས་སུ་ལ། ཁྲིམས་ཀྱི་འགྲོ་སྟངས་ཀྱི་ཐོག་ལ། འགྱུར་བཅོས་ཆེན་པོ་ཅིག་འགྲོ་ཡོད་རེད་འཛམ་བུ་གླིང་ནང་ལོགས་ལ། སྔས་མ་འདྲ་བོ་ཆ་བཞག་ན་མི་གཅིག་ལ་ནག་ཉེས་བཙུགས་པ་ཡིན་ན། ནག་ཉེས་བཙུགས་མཁན་དེ་གིས་དཔང་རྟགས་སྟོན་དགོས་ཀྱི་རེད། ནག་ཉེས་བཙུགས་ས་དེ་གིས་གསལ་བཤད་བྱེད་ཡས་ཀྱི་ལམ་ཁ་དང་པོ་མ་རེད་ད། ད་ལྟ་གོང་དུ་ཕྱག་སྦྲེལ་སྤྱི་འཐུས་ཅིག་གསུངས་སོང་། དོགས་པ་བསླངས་ཙང་དོགས་པའི་གཞི་ཡོད་ཙང་བསྡད་ཐུབ་ཀྱི་མེད་ཟེར། དོགས་པ་ཡོད་ན་ཁོ་ནག་ཉེས་ཡོད་པ་ཁྱབ་ཀྱི་མ་རེད་ད། ཁྲིམས་ཀྱི་ཐོག་ནས་ཞིབ་འཇུག་མཐིལ་ཕྱིན་པ་བྱེད་དགོས་ཀྱི་རེད། དེ་རིང་འདི་བདེ་སྲུང་བཀའ་བློན་གྱི་ཐོག་ནས་བཀའ་མོལ་གནང་སོང་སྟེ། བཀའ་མོལ་ཆ་ཚང་བ་ཅིག་མི་འདུག་བཀའ་མོལ་དེ་ཆུང་ཆུང་མ་རེད་ད། མི་གཅིག་གིས་མི་ཚེ་ཧྲིལ་པོ་སྤྱི་ཚོགས་གཅིག་ལ་ལས་ཀ་བྱས་བྱས། དེ་འདྲས་ཀྱི་ནག་ཉེས་བཙུགས་ཚར་ན། མི་དེ་གིས་སྐད་ཆ་ག་རེ་བཤད་པ་དེ་དོན་དག་མེད་པ་བཟོ་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་རིང་བཀའ་མོལ་དེ་འཕྲོས་པ་སྐབས་སུ་ལ། ཕྱག་སྦྲེལ་སྤྱི་འཐུས་དེ་གིས་བཀའ་མོལ་གནད་འགག་ཆེན་པོ་ཞེ་པོ་ཅིག་དེ་གོང་དུ་གསུངས་སོང་བ། ད་དེ་གང་ཚ་དྲན་པ་ཡལ་ཚར། ཡིན་ནའི་གནད་དོན་གཞན་པ་ཅིག་སླེབས་བྱས་ཁོ་རང་གསལ་བཤད་བྱས་བྱས་ད་རྒྱུག་རི་རྒྱུག་རྩིས་བཟོས་སོང་བ། དེ་ཁྲིམས་ཀྱི་ཐོག་ནས་དྲང་པོ་རེད་པས། དེ་ཡིན་དུས། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ནས་གནས་ཚུལ་དེ་མར་ཐོན་མེད་ལབ་ནས་ཁོ་རང་ཚོ་གསུངས་གནང་གི་འདུག་ངས་ད་རིང་འདི་ཞུ་དགོས་དོན་དེ་ཡང་སྤྱི་འཐུས་གང་ཟག་གཅིག་ལ་རྒྱབ་སྐྱོར་བྱེད་ཡ་དང་གཅིག་ལངས་ཕྱོགས་ཟེར་མེད་རྩ་བ་རང་ནས་མེད་ད། དེ་སྔ་ཡང་ངས་དེ་དུས་ཞུས་པ་ཡིན། ནག་ཉེས་བཙུགས་པ་ཡིན་ན་ནག་ཉེས་བཙུགས་མཁན་དེ་གིས་དཔང་རྟགས་འཁྱེར་སླེབས་དགོས་ཀྱི་རེད་ཟེར་ནས་ངས་སྤྱི་འཐུས་དེ་ག་རང་ལ་ཞུས་པ་ཡིན། དེ་མེད་ན་འགན་མ་འཁུར་བའི་བཀའ་མོལ་རེད། ད་རིང་ཡང་དེ་ག་ནང་བཞིན་ཆགས་བསྡད་ཀྱི་འདུག་བ། དེ་རིང་གི་བདེ་སྲུང་བཀའ་བློན་གྱི་བཀའ་མོལ་གནང་སྟངས་བྱུང་སོང་བ་ན་ཕྱོགས་གཅིག་ནས་གནད་འགག་ཆེན་པོ་རེད་ཤག་རྒྱ་ནག་གཞུང་གི་གནས་སྟངས་མང་པོ་ཅིག་དབར་ལ་འབྲེལ་བ་བྱས་ཡོང་གི་འདུག་ཨ་ནི་བོད་ནང་ལོགས་ལ་འགྲོ་མཁན་ག་ལ་གང་འཚམ་ཤུགས་ཆེན་པོ་ཡོང་བསྡད་ཀྱི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་འགན་འཁྱེར་མཁན་གྱི་ཨ་ནི་ནང་མི་གཙོས་པའི་ག་ལ་གང་འཚམ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་རིང་གི་བཀའ་མོལ་གྱི་འཕྲོ་གི་ཐོག་ནས་ཐུག་ཡིན་མེད་གང་ལྟར་གསལ་བོ་ཆགས་མ་སོང་ད་ལྟའི་ཆ་ལ། ཐུག་སོང་ལབ་མཁན་དེ་གིས་ཁོ་དཔང་རྟགས་བྱས་པའི་སྟོན་དགོས་ཀྱི་རེད་བ། ཧ་ལམ་གནས་ཚུལ་ཅིག་འབྱོར་སོང་ལབ་བྱས་རྒྱ་གར་གསང་བ་ལས་ཁུངས་ལས་ཀ་བྱེད་མཁན་ཡང་དེ་ཚོ་མི་རེད་བ། དངོས་གནས་ཞིབ་ཚགས་པོ་གནས་ཚུལ་ཐོན་ཡོད་རེད་དམ་མ་རེད། འདི་ཡང་གནད་ཡོད་མི་སྣ་གཅིག་ཐོག་ལ་བཀའ་མོལ་སླེབས་ཀྱི་ཡོད་རེད་བ། དཔལ་ལྡན་ཚོགས་གཙོ་མཆོག་ཉེ་ཆར་ད་ལྡི་ལི་ལ་ཚོགས་འདུ་ཚོགས་རེད། ང་རང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་རྒྱ་གར་ཐུག་མཁན་སླེབས་ཀྱི་ཡོད་རེད། མིང་བཏོན་བྱས་གཅིག་གཅིག་གཅིག་གསོལ་བ་རེད་བ། དེ་དངུལ་དེ་ག་འདྲས་ཡོང་གི་ཡོད་རེད་བས་ལབ་ནས་སྐད་ཆ་དྲི་མཁན་སླེབས་སོང་། དཔང་རྟགས་མེད་ན་རྩ་བ་རང་ནས་ཁས་ལེན་བྱེད་ཀྱི་མེད་ད། ད་ལྟའི་སྤྱི་ཚོགས་ནང་ལོགས་ལ་སོ་སོ་དང་མཐུན་དང་མ་མཐུན་ཏོག་ཙམ་ལ་ལམ་སང་སྒྲོ་བཏགས་བྱས་ཨ་ནི་གཅིག་གཅིག་གཅིག་ལག་འབྲེལ་རེད་ཤག་ལབ་ན་དེ་ནི་རྦད་སྐད་ཆ་ཚང་མ་དེ་འདྲའི་གི་རྒྱ་གར་སྤྱི་ཚོགས་ནང་ལོགས་ལས་ཀ་བྱེད་མཁན་ལ་ཆེད་མངགས་ལབ་བསྡད་མཁན་དེ་ཁྱེད་རང་ཚོ་གི་མི་སྣ་གལ་ཆེན་པོ་དེ་འདྲས་ཀྱིས་ང་ཚོ་ལ་ལབ་གི་འདུག་ཟེར་ཚུར་ལབ་ཡོང་གི་འདུག་དངོས་ཡོད་ཀྱི་གནས་སྟངས་ཡིན་ན་དཔང་རྟགས་འཁྱེར་ཤོག་ཟེར། ངས་ཞུས་པ་ཡིན། དཔང་རྟགས་གང་ཡང་འཁྱེར་སླེབས་མི་འདུག་དེ་ཡིན་དུས་དེ་འདྲས་ཀྱི་སྤྱི་ཚོགས་ཀྱི་ཐོག་ནས་ང་རང་ཚོ་སྤྱི་ཡོངས་ཀྱི་འཐབ་རྩོད་ཀྱི་ཐོག་ལ་སྤྱི་ཚོགས་ནང་ལོགས་འགན་འཁྱེར་མཁན་ད་ཉུང་ཤས་ཅིག་ཡོད་རེད་དེ། དེའི་གི་གནས་སྟངས་ཐོག་ལ་དྲི་བ་བླངས་བྱས་དེའི་ཐོག་ལ་འགན་གཟབ་གཟབ་བྱས་ནས་མ་འཁྱེར་བ་ཡིན་ན། འདི་དཀའ་ལས་ཁག་པོ་ཅིག་ཆགས་ཀྱི་རེད་ད་ལས་ཀ། དེ་སོང་ཙང་། བཀའ་བློན་གྱི་ཐོག་ནས་གནད་དོན་འདི་ལ་འཕྲོས་པའི་ཐོག་ནས། གང་ལྟར་རྒྱ་མི་གཞུང་ཚབ་དང་འབྲེལ་བའི་ཐོག་ནས་ཐུག་འཕྲད་ཡོང་གི་ཡོད་ན། ད་ཅི་གོང་དུ་གསུངས་སོང་། བི་ཛ་ཐོག་ནས་དཀའ་ངལ་མང་པོ་ཅིག་ཡོད་རེད། ང་ཡིན་ན་བསམ་ཐུབ་ཀྱི་ཡོད། སོ་སོ་འདྲ་བོ་བྱས་ན་བཙན་བྱོལ་སྐྱེས་བྱོལ་ཡིན། བཙན་བྱོལ་ནང་ལོགས་ཡོད་མཁན་བོད་པ་མང་པོ་ཅིག་བོད་ནས་ཕྱིས་སུ་སླེབས་བྱས་ནང་མི་ཐུག་འཕྲད་མ་བྱུང་བྱས་ལོ་20 30་ལྷག་བསྡད་འདུག་དཀའ་ངལ་ཡོད་པ་ཅིག་ངས་ཚོར་གྱི་ཡོད། བསམ་ཤེས་བྱེད་ཐུབ་ཀྱི་འདུག་ཡིན་ནའི་བཀའ་མོལ་གནང་སྟངས་བྱས་པ་ཡིན་ན། ཐུག་འཕྲད་བྱས་པ་ཙམ་གྱིས་ད་འདི་ལ་དོགས་པ་ཅིག་སླེབས་ཚར་འདུག་དེའི་གི་གྲས་མི་ཚང་མ་ལ་དོགས་པ་ཅིག་སླེབས་དགོས་ཀྱི་རེད་བ་ཡང་། དེ་ཡིན་དུས་གཞུང་གཅིག་གི་འགན་འཁྱེར་བ་སྐབས་སུ་ལ་བདེ་སྲུང་གི་འགན་འཁྱེར་བ་སྐབས་སུ་ལ་བཀའ་མོལ་གནང་དུས་གཟབ་གཟབ་གནང་དགོས་པ་བརྟན་པོ་གནང་དགོས་པ་དེ་ངས་གལ་ཆེན་པོ་མཐོང་གི་འདུག་ལྷག་པར་དུ་དེ་རིང་སྐད་ཆ་དེ་གསལ་བོ་ཆགས་མ་སོང་། དེ་སོང་ཙང་། ནག་ཉེས་བཙུགས་ཡོད་ཙང་། ད་ཅི་གོང་དུ་དང་པོའི་བཀའ་མོལ་འཕྲོས་པ་དེ་ཀ་ཏོ་སྒོ་གསུམ་ལ་འགྲིག་སོང་ལབ་སོང་དང་པོ། ངས་ག་རེ་ཡིན་ན་བསམ་སོང་། ད་དེ་རིང་ཡག་པོ་ཅིག་གོ་འདུག་ཡང་ཐུག་སོང་ཟེར་ལབ་ཀྱི་འདུག་ད་དོ་བདག་ཁོ་རང་གིས་ཐུག་མེད་ཟེར་ལབ་ཀྱི་འདུག་དེ་ཡིན་དུས་སྐད་ཆ་དེ་གསལ་པོ་ཅིག་བཟོ་ཐུབ་དགོས་ཀྱི་འདུག་མི་འདུག་འདུག་ཞིག་བཞག་བཞག་ན་ཏན་ཏན་ཕྱག་སྦྲེལ་སྤྱི་འཐུས་ཀྱིས་ད་ལྟ་བཀའ་མོལ་གནང་བ་ནང་བཞིན་ཡག་པོ་ཅིག་མ་རེད་ཤག་དེ་སྤྱི་ཡོངས་ཀྱི་ཐོག་ནས་ཡག་པོ་ཅིག་མ་རེད་ཤག་ལྷག་པར་དུ་ནང་ལོགས་ཀྱི་གནས་སྟངས་ཀྱི་ཐོག་ནས་ཞེ་པོ་ཅིག་ཕར་རྒྱུག་རྒྱུག་བྱས་བྱས་ཞུས་བྱས་འདི་གི་ནུས་ཤུགས་ཀྱི་ཐོག་ནས་སྤྱི་ཚོགས་ཅིག་ཡར་མར་ཆགས་པ་ཡིན་ན་འདི་ཡང་གནས་སྟངས་ཡག་པོ་ཅིག་ཆགས་ཀྱི་མི་འདུག་ཞུ་བ་ཡིན། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་དེ་རིང་འདི་ང་ཚོ་བགྲོ་གླེང་གནང་ཡ་དེ་ཏོག་ཙམ་ག་རེ་ཞུ་དགོས་རེད། རང་བཞིན་གྱི་བློ་ཕམ་ཡ་ཞིག་གི་གནས་ཚུལ་རེད་ཤག་ང་རང་སྒེར་འདྲ་བོ་ཞིག་དེ་འདྲས་ཆགས་སོང་། ཡིན་ན་ཡང་ཁོ་གནས་ཚུལ་ཅིག་ཆགས་ཡོང་དུས་ཙང་ནས་ཡང་གནས་ཚུལ་དེ་གསལ་པོ་ཆགས་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་བསམ་གྱི་འདུག་དེའི་ནང་ནས་དུས་རྒྱུན་དུ་ནས་ང་རང་ག་རེ་དྲན་སྡོད་དགོས་ཟེར་ན། རྒྱ་གར་གཞུང་དང་འབྲེལ་བ་ཡོད་པ། ལྷག་པར་དུ་ཡང་ད་ལྟ་ད་འབྲེལ་ཡོད་ང་ཚོ་ཚིག་བེད་སྤྱོད་གནང་གི་ཡོད་རེད་བ། དེ་ཚོའི་སྐོར་དེ་ང་ཚོས་འདི་ནང་བགྲོ་གླེང་བྱེད་ཡག་ཁོ་རང་ག་འདྲས་ཡིན་ན། ང་དེ་དྲན་གི་ཡོད་རེད། ཡིན་ནའི་དེ་ལྟར་བདེ་སྲུང་བཀའ་བློན་མཆོག་ནས་གསུངས་དེ་གསུངས་ཡོང་དུས་ཙང་ནས་ཡ། ད་ཁོ་འདི་ན་སླེབས་རེད། དེ་རྒྱ་གར་གཞུང་གི་ཡིད་ཆེས་བརླག་ཡག་གི་ལས་ཀ་ཅིག་ཆགས་འགྲོ་གི་རེད་ད་ང་ཚོ། གང་ཟེར་ན་ད་ང་རང་རོ་བཞིན་པའི་ནས་ཡ་གང་ཟག་འདས་ལངས་བསྡད་མཁན་དེ་ལོ་30་སོ་གྲངས་ཅིག་ལས་ཀ་དེ་འདྲའི་ཞིག་ནང་ལ་ཕྱིན་བསྡད་མཁན་ཞིག་མི་ཡིན་དུས་ཙང་ནས་ཡ། དེ་ཚོའི་གྲས་ཀ་ཏོག་ཙམ་ཞིག་ཅིག་རེད། ལྷག་པར་དུ་ཡང་། ང་རང་ཚོ་རྒྱ་གར་གནས་བསྡད་ས་དེ་རྒྱ་གར་ཡིན་དུས་ཙང་ནས་ཡ། རྒྱ་གར་གཞུང་གི་བདེ་འཇགས་ཚུར་སྒྱུར་བྱེད་པའི་ང་ཚོ་དུས་རྒྱུན་དུ་མཇལ་འཕྲད་གནང་དུས་ཙང་ནས་ང་ཚོའི་སེ་ཀེན་ཌི་དགོངས་དག་དཔལ་ལྡན་ཚོགས་གཙོ་མཆོག་ད་དབྱིན་ཇིའི་ནང་ལ་ཞུས་པ་ཡིན་ན། ཨ་ནི་སེ་ཀེན་ཌི་ཧོམ་ལེན་ཌི་ཟེར་ང་ཚོ་ཞུ་གི་ཡོད་རེད་བ། འདི་གི་བདེ་འཇགས་སྲུང་སྐྱོབ་བྱེད་ཡ་དེ་ཡང་ང་ཚོ་གཅིག་གྱུར་གྱི་འགན་འཁྱེར་གྱི་ཡོད་ཟེར་གྱིན་ད་ལྟ་ངེད་ཅག་ང་ཚོ་སྐོར་སྐྱོད་བྱེད་ཚེ་རྒྱ་གར་འགྲོ་དུས་ཙང་ནས་རྒྱ་གར་དཔོན་རིགས་ཚང་མ་ལ་ད་ག་རང་ཞུ་གི་ཡོད། ང་ཚོ་གདུང་སེམས་མཉམ་སྐྱེད་འཁྱེར་བཞིན་འགྲོ་གི་ཡོད། དེ་འདྲ་ཡིན་དུས་ཙང་ནས་ཡ་ད་ང་ཚོ་དེ་རིང་འདི་འདྲ་ཞིག་སླེབས་དུས་ཙང་ཨ་ཁ་ཁ་ད་དེ་ཡག་པོ་བྱུང་མ་སོང་བསམ་སོང་ནོ་ཞིག་ང་བསམ་བློ་ནང་འཁོར་སོང་། གཅིག་བྱས་ན་ང་རང་སེམས་པ་ཆུང་དྲགས་ཡིན་གྱི་རེད། དེ་ཡིན་དུས་ཙང་ནས་ཡ་ད་ངོ་མ་འདྲ་པོ་བྱས་ན་ང་ཚོ་ཡང་བདེ་སྲུང་གི་གནས་ཚུལ་ཆོད་དུས་ཙང་ནས་འགྲེལ་བཤད་ཐུང་ཐག་ཆོད་བྱས་ནས་འགྲོ་བསྡད་ཡ་བྱོས་བ། ད་ཡང་ད་ལྟ་གོང་བཀའ་བློན་གྱི་ཐོག་ནས་འགྲེལ་བཤད་རིང་དྲགས་བྱས་ནས། ད་དེ་རིང་འགྲེལ་བཤད་སྐྱོན་དུས་ཙང་ནས་ང་འདྲ་པོ་བྱས་ན་ད་རུང་ ཕ་གིའི་གནས་ཚུལ་དེ་དབྱིན་ཇིའི་སྐད་ལ་ཞུས་པ་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་ཀམ་པི་ལི་ཀེ་ཊི་ཚར་སོང་ཞིག་དེ་འདྲ་ཞིག་ཆགས་སོང་ང་། དེ་ཚོ་ང་ཚོ་མ་གོ་སོང་ཞིག་གནས་ཚུལ་ཞིག་ཆགས་འགྲོ་བ་རེད། ཨ་ནི་ད་ག་ནང་བཞིན་པའི་ཡིན་ཡང་ད་དཔལ་ལྡན་བཀའ་བློན་མཆོག་གི་འདི་ཡིན་པ་འདྲ། བདེ་སྲུང་བཀའ་བློན་མཆོག་གིས་ལྗིད་མཉམ་རེ་ཅིག་གཅིག་གྱུར་རེ་ཅིག་འགྲོ་ཡག་གི་འབད་བརྩོན་རེ་ཅིག་འདི་ཕྱོགས་གཉིས་ཡོད་རེད་བ་ཟེར་ཅིག་དེ་གསུངས་སོང་ང་། དེ་ཚོ་ད་དྲང་པོ་ཞུས་པ་ཡིན་ན། བཀའ་ཤག་ལ་ཡ་སྤྱི་འཐུས་ཀྱི་འགན་ཡོད་དུས་ཙང་ནས་ཡ་དེ་ཚོའི་ཚིག་དེ་ཏོག་ཙམ་ཞིག་བཀའ་ཤག་ནས་ཕེབས་ཡ་དེ་དང་བཀའ་བློན་གཅིག་གིས་གསུངས་ནས་དེ་དངོས་གནས་དྲང་གནས་ད་དེ་ངས་ལྷག་བསམ་རྣམ་དག་ཅིག་ཞུ་གི་ཡོད། ད་དེ་སྐྱོན་འཛུགས་དེ་དེ་འདྲ་གང་ཡང་མེད། དེ་འདྲའི་དེ་ཚོའི་རིགས་དེ་ལ་ང་ཚོས་ཏོག་ཙམ་ཐུགས་གཟབ་གཟབ་གནང་བ་ཡིན་ན། ང་ཚོའི་སྤྱི་ཚོགས་ད་ལྟ་འཁྲུག་ཆ་དོད་པོ་ཞིག་འདིའི་ནང་ལ་ཡ་ད་དུང་ཨ་ནི་ཅིག་མཐོ་ས་མཐོ་རིམ་མི་སྣའི་ཐོག་ནས་ཨ་ནི་དེ་འདྲའི་ཅིག་ཐོན་ཡོང་དུས་ཙང་ནས་ཡ་ཏོག་ཙམ་ཅིག་ང་ཚོ་དཀའ་ལས་ཁག་པོ་ཡོད་པ་ཅིག་ཆགས་འགྲོ་ཤག་དེ་ཡིན་དུས་ཙང་གང་ལྟར་ག་རེ་ཡིན་ནའི་མེད་ནའི་གནས་ཚུལ་འདི་དོ་བདག་སྤྱི་འཐུས་གཉིས་ཀྱི་སྐད་ཆ་མ་རེད། ད་འདི་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་ཚར་བ་རེད། དེ་ཡིན་དུས་འདི་གཙང་མ་བཟོ་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། ཁོ་ག་རེ་ཡིན་པ་འདི་དོ་བདག་ག་ས་ཕ་གི་སྐྱོན་འཛུགས་གནང་མཁན་གྱིས་གནང་ཡོད་རེད། ད་ག་ནང་བཞིན་གྱི་འགྲེལ་བཤད་སྐྱོན་མཁན་གྱིས་སོ་སོའི་བདག་སྐྱེལ་བྱེད་ཡ་གསུངས་ཡོད་རེད། ད་དེ་གཉིས་ག་པར་སླེབས་ཀྱི་འདུག་ཨ། དེ་གསལ་པོ་ཅིག་ཆགས་པ་ཡིན་ན་ཏོག་ཙམ་ཡག་པོ་ཡོང་གི་རེད་བསམ་གྱི་འདུག་འདི་མ་གཏོགས་འདི་དོན་དག་མེད་པ། དོན་དག་ཆུང་ཆུང་ད་མ་རེད། དེ་ཡིན་ནའི་དོན་དག་འདི་འདྲ་ཞིག་བསྟན་བྱས་བྱས་ནས་ང་ཚོ་འཁོན་འཛིན་ཆགས་ཡ་དེ་ཡིན་པས་ན་སྤྱི་ཚོགས་ལ་ཡག་པོ་ཁྱོན་ནས་ཡོད་མ་རེད། ང་འདི་ཞུ་འདོད་བྱུང་། ཐུགས་རྗེ་གནང་། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བགྲོ་གླེང་འགྲོ་བཞིན་པ་གནས་ཚུལ་དེ་ཧ་ཅང་གི་ཛ་དྲག་ཆེན་པོ། གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། རྩ་བའི་གི་འདིའི་ཐོག་ནས་ད་ལྟ་ཡར་ལངས་བསྡད་ཀྱི་གང་ཟག་འདི་ཆགས་སོང་པ་ཡིན་ན། ཁ་སང་དེའི་ཐོག་ལ་ཆ་ཤས་ཅིག་ལེན་གྱི་མིན་ན་བསམ་པ་དེ་འདྲ་བྱུང་སོང་། ཡིན་ན། འབྲེལ་ཡོད་བདེ་སྲུང་བཀའ་བློན་རེད། དོ་བདག་སྤྱི་འཐུས་རེད། ཏན་ཏན་འདིའི་ཐོག་ལ་གསལ་པོ་ཅིག་ཆགས་ཀྱི་རེད། འདི་གསལ་བཤད་ཡག་པོ་ཅིག་ཕེབས་ཀྱི་རེད་བསམ་ནས་ཡིད་ཆེས་བརྒྱ་ཆ་100་བྱས་བསྡད་པ་ཡིན། ད་ལྟ་ལངས་བསྡད་མཁན་ང་ཙམ་མ་རེད། མང་པོ་ཅིག་གིས་འབྲེལ་བ་བྱས་སོང་ཁ་སང་། འདི་འགན་ཡོད་རེད། ད་ལྟ་འབྲེལ་བ་བྱེད་མཁན་དེ་ཚོ་ཡིན་ན། ཆོས་ལུགས་འདི་དང་འབྲེལ་བ་ཆགས་བསྡད་མཁན་ཅིག་ཡིན། ད་ལྟ་གང་ཟག་དེ་ལ། ད་ལྟ་བར་དུ་སྐབས་བཞི་ཡི་རིང་ལ་ཚད་མཐོན་པོ་གི་ཐོག་ནས་རྒྱབ་སྐྱོར་ཐོབ་བསྡད་མཁན། སྤྱི་འཐུས་བྱས་བསྡད་མཁན། ཆོས་ལུགས་དེ་གི་མི་སྣ་ཚབ་མཚོན་བྱས་བསྡད་མཁན་གང་ཟག་ཅིག་ཆགས་བསྡད་ཀྱི་ཡོད། འདི་དེ་འདྲའི་ཆགས་གལ་སྲིད་གསུང་བ་ནང་བཞིན་ཆགས་བསྡད་ཀྱི་ཡོད་ན། ང་ཚོ་ད་ལྟ་དེ་ལངས་བསྡད་ཀྱི་གང་ཟག་འདི་གཙོས་པའི་གི་ཆོས་ལུགས་འདི་ག་རེ་བྱུང་བའི་ལབ། ཡག་པོ་བྱུང་ན་རྒྱབ་སྐྱོར་བྱེད་དགོས་ཡ། ག་འདྲའི་ཅིག་ཐོག་ན་ཡིན་ནའི་འདིའི་ཐོག་ལ་གནས་སྟངས་ཐོག་ལ་དེ་གསལ་བཤད་བྱེད་དགོས་ཡ་དེ་འགན་འཁྲི་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་དེ་ག་ཙམ་མ་རེད། ད་ངས་འདི་ར་མང་པོ་ཞུ་གི་མིན། ད་ལྟ་ཞུ་ཡ་ལ་གལ་ཆེ་ཤོས་དེ་ལ། བདེ་སྲུང་ལས་ཁང་གི་ཐོག་ནས་གསལ་པོ་ཞུ་ཡ་ལ། འདི་ལ་དོགས་པ་ཡོད་དང་མེད་དེ་རིང་གནས་སྟངས་དེ་གི་ཐོག་ནས་གཅིག་རེད། ད་ག་ནང་བཞིན་ཐོག་ནས། ད་རེས་གང་ལྟར་ཡ་ཡའི་མགྲོན་ཁང་དེའི་ནང་ལ། ཐུག་པ་རེད་དང་མ་རེད་ཟེར་ཡ་དེ། ལན་གསལ་པོ་རྒྱག་དགོས་ཀྱི་ཡོད། མ་གཏོགས་པའི་འདི། དེ་ག་ཟེ་ཅིག་ཡིན་པའི་བཟོ་འདྲ་བོ་མིན་པའི་བཟོ་འདྲ་བོ། འདི་རིགས་བྱས་པ་ཡིན་ན། ད་ལྟའི་ང་ཚོའི་གི་སྤྱི་ཚོགས་ཀྱི་གནས་བབ་རེད། ཁྱད་པར་དུ། འདི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་ལ། ད་རེས་དོ་བདག་གང་ཟག་གིས་གསལ་བཤད་གནང་སོང་། ད་ག་ནང་བཞིན་བྱས་ནས་གནས་སྟངས་དེ་ཆགས་ཀྱི་རེད་ལ། ད་ལྟ་མང་པོ་ཅིག་གིས་གསུངས་སོང་། འདི་གསལ་པོ་མ་ཆགས་བར་དུ། གྲོས་ཚོགས་ཀྱི་ལས་རིམ་གཞན་པ་འགྲོ་ཐུབ་ཀྱི་མ་རེད་ཟེར། དེ་སོང་བ་ཡིན་ན། ད་ལྟ་ལངས་བསྡད་མཁན་གང་ཟག་འདི་དེའི་ཐོག་ལ་ཆ་ཤས་ལེན་ཐུབ་ཀྱི་མི་འདུག་བྱས་ཙང་དེ་ཡིན་དུས། ད་ལྟ་ངས་ཞུ་ཡ་ལ། ཐོག་མར་བདེ་སྲུང་བཀའ་བློན་གྱི་ཐོག་ནས་ཡང་བསྐྱར་འདི་ལ་ག་རེ་གསལ་པོ་ག་རེ་ཆགས་དགོས་ན་དེ་གསལ་གསལ་ཐིང་ཐིང་བཟོ་དགོས་ཀྱི་ཡོད། ཡིན་ན་ཡིན་པའི་ཐག་མིན་ན་མིན་པའི་ཐག་གཅོད་དགོས་ཀྱི་མ་གཏོགས་པའི་འདི་དེ་རིང་ཨ་ལ་ཕ་ལ་འགྲོ་གཅིག་དེ་རེད། དེ་རྩ་བ་རང་ནས་འགྲིག་གི་མེད་དེ་གཅིག་ཞུ་ཡ་ཡིན། ད་ག་ནང་བཞིན་དེ་ཁ་སང་ལས་རིམ་རྣམ་གཞག་དང་འབྲེལ་བའི་ཐོག་ནས་སྤྱི་འཐུས་གཉིས་ཕན་ཚུན་བར་དུ་བྱུང་བ་རེད། བཀའ་མོལ་གནས་སྟངས་བྱུང་བ་རེད། ངས་ད་ལྟ་དེ་དེར་དོགས་པ་ཆེན་པོ་ཅིག་བྱུང་སོང་། དངོས་གནས་ད་ལྟ་བར་དུ་ངས་ད་ལྟ་བར་དུ་བདེ་སྲུང་ལས་ཁུངས་ཀྱི་གནས་ཚུལ་བཤད་ཡ་དེ་དང་། ད་ལྟ་སྤྱི་འཐུས་དེ་ཁ་ཚོན་གསུང་ཡ་དེ་གཉིས་ངས་ཁ་ཁ་ཅིག་ལ་ངོས་འཛིན་ད་ལྟ་བར་དུ་བྱས་བསྡད་པ་ཡིན། དངོས་གནས་ཁ་ཚོན་ཁ་ཤས་ལ་འགྲེལ་བཤད་དེ་བརྒྱབ་པ་ཡིན། དེ་གནས་ཚུལ་ཁ་ཁ་ཅིག་ཡིན་གྱི་རེད། ཕལ་ཆེར་ཅིག་ག་ཚོད་ག་རེ་གསུང་བ་རེད། ཁོང་གི་ཀཿཐོག་སྒོ་སམ་ལ་གསུང་བ་རེད། ཅིག་ཡ་ཡ་ཤེས་རིག་གི་མགྲོན་ཁང་ལ་གསུང་བ་རེད། དེ་གནས་ཚུལ་ཁ་ཁ་ཡིན་གྱི་རེད། ད་ལྟ་ག་རེ་གསུང་འདུག་སྤྱི་འཐུས་དེ་ཁོང་གིས་ཨ་ནི་མོ་ཊའི་ཨང་གྲངས་ཡ་ཡ་དེ་གསུང་འོང་འདུག་བ། རྦད་དེ་འབྲེལ་བ་ཐག་ཉེ་པོ་ཅིག་དང་དེ་ལ་འབྲེལ་བ་ཡོད་ཆོག་ཅིག་ལ་ཆགས་སོང་། དེ་ཡིན་དུས་གང་ལྟར་རྒྱ་ཤེས་ན་ཤེས། གཏོང་ལེན་ན་ལེན། ང་ཚོ་འདི་ཐོག་མར་འདིའི་ཐོག་ལ་བདེ་སྲུང་བཀའ་བློན་ཡིན་ན་འདྲ། དོ་བདག་སྤྱི་འཐུས་ཡིན་ན་འདྲ། ད་ག་ནང་བཞིན་དོ་བདག་སྤྱི་འཐུས་ཀྱིས་དེ་འཁོར་ནི་ཆོག་དགོས་ན་འཁོར་ཐུབ་ཀྱི་ཡོད་ན། ད་ལྟ་གོང་ས་ལོང་བསྡད་མཁན་དེ་ནི་ཆོག་གི་མེད། དེ་རྩ་བ་རང་ཆོག་གི་མེད་དེ། འདི་ཆོས་ལུགས་ཅིག་གི་ཚད་མཐོན་པོའི་ཐོག་ལ་ཡར་བསྡད་ལ། གང་ལྟར་གྲོས་ཚོགས་ར་བ་འདི་ནང་ལ་བཅར་བྱས་ཡོད་མཁན་མི་སྣ་ཅིག་ཆགས་བསྡད་དུས་དེ་དེ་ལ་འབྲེལ་བ་ཆགས་ཀྱི་ཡོད་རེད། དངོས་གནས་འབྲེལ་བ་ཆགས་དགོས་རེད། ངས་ད་ལྟ་དེ་ལ་གཞན་པ་མང་པོ་ཞུ་མ་དགོས་པ་ཐོག་ནས། དེ་བྱེད་དུས་དེ་གང་ལྟར་གསལ་བཤད་བཟོ་དགོས་ཡོད། དེ་གསལ་བཤད་མ་བཟོས་བར་དུ་ད་ལྟ་གོང་དུ་ཞུས་པ་ནང་བཞིན་ཨ་ནི་གྲོས་ཚོགས་ཀྱི་ལས་རིམ་གཞན་པ་འགྲོ་དགོས་ན་དེའི་ཐོག་ལ་ཆ་ཤས་ལེན་གྱི་མིན་ཟེར་དེ་ཞུ་ཡ་ཡིན། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་བཤད་མ་དགོས་ན་བཤད་མ་དགོས་ན་བསམ་ནས་གྲོས་ཚོགས་ར་བ་འདིའི་ནང་གི་བསྡད་པ་ཡིན། ཡིན་ན་ཡང་ང་ཚོ་གཏམ་དཔེ་ཅིག་ལ། ཁྱི་མི་ཟུག་ཁ་མེད་རྐུན་མའི་ནང་པར། བ་མི་རྒྱག་ཁ་མེད་འདྲེ་གི་ནང་འགྲམ་ལྕག་ཟེར་ཡ་ཅིག་ཡོད་རེད། ད་དེ་འདྲ་མང་པོ་ཅིག་ཡོང་གི་འདུག་ངོ་རྒོལ་བྱེད་མཁན་ཨ་ནི་མི་བརྒྱ་ཕྲག་ཁ་ཤས་ཁྲིད་ཡོང་ནས། ད་འདི་ནང་ལ་ཡོང་ནས་སྡིགས་ར་མང་པོ་ཅིག་བཏང་སོང་། འདི་ཚོ་ཡང་མདའ་འཕེན་འདོད་མ་རེད། ཞྭ་མོ་བཅག་འདོད་རེད་ཟེར་དཔེ་ཅིག་ཡོད་རེད། ཁ་ཤས་ཀྱིས་མདའ་བྱས་སོང་། ཁ་ཤས་ཀྱིས་གཞུ་བྱས་སོང་། མི་དཀར་པོ་ལ་ཞྭ་མོ་ནག་པོ་འགེབས་ཀྱི་འདུག་ཡིན་ན་ཡང་ད་ང་ཚོ་སྤྱི་མཐུན་གྱི་བསོད་ནམས་ཟད་རེད། བསྐལ་པ་བཟང་པོའི་སྐབས་ལ་བདེན་པ་རྒྱལ་ཅིང་རྫུན་པ་ཕམ་ཡོད། ད་ཁ་རྩང་དེ་རིང་གི་དུས་ཚོད་ལ་བདེན་པ་ཕམ་ཅིང་རྫུན་པ་རྒྱལ་བའི་དུས་སྐབས་ཅིག་ཆགས་བསྡད་འདུག་འདིའི་བྱུང་རིམ་ལ་བསམ་བློ་བཏང་བ་ཡིན་ན་འདི་ཆུང་ཆུང་རྩ་བ་ནས་མ་རེད། དཔེ་ཆེན་པོ་ཅིག་ཆགས་སོང་། སྐྱོན་བརྗོད་བྱེད་མཁན་དེ་ཡང་གྲོས་ཚོགས་ཀྱི་འཐུས་མི་ཅིག་རེད། སྐྱོན་བརྗོད་བྱེད་ས་དེ་ཡང་གྲོས་ཚོགས་ཀྱི་འཐུས་མི་ཅིག་རེད། སྐྱོན་བརྗོད་བྱེད་ས་གི་ཁོར་ཡུག་འདི་ཡང་ནི་ཆུང་ཆུང་ཟིག་མ་རེད། གྲོས་ཚོགས་ར་བ་རེད། གྲོས་ཚོགས་ར་བ་རེད། སྐྱོན་བརྗོད་བྱེད་འོང་པའི་སྐབས་ལ་དེ་ལ་བདེན་དཔང་འདྲ་བོ་སྤྲད་མཁན་དེ་ཡང་སུ་རེད། བདེ་སྲུང་བཀའ་བློན་རེད། ཨོ་རེད་ད། ས་གནས་ཀ་ལི་ཀ་ཏ་ཡིན་པ། ཐུག་ས་དེ་ཀ་ལི་ཀ་ཏའི་རྒྱ་ནག་གཞུང་ཚབ་ཀྱི་མི་ཡིན་པ། མིང་ཡང་ནི་ཀྲོང་ཞོ་ཝེ་ནས་ནི་གཅིག་ཡིན་པ། ཐུག་ས་དེ་ཡང་ནི་མི་ཧྥ་ཡིན་པ། སོང་རེད། ཡིན་པ་ཡིན་ན་ཡང་འདི་འདྲའི་ཕར་བལྟས་འོང་པའི་གནས་སྐབས་ན་ང་ཚོའི་བཀའ་ཤག་གི་མཉམ་མཐུན་གྱི་འགན་འཛིན་ཡ་གཅིག་བར་དེ་ག་འདྲ་ཡིན་ན་བསམ་ནས་དཔེ་སེམས་ཕམ་དང་བློ་ཕམ་བྱུང་སོང་། འདི་གནད་འགག་ཆུང་ཆུང་མ་རེད། ད་བཀའ་བློན་རྣམ་པས་བསམ་བློ་བཏང་དགོས་རེད། སྲིད་སྐྱོང་བཞུགས་མི་འདུག་གནད་འགག་འདི་འདྲ་ཞིག་གསལ་བཤད་བྱེད་པའི་སྐབས་ལ་ཡང་བཀའ་ཤག་ལྷན་རྒྱས་ལ་གང་ཡང་སྐད་ཆ་བཤད་མེད། དེ་ཡང་བཀའ་ཤག་རྣམ་པས་དེ་འགན་འཁུར་ཐུབ་ས་རེད། ད་འདི་འདྲ་ཞིག་བཟོ། འདི་འདྲ་གནད་འགག་གི་སྐབས་ལ་ཐུག་པའི་གནས་སྐབས་ན། བཀའ་ཤག་ལྷན་རྒྱས་འཛོམས་ནས་ཛ་དྲག་གི་འཛོམས་ནས། འདི་ཡིན་པ་དང་ཡིན་པ་མིན་པ་དང་མིན་པ་ག་འདྲ་བྱེད་དགོས་ན་བྱེད་དགོས་ཀྱི་ཡོད། ཡིན་ན་ཡང་དེ་བྱས་པ་ཕར་ཞོག་བདེ་སྲུང་གིས་གསང་བ་ཕྱི་ལ་བསྐྱལ་བ་དེ། ཚོགས་གཙོ་ཚོགས་གཞོན་གཉིས་མགོ་ལ་ཡར་བཀབ་གི་འདུག་བ། དེ་རང་ཡང་། ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་ཤེས། ང་ཚོས་ཤེས་མེད། ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་ཞིབ་འཇུག་བྱེད་རོགས་བྱེད། ད་དེ་ག་རེ་ལབ། བདེ་སྲུང་བཀའ་བློན་གྱི་གསང་བའི་དམ་བཅའ་ག་བ་འགྲོ། བདེ་སྲུང་བཀའ་བློན་གྱིས་ཤོར་བ་མིན་ན། སྐྱོན་བརྗོད་བྱེད་མཁན་གྱི་སྤྱི་འཐུས་དེ་ག་ནས་བསྐོ་རེད། བདེ་སྲུང་བཀའ་བློན་གྱིས་སྐྱོན་བརྗོད་བྱེད་མཁན་སྤྱི་འཐུས་ལ་བཀའ་བཏང་ཡོད་མེད། བཀའ་བཏང་མེད་ན་འགན་མ་འཁུར་བ་རེད། འདི་འདྲ་བའི་གནད་འགག་ཆེན་པོ་སྤྱི་ཚོགས་ནང་ལངས་པའི་གནས་སྐབས་ན་ཁྱོད་ག་ནས་གོ་སོང་ཟེར། ང་ཚོས་ཁྱོད་ལ་བཤད་མེད་བ་ཟེར། ད་དེ་དོ་བདག་སྤྱི་འཐུས་ཀྱིས་ག་ནས་གོ་ཡ་དེ་ཚང་མ་ཡང་ཞིབ་འཇུག་བྱེད་དགོས་རེད་བ། ཨོ་ཁོ་དེ་འདྲ་རེད་དེ་འདྲ་རེད། ང་ཚོ་མེད་རེད། ད་ཁོའི་གོ་ས་དེ་འདི་ནས་རེད་ཟེར་ཁུངས་ཅིག་སྐྱེལ་ཐུབ་པ་ཡིན་ན། བདེ་སྲུང་གི་དེ་རིང་བདེ་སྲུང་ནས་ཁྱབ་པ་མིན་པའི་དཔང་རྟགས་ཡོད་རེད། ཡིན་ན་དེ་བཤད་མ་སོང་བ། དེ་ཡིན་དུས་བཤད་ན་མ་བཤད་ན། གསང་བ་ཕྱི་ལ་བསྐྱལ་ན་འདྲ། དེ་བཤད་གི་བཏང་གི་ཡོད་ན་འདྲ། འགན་ཆ་ཚང་བ་བདེ་སྲུང་བཀའ་བློན་ལ་ཡོད། དངོས་གནས་བཤད་ན་བཀའ་ཤག་རེད། ད་ལྟ་བཀའ་ཤག་ལ་གྲོས་བསྡུར་བྱས་མི་འདུག་བ། དེ་ཡིན་དུས་བདེ་སྲུང་བཀའ་བློན་ལ་ཡོད། དེ་ཡག་པོ་ཧ་གོ་དགོས་རེད། གནད་འགག་གཅིག་ཡིན། དེ་ནས་ད་བདེ་སྲུང་གི་བཀའ་བློན་གྱི་ཉམས་ཞིབ་བྱས་འོང་པའི་སྐབས་ལ། མཐའ་མའི་ཅིག་ག་རེ་ཟེར་དགོས་རེད། ཁོ་དོ་བདག་མིན་ཟེར་གི་འདུག་ད་དེ་དཔང་རྟགས་འགྲོ་ག་རེ་ཟེར་དུས་ཁོ་ཉིན་དེབ་འདུག་ཉིན་ཐོ་འདུག་ད་ཉིན་ཐོ་དེ་སུས་ནས་སྤྲོད་ཆོག་གི་རེད་བ། དེ་ལ་མ་འོངས་པ་དེ་འདྲ་བྱུང་བ་ཡིན་ན་བདེ་སྲུང་བཀའ་བློན་གྱིས་ཉིན་ཐོ་གཅིག་ལ་ངོས་འཛིན་བྱེད་ཀྱི་ཡིན་པས། དེ་འདྲ་བའི་འཛམ་གླིང་གི་བདེ་སྲུང་རྒྱལ་ཁབ་སུ་ཞིག་ལ་དེ་འདྲ་བའི་ལམ་དང་ལུགས་སྲོལ་ཡོད་རེད། ཉིན་དེབ་སུ་ཡིན་ན་ཉིན་ཐོ་སུ་ཡིན་ན་སྤྲོད་ཤེས་རེད་བ། ངས་ཡང་སྤྲོད་ཤེས། ཡིན་ན་ཡང་དེའི་གནད་འགག་གཅིག་རེད་འདུག་དེ་ག་ནང་བཞིན་དེ་རིང་ཡང་ད་ག་རེ་ཟེར་དགོས་རེད། དཔལ་ལྡན་སྲིད་སྐྱོང་དབུས་ན་བཞུགས་ཡོད་རེད། འོ་ནས་བྱས་ན་དཔལ་ལྡན་སྲིད་སྐྱོང་ལ་བཀའ་བསྒོ་ཚང་མ་ཞིག་ནས་གནད་འགག་དང་འདི་འདྲ་ཆེན་པོ་ཟེར། ད་ག་འདྲ་བྱེད་དགོས་ག་རེ་བྱེད་དགོས་ཟེར་བྱེད་དགོས་རེད། མ་བྱེད་པ་མ་ཟད་བཀའ་བློན་ནི་ག་རེ་ཟེར་དགོས་ནས་བཀའ་ཤག་ལྷན་ནང་ཁུལ་ལ་ཡང་ན་འགལ་ཟླ་ཆེན་པོ་ཡོད་པའི་རྣམ་པ་ཅིག་ཕྱི་ལོགས་བཏོན་པས་བློ་ཕམ་བྱུང་། སང་ཉིན་ཐུག་འགྲོ་དགོས་ན་འགྲོ་གི་ཡིན། འགྲོ་དགོས་དུས་ཚོད་ཡང་མང་པོ་ཤར་སོང་། སེམས་པ་ཤར་སོང་། ཡར་ལངས་ན་མགོ་བརྡབ་གི་འདུག་མར་ལངས་ན་རྐུབ་བརྡབ་གི་འདུག་ཉི་མ་སང་ཉིན་འགྲོ་དགོས་ན་འགྱོད་པ་མེད། འགྲོ་དགོས་བསམ་གི་ཡོང་། དེ་འདྲ་ཟིག་བདེ་སྲུང་བཀའ་བློན་གྱི་གྲོས་ཚོགས་ར་བ་འདི་ན་སོང་ན་སྤྱི་ཚོགས་ལ་བརྡ་ལན་ག་འདྲ་སྤྲད་གི་རེད། གཞིས་ལུས་རྒྱ་ཆེའི་མི་མང་ལ་བརྡ་ལན་ག་འདྲ་འགྲོ་གི་རེད། དུས་ཚོད་རྫོགས་སོང་། དེ་འདྲ་ཡིན་ན། གང་ལྟར་མ་ལྟར། འདི་ང་ཚོ་ལས་སླ་བོ་ཆགས། ད་ལྟ་སྒང་ནས་དཔྱ་ཁྲལ་ཞུ་འདི་གི་གསུང་བ་ནང་བཞིན། འདི་ཡིན་པ་དང་ཡིན་པ་དང་མིན་པ་དེ་མིན་པ་མ་བྱུང་ན་ང་ཚོ་གྲོས་ཚོགས་དེ་མུ་མཐུད་དེ་འགྲོ་ཐུབ་ཀྱི་མ་རེད། དེ་གསལ་བོ་ཞིག་ཡིན། དེ་འགྲོ་མི་ཐུབ་པ་དེ་ཡང་ནི་སྐྱོན་བརྗོད་བྱེད་མཁན་གྱི་སྤྱི་འཐུས་དང་བདེ་སྲུང་བཀའ་བློན་གཉིས་ཀྱི་འགན་ཆ་ཚང་བ་དེ་འཁུར་དགོས། གཅིག་དེ་རེད། གཉིས་དེ་ཡང་ནི་ད་ཁྱོད་རང་ཚོ་བསམ་བཞིན་གཅིག་གཅིག་འདྲ་མིན་སྣ་ཚོགས་བཤད་ནས། ཡིན་པ་དང་མིན་པ། དཀར་པོ་དང་ནག་པོ། ག་རེ་བྱས་ན་ཨུ་ཚུགས་བརྒྱབ་ནས་བྱས་པ་མ་ཡིན་ན་ང་ཚོ་ལ་ཞིབ་འཇུག་བྱེད་ལམ་ཁ་ཡོད། ད་ལྟ་སྒང་ན་བརྙན་མིག་ཡོད་རེད། མི་ཕ་ནང་ལ་བརྙན་མིག་ཡོད་རེད། མི་ཕ་ནང་ང་མང་པོ་འགྲོ་མྱོང་། བརྙན་མིག་དེ་ད་ལས་སླ་བོ་ཆགས་ཀྱི་རེད། ཡིན་ནའང་ད་དེ་ཤེས་ཀྱི་མ་རེད། ཁྱོད་རང་ཚོ་འདི་འདྲ་ཡིན་ལ་མིན་ལ་ཟེར་བྱས་ནས་མི་ནག་པོ་དུས་ཚོད་ཞིག་བཞག་དུས་ཚོད་རྫོགས་ནོ། ཁྱོད་རང་ཚོ་རེ་ཆ་རེད། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་རེས་གནས་སྟངས་འདི་བྱུང་ས་གཙོ་བོ་འདི་ཕྱག་རོགས་སྤྱི་འཐུས་གཅིག་ཐོག་ནས་བྱུང་རེད། དེ་སྤྱི་འཐུས་གཞན་གཅིག་ལ་ནག་ཉེས་ཆེན་པོ་ཅིག་གཡོགས་བྱས། ཁུངས་སྐྱེལ་མེད་པའི་ཐོག་ནས་བཀའ་མོལ་ཅིག་གནང་བྱས། དེ་འདྲའི་སྐབས་སུ་ལ་ཨ་ནི་བདེ་སྲུང་བཀའ་བློན་དང་འབྲེལ་བ་ཆགས་བྱས་འདུག་སེ་ཡོང་བ་རེད། ཡིན་ནའི་ད་བདེ་སྲུང་བཀའ་བློན་གྱིས་གསལ་བཤད་གནང་བའི་སྐབས་སུ་ལ་ཅིག་རེ་བ་ཆེན་པོ་འདྲ་ཞིག་བརྒྱབ་ཡིན། ཞིབ་ཚགས་པོ་བྱས་ད་ཚར་གཉིས་ཐུག་ཡིན་གསུངས་སོང་། འགྲེལ་བཤད་མ་བརྒྱབ་བརྒྱབ་ད་སྐོར་ར་མང་པོ་བརྒྱབ་རེད་ད། ད་གིན་ཕྱག་རོགས་སྤྱི་འཐུས་གཅིག་གིས་གསུངས་སོང་། འགྲེལ་བཤད་མང་དྲགས་ནས་ངས་ད་ག་རང་ཚོར་སོང་། འགྲེལ་བཤད་མང་དྲགས་དོན་དག་ལ་བབ་རོགས་མི་བྱེད། ག་ནས་ག་བར་འགྲོ་གི་ཡོད་མགོ་ཡི་མ་ཚོས། ག་ནས་ག་བར་འཇུ་དགོས་ཡོད་ཧ་ཡི་མ་གོ། མཐའ་མ་བཞག་ས་འདི་མི་ཚང་མ་ལ་དོགས་གཞི་ཅན་ཅིག་བཞག་སོང་། དེ་འདྲ་ཡིན་དུས་ཙམ་པ་ལ་ཞིབ་ཚགས་པོ་གི་ཞིབ་འཇུག་བྱས་སྐད་ཆ་དྲིས་པ་འདི། དོན་ངོ་མ་ག་བ་ཆགས་ཡོད་མེད་གསལ་པོ་རྩ་བ་ཉིད་ནས་ཆགས་མ་སོང་། དཔེ་བཞག་ན། ད་ལྟ་ལས་རིམ་རྣམ་གཞག་སྟོན་མཁན་གཅིག་གིས་ཐུག་འདུག་པ་ལབ་ཀྱི་ཡོད་རེད། ད་དེ་གནས་སྟངས་ག་བ་ཕྱིན་ཆགས་འགྲོ། ད་འདི་གསལ་བཤད་བྱེད་པའི་ཐོག་ནས་བཞག་འགྲོ་བ་ཡིན་ན་སྤྱི་ཚོགས་ནང་། ཐུག་ཡོད་མི་འདུག་དོ་བདག་གིས་ཐུག་མེད་ལབ་ཀྱི་འདུག་ང་ཚོས་ཞིབ་འཇུག་བྱས་ཡིན་ཐུག་མི་འདུག་ལབ་ནས་གསལ་བོ་ག་ཅིག་བཤད་ཐུབ་ཀྱི་ཡོད་མ་རེད། བདེ་སྲུང་བཀའ་བློན་གྱིས་འགན་ག་རེ་འཁུར་རེད། གསང་བ་ཤོར་མེད་གསང་བ་ཤོར་མེད་ལ་གསང་བ་ཤོར་མེད་ལབ་དེ་གནད་འགག་ཆེན་པོ་མ་རེད། མི་ནག་པོ་ལ་ཞྭ་མོ་ནག་པོ། མི་དཀར་པོ་ལ་ཞྭ་མོ་ནག་པོ་གཡོག་གི་ཡོད་རེད་ད། མི་དཀར་པོ་ལ་ཞྭ་མོ་ནག་པོ། འདི་གསལ་བོ་བཟོ་དགོས་ཀྱི་ཡོད་རེད་བདེ་སྲུང་བཀའ་བློན་གྱིས། ཞིབ་འཇུག་བྱེད་པའི་གི་འགྲེལ་བཤད་རྒྱག་དགོས་ཀྱི་ཡོད་རེད་མ་གཏོགས་ག་རེ་ཡིན་ཟེར་གྱི་ཡོད་རེད་ད། མཐའ་མ་ཐུག་དང་མ་ཐུག་གང་ལ་རེད་འདུག་ལབ་ན། འདི་ནན་འཁྱོལ་ཡ་མ་རེད་བ། དེ་འདྲས་ཅིག་བདེ་སྲུང་གི་འགན་ག་འདྲས་འཁུར་ཐུབ་ཀྱི་ཡོད་རེད། དེ་ནང་འགྲེལ་བཤད་མང་པོ་བརྒྱབ་ནས་ལག་དག་གི་མ་རེད། དོན་ངོ་མར་མར་བབས་དགོས་ཀྱི་ཡོད་རེད། ད་ག་ནང་བཞིན། སྤྱི་འཐུས་ཀྱིས་སྐྱོན་བརྗོད་བྱེད་མཁན་སྤྱི་འཐུས་ཀྱིས་གསལ་བཤད་བྱེད་དགོས་ཀྱི་ཡོད་རེད་མ་གཏོགས་གསལ་བཤད་བྱེད་དང་མ་བྱེད་ངས་ཐག་གཅོད་ཡོད་རེད་ཟེར། དེ་འདྲས་ཡིན་ན་ནི་སྐྱོན་བརྗོད་བྱས་བཞག་དགོས་རེད། གསལ་བཤད་བྱས་མེད་ན། ཁུངས་སྐྱེལ་མེད་ན། ཁུངས་སྐྱེལ་ཐུབ་དགོས་ཀྱི་ཡོད་རེད་མ་གཏོགས་ཁུངས་སྐྱེལ་མེད་པ་ལ་སྐད་ཆ་བཤད་ན་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་གང་ལྟར་དོ་བདག་སྤྱི་འཐུས་འདི། ལགས། སྤྱི་འཐུས་འབྲུག་ཆེན་དཀོན་མཆོག་ཆོས་ལགས་ཞུ་གནང་དང་། སྤྱི་འཐུས་ཟླ་བ་ཕུན་ཚོགས་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ངས་སྐད་ཆ་བཤད་དང་མ་བཤད་དེ་ལ་ཡ་སྟངས་འཛིན་བྱེད་ཡས་ཀྱི་སྤྱི་འཐུས་འདིའི་འཁྲུག་པ་རྒྱག་མཁན་དེ་ལ་ཡ་སྐུ་དབང་ག་ཡོད་རེད། ཚོགས་གཙོས་གཟིགས་དང་བཀའ་མོལ་གསུང་རྒྱུ་མཚན་བཤད་ཉན་བསྡད་ཡོད། ཡིན་ནའི་ངའི་སྒང་ལ་སྟངས་འཛིན་བྱས་ད་ག་རེ་ཡོད་རེད། དེ་ཚོ་སྟངས་འཛིན་གནང་དགོས་ལ། རང་དབང་གང་དྲན་བཤད་ཡ་ཡོད་མ་རེད། ད་རྣམ་པ་ཚོ་ཚང་མས་དགོངས་པ་བཞེས་གནང་རོགས་གནང་། ང་ཚོ་འདི་གནད་འགག་ཆེན་པོ་ཞིག་ཆགས་སོང་ད། གྲོས་ཚོགས་ག་འདྲ་འགྲོ་ཐུབ་ཡོད་མེད་ད་གནས་སྟངས་ཆགས་སོང་ད། འདི་རྣམ་པ་ཚོ་དགོངས་པ་བཞེས་ཀྱི་རེད་མ་གཏོགས་འདི་བར་དུ་ལས་མགོ་གཉིས་འདྲ་བོ་བཤད་ཡ་མ་བཤད་བསྡད་ན་ཏག་ཏག་རྩ་བ་ཉིད་ནས་བསྡད་ཡོད་མ་རེད། དེ་ནི་ཚང་མ་གི་བཀའ་མོལ་གསུང་མཁན་ཡིན་ན་འདྲ་འགན་འཁུར་མཁན་ཡིན་ན་འདྲ་དེ་གསལ་པོ་བྱས་ནས་བཟོ་དགོས་ཀྱི་རེད་མ་གཏོགས་པས་ང་ཚོ་ད་གྲོས་ཚོགས་འདི་ལས་བར་ཆད་འདུག་བར་ཆད་ཆེན་པོ་འདུག་དེ་ཡིན་དུས་ག་འདྲ་ཆགས་པ་ཧ་གོ་མེད། ད་འདི་ཚང་མ་དགོངས་པ་བཞེས་དགོས་གལ་ཆེན་པོ་འདུག་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་འཕྲོས་ཏེ་གསུང་གནང་དང་། དཔལ་ལྡན་ཚོགས་གཙོ་མཆོག་ངའི་སྒང་ལ་སྟངས་འཛིན་བྱས་དབང་ཚད་ག་རེ་ཡོད་ཟེར། རྙོག་གཞི་བསླང་མཁན་དང་པོ་ཁྱེད་རང་རེད་ད། དེ་འདྲ་ཡིན་ཙང་གཙང་མ་བཟོ་དགོས་རེད་ལབ་ཀྱི་ཡོད་རེད་ངེད་ཀྱིས། གཙང་མ་བཟོས་དང་མ་བཟོས་བཤད་དང་མ་བཤད་ངས་ཐག་བཅད་ཀྱི་རེད་ལབ་ཀྱི་འདུག་འདི་གི་ལག་དག་གི་ཡོད་མ་རེད། ད་ལྟ་གནས་སྟངས་འདི། ད་ལྟ་བགྲོ་གླེང་འདི་དམིགས་བསལ་གྱི་བགྲོ་གླེང་གོ་སྐབས་ག་རེ་བྱས་ནས་སྤྲད་ཀྱི་ཡོད་རེད། སྐྱོན་བརྗོད་ཅིག་བྱུང་བ་ཙམ་གྱིས་ཨ་ནི་ད་ང་ཚོ་དམིགས་བསལ་གྱི་བགྲོ་གླེང་ཅིག་ཆགས་ཀྱི་ཡོད་རེད་བ། གསུང་གནང་དང་། ནང་དོན་རང་ཐོག་ལ་གསུང་གནང་དང་། བྱས་ཙང་ནང་དོན་འདི་མ་གཏོགས་ད་ག་རེ་བཤད་དགོས་བ། ད་ལྟ་འདི་རང་སྒང་འགྲོ་གི་ཡོད་རེད་བ། དེ་ནང་དོན་རང་གསུངས་སོང་ན་ག་རེ་གསུང་དགོས་རེད། བྱས་ཙང་འདི་ངས་ནང་དོན་རང་སྒང་ཞུ་གི་ཡོད། དེ་འདྲ་ཡིན་ཙང་དོ་བདག་ཡིན་ནའི་སྤྱི་འཐུས་ཡིན་ནའི་རེད། བདེ་སྲུང་བཀའ་བློན་ཡིན་ནའི་རེད། གང་ལྟར་གསལ་པོ་བཟོས་དགོས་རེད་མ་གཏོགས། ལས་རིམ་རྣམ་རྒྱལ་རེད་པས། ལགས་ལས་རིམ་རྣམ་རྒྱལ་གསུང་གནང་དང་། སྤྱི་འཐུས་ཟླ་བ་ཕུན་ཚོགས་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཚོགས་གཙོས་ཀྱི་སྟངས་འཛིན་གནང་ནས་ཐུགས་ཐག་བཅད་སོང་ད་མ་བསྡད་དགོས་རེད་མ་གཏོགས་ཅིག་གི་ལང་ལང་ལ་ཕར་འདྲ་འདྲ་བཤད་འདི་ག་བ་ལས་སུ་ད། ཚང་མ་ལོ་ལ་དབང་ཡོད་བཤད་ད་ཚང་མ་ལོ་ལ་སྡིགས་ར་བསྐུལ་དེ་ག་རེ་ཟེར་དགོས་རེད། ལགས་ད་ལས་རིམ་རྣམ་རྒྱལ་གསུང་རོགས། ལས་རིམ་རྣམ་རྒྱལ་གསུང་རོགས། ལས་རིམ་རྣམ་རྒྱལ་རང་གསུང་རོགས། ད་ལྟ་ཡག་པོ་ཁྱོན་ནས་མི་འདུག་ང་ཚོ་ནང་ཁུལ་ལ་ཅིག་སྡིགས་ར་བཏང་སྟེ་ཡག་པོ་ཁྱོན་ནས་མི་འདུག་ལགས། ལས་རིམ་རྣམ་རྒྱལ་གསུང་རོགས་གནང་། ལས་རིམ་རྣམ་གཞག་དེ་ཚོགས་གཙོས་ཐག་གཅོད་བྱས་སོང་ལ་མ་བསྡད་ཀྱི་མི་འདུག་ལང་ལང་སྐད་བཤད་ཀྱི་འདུག་ལགས་ད་དེ་གསལ་པོ་བྱུང་སོང་ལགས། ངོས་ལེན་ཞུ་བ་རེད་བ། དེ་གསལ་པོ་བྱུང་སོང་། དེ་སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ལས་རིམ་རྣམ་རྒྱལ་བསྟན་ཡོད་མེད། ལགས་སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཕྱག་སྦྲེལ་སྤྱི་འཐུས་རྒན་པ་དེ་གས་རྙོག་དྲ་བསླངས་ནས་སྤྱི་འཐུས་ལབ་ཀྱི་འདུག་རྙོག་དྲ་མང་ཤོས་ཁོ་རང་གིས་བསླངས་ཀྱི་འདུག་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་དེ་རིང་ང་ཚོ་གྲོས་ཚོགས་འདི་ནང་ལ་རྙོག་དྲ་ཆེན་པོ་ཅིག་བསླངས་ཡོད་རེད། བསླངས་མཁན་འདི་ད་ལྟ་ལས་རིམ་རྣམ་གཞག་སྟོན་མཁན་དེ་རེད། གསལ་བཤད་བྱེད་པའི་སྐབས་སུ་མི་གང་ག་ལ་སྡིགས་ར་བསྐུལ་སོང་ཁོ་རང་གིས། སུ་གཅིག་གིས་སྡིགས་ར་ཁེགས་མ་རེད་ད། ནོར་འཁྲུལ་ཡོད་ན་ཐེར་འདོན་བྱེད་དགོས་རེད། གལ་སྲིད་ཐེར་འདོན་བྱས་ནས་ནོར་འཁྲུལ་ཡོད་ན་སུ་གཅིག་གིས་སྲུང་སྐྱོབ་བྱེད་ཀྱི་མ་རེད། ཡིན་ན་ཡང་ནོར་འཁྲུལ་སྐྱོན་འཛུགས་བྱེད་ས་གི་དོ་བདག་དེ་ལ་དེ་ལྟ་བུའི་ནོར་འཁྲུལ་ཡོད་པ་ཅིག་ལ་རྩ་བ་ཉིད་ནས་ཡིད་ཆེས་མེད་ད། དེ་འདྲའི་གི་ནོར་འཁྲུལ་བྱུང་ན་ང་ཚོ་ག་འདྲས་སེ་གྲོས་ཚོགས་ཚོགས་ཐུབ་ཀྱི་རེད། དེ་ཡིན་ཙང་ད་རེས་འདིའི་ཐོག་ལ་ཡ་གསལ་བཤད་བྱེད་ཡ་ཡོད་ན་བྱེད་དགོས་ཀྱི་རེད། ག་རེ་བཤད་ཡོད་ན་སུ་ལ་བཤད་ཡོད་ན་བཤད་དགོས་རེད་མ་གཏོགས་སྡིགས་ར་འདྲ་ཅིག་བསྐུལ་ནས་ཨ་ནི་ང་ཚོ་ཅིག་ཞུ་ཅིག་བྱེད་ཀྱི་ཡིན་མདོག་མདོག་བྱས་ན་སུ་གཅིག་གིས་ཁེགས་མ་རེད་ད། དེ་ཡིན་ཙང་ད་རེས་གསལ་བོ་ཞུ་ཡ་ཅིག་ལ་གནད་དོན་འདི་གཙང་མ་ཅིག་མ་ཆགས་ཀྱི་བར་དུ་ད་རེས་ཀྱི་གྲོས་ཚོགས་འདི་རྩ་བ་ཉིད་ནས་ལས་རིམ་གཞན་དག་གི་ཐོག་ལ་འགྲོ་ཐུབ་ཀྱི་མ་རེད་ལ་འགྲོ་འདོད་རྩ་བ་ཉིད་ནས་མེད་ཞུ་ཡ་ཡིན། ལགས། དེ་ཞུ་ན་མི་ད། སྤྱི་འཐུས་ཀརྨ་དགེ་ལེགས་ལས་རིམ་རྣམ་གཞག་ལས་རིམ་རྣམ་གཞག་གི་ཐོག་ལས་རིམ་རྣམ་གཞག་ནང་ཁུལ་ཕན་ཚུན་གྱི་གནས་སྟངས་ཆགས་བསྡད་འདུག་བྱས་ཙང་ད་ང་ཚོའི་ལས་རིམ་རྣམ་གཞག་དེ་ག་བ་འགྲོ་གི་ཧ་གོ་གི་མི་འདུག་བྱས་ཙང་རྩ་བའི། ད་དེ་ཚོ་ད་འདི་གསུངས་ནས་ད། འདི་གསུངས་སོང་། ཚུར་སྡིགས་ར་བཏང་གི་འདུག་ཕར་སྡིགས་ར་བཏང་གི་འདུག་ད་ཚོགས་གཉིས་ཀ་ནས་གང་ལྟར་སྡིགས་སྐུལ་བྱས་བསྡད་ཀྱི་འདུག་བ། ཁ་ཤས་ཀྱིས་བསྡད་ཀྱི་མེད་འགྲོ་གི་ཡིན་ཟེར་འདྲ་གསུངས་བསྡད་ཀྱི་འདུག་གང་ལྟར། ད་རིང་གི་ལས་རིམ་ནང་ལ་མེད་བསྡད་པ་ཅིག་དེ་རིང་ལས་རིམ་འདི་རྣམ་པ་ཚོ་ཕྱག་ལ་ཡོད་རེད། དེ་རིང་གི་ལས་རིམ་འདི་ནང་གནས་ཚུལ་འདི་ཡོད་ག་རུ་མ་རེད། དེ་འདི་ག་འདྲ་ཞིག་སླེབས་པ་རེད། ད་ད་ལྟ་ང་ཚོ་བགྲོ་གླེང་བྱས་བསྡད་ཡོད་རེད། བགྲོ་གླེང་བྱས་ནས་མཐའ་མ་ག་རེ་ཆགས་ཀྱི་རེད། ག་པར་འགྲོ་གི་རེད། ད་དེ་རིང་ཐག་ཆོད་ཐུབ་ཀྱི་རེད་པས། ད་ལས་རིམ་འདི་ད་གིན་དཔལ་ལྡན་བདེ་སྲུང་བཀའ་བློན་གྱིས་གསལ་བཤད་བྱས་རེད། དེའི་རྗེས་ལ་ལས་རིམ་རྣམ་གཞག་དེར་འདིའི་ཐོག་ལ་བགྲོ་གླེང་ཞིག་གསལ་པོ་བཟོ་དགོས་ཀྱི་འདུག་ཟེར། དེ་ཚོགས་གཙོས་ངེས་ཤེས་བྱས་རེད། གྲོས་ཚོགས་ལ་བཀའ་འཁྲོལ་ཞུས་ནས་དེའི་ཐོག་ནས་ཕེབས་དགོས་པ་རེད་ཟེར་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་གསུངས་གནང་། ལས་རིམ་རྣམ་གཞག་གསུངས་གནང་། དཔལ་ལྡན་ཚོགས་གཙོ་མཆོག་གནད་དོན་འདི་གསལ་པོ་བཟོ་ཡག་གི་ཆེད་དུ་ཚོགས་གཙོ་གིས་བཀའ་འཁྲོལ་གནང་ཚར་བ་རེད། དེ་ཡང་ཚོགས་གཙོ་ལ་སྐུ་དབང་ཡོད་རེད། ཨ་ནི་ཚོགས་གཙོས་བཀའ་འཁྲོལ་གནང་ཚར་བའི་གཞུག་གུ་ལ་ད་ལས་རིམ་རྣམ་གཞག་ལ་ནི། གཅིག་གིས་ང་ལ་སྡིགས་ར་བསྐུལ་གི་འདུག་གཅིག་གིས་ཁོ་ལ་སྡིགས་ར་བསྐུལ་གི་འདུག་ཟེར་ནས་ལས་རིམ་རྣམ་གཞག་བཤད་བསྡད་པ་ལས། ཨ་ནི་ཚོགས་གཙོ་གིས་ཐག་གཅོད་ལས་རིམ་རྣམ་གཞག་ལ་ཐག་གཅོད་ཅིག་བྱས་ནས། ཚོགས་གཙོས་ཐག་གཅོད་བྱས་ཚར་བ་དེ་ལ་འགྲོ་དགོས་ཀྱི་ཡོད་རེད། དེ་ཚོགས་གཙོ་གིས་ཡར་བཞེངས་ནས་གསུང་དགོས་ན་གསུང་བྱས་ནས་ཨ་ནི་མར་འགྲོ་བཅུག་ནས་མ་གཏོགས། ད་གཅིག་གིས་ཕར་བཅུག་ཚད་དང་གཅིག་གིས་ཚུར་བཅུག་ཚད་དང་ཨ་ནི་སྡིགས་ར་བསྐུལ་བསྡད་འདུག་ལབ་ན་འགྲིག་གི་མ་རེད། ཨ་ནི་དེ་ཡིན་དུས་འདིའི་གནད་དོན་དེ་གསལ་པོ་མ་ཆགས་ན་ཁོ་ཡོང་ཡ་མེད་པ་དེ་གསལ་པོ་གསལ་རྐྱང་རེད། འོ་དེ་ཡིན་དུས་ཨ་ནི་དེ་ཁོ་མུ་མཐུད་ནས་མར་འགྲོ་ཐུབ་ཡག་གི་ཆེད་དུ་ཚོགས་གཙོ་གིས་ཨ་ནི་ལས་རིམ་རྣམ་གཞག་གཞན་པ་ལ་ད་ངོས་ལེན་མ་བྱས་ན་ཡག་ཡོད་རེད། དེ་ཞུ་ཡ་ཡིན། ད་གིན་གོང་དུ་ཚོགས་གཙོས་གསལ་པོ་བྱས་ནས་ཞུས་པ་ཡིན། གནད་དོན་དེ་གལ་ཆེན་པོ་ཅིག་ཆགས་སོང་ཟེར་ནས་ཚང་མས་དགོངས་པ་བཞེས་རོགས་གནང་ཟེར། མ་གཏོགས་ང་ཚོ་འདི་འདྲའི་གྲོས་ཚོགས་འགྲོ་བསྡད་ན་གྲོས་ཚོགས་དེ་ད་དེ་སོང་ག་འདྲ་ཆགས་ཀྱི་མེད་ཧ་གོ་ཡ་མི་འདུག་འདི་ཚོགས་གཙོ་གཅིག་པུ་འགན་མ་རེད། ཚོགས་གཙོ་ཚོགས་གཞོན་གཅིག་པུ་འགན་མ་རེད། གྲོས་ཚོགས་འཐུས་མི་ཚང་མ་འགན་རེད། དེ་ནང་འཛིན་སྐྱོང་ཚུད་བསྡད་རེད། དེ་འདི་ནི་ཚང་མ་འགན་བཞེས་དགོས་གལ་ཆེན་པོ་རེད། ད་གནད་དོན་གཅིག་ཆགས་རེད། དེ་གསལ་པོ་བཟོ་དགོས་རེད། དེ་འདི་ནི་ཚང་མ་དགོངས་པ་བཞེས་རོགས་གནང་། ནང་ཁུལ་ཕར་ཚུར་ཚིག་རྩོད་རེས་ཀྱི་སྐད་ཆ་དེ་མ་གནང་རོགས་གནང་། དེ་ཕན་ཐོགས་གང་ཡང་མི་འདུག་གནད་དོན་རང་གི་ཐོག་ནས་དེ་གསལ་པོ་བཟོ་དགོས་ཀྱི་འདུག་ཟེར་ཞུ་ཡ་ཡིན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་དེ་འཕྲོས་དེ་གསུངས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་སྤྱི་འཐུས་ཚང་མས་མཁྱེན་གྱི་རེད། དོ་བདག་སྤྱི་འཐུས་ཡས་མཁྱེན་གྱི་རེད། རྙོག་དྲ་བཟོ་མཁན་རེད་བ། རྙོག་དྲ་བསླང་མཁན་གཙོ་བོ་སུ་རེད། དོ་བདག་ཁོ་རང་རེད། འདི་ཤེས་པ་བྱེད་དགོས་རེད། འདི་ཞུ་ཡ་ཡིན། ད་ག་ནང་བཞིན་གྲོས་ཚོགས་ནང་ལ་སྡིགས་ར་བསྐུལ་ཡ་དེ་སུ་གཅིག་གིས་འགྲིག་མ་རེད། དོ་བདག་ཁོ་རང་ལས་འགྲིག་མ་རེད། ང་ཚོ་ལས་འགྲིག་མ་རེད། འདི་གསལ་པོ་བྱས་ནས་བཟོ་ཡ་གཅིག་ཡིན། ད་ག་ནང་བཞིན་ད་ངས་ཞུ་ཡ་ལ། ད་རེས་གནས་སྟངས་འདི་སྔོན་ནས་ཞུས་པ་ཡིན། གཙང་མ་མ་ཆགས་བར་དུ་ལས་རིམ་གཞན་པ་འདི་སྔོན་ནས་སྤྱི་འཐུས་ཁག་ཅིག་གིས་གསུངས་སོང་། འགྲོ་ཐུབ་མ་རེད་ལ། ང་ཚོ་ཡིན་ནའི་འདི་ཐོག་ལ་འགྲོ་གི་མེད། འགྲོ་བ་ཡིན་ན་ཆ་ཤས་ལེན་གྱི་མེད། འདི་ཞུ་ཡ་ཡིན། ད་ག་ནང་བཞིན་གཙང་མ་བཟོས་མ་ཐུབ་པ་ཡིན་ན་དོ་བདག་སྤྱི་འཐུས་དང་བདེ་སྲུང་བཀའ་བློན་གཉིས་ཀྱིས་དགོངས་པ་ཞུ་དགོས་ཀྱི་རེད་མ་གཏོགས། དོན་དག་མེད་ས་མི་དཀར་པོ་ལ་ཞྭ་མོ་ནག་པོ་ད་ག་སེ་གཡོག་ཡ་གི་འབད་བརྩོན་བྱེད་པ་དེ་ལ་རྩ་བ་ཉིད་འགྲིག་གི་མ་རེད། བདེ་སྲུང་གི་འགན་ཡག་པོ་འཁུར་མ་ཐུབ་པའི་ཐོག་ནས་དགོངས་པ་ཞུ་དགོས་རེད། འདི་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས། དགོངས་དག་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ལྡེ་མིག་ལས་རིམ་གསར་པ་ཅིག་སྒང་ལ་གཏམ་བཤད་བྱེད་ཡས་ཀྱི་གནས་སྟངས་ཅིག་ཆགས་པ་རེད། ཐོག་མ་དེ་ལ་ཡ་ཞུ་ཡས་ཅིག་ག་རེ་ཡོད་ལབ་པ་ཡིན་ན། ད་ལྟ་ང་ཚོ་དེ་བགྲོ་གླེང་བྱེད་སྟངས་ལ་བལྟས་ཡོང་དུས་ཙམ་པ་ད་ལྟ་2023རེད། ང་ཚོའི་གི་གྲོས་ཚོགས་ལྟ་མཁན་དེ་གས་དེ་ལོ་18ནས་ཡར་རྩིས་བརྒྱབ་པ་ཡིན་ན། ལོ་18ད་2023ནས་18མར་འཐེན་ན་ག་པར་སླེབས་ཀྱི་འདུག་ཅིག་གཟིགས་དང་རེད་བ། དེའི་སྔོན་ལ་མི་དེ་ཚོ་གིས་སྔོན་གྱི་གནས་ཚུལ་གྱི་གྲོས་ཚོགས་དེ་འདྲ་མཐོང་ཡོད་མ་རེད། དེ་མེད་དུས་ཙམ་པ་ལ་ཡ་སྔོན་མ་དུ་བ་ལ་སྤྱི་འཐུས་གཅིག་གིས་གཅིག་ལ་སྐྱོན་འཛུགས་བྱེད་རྒྱུ་དེ་འདྲ་ང་སློབ་གྲྭ་དེ་འདྲ་མཐོང་མྱོང་། སི་ཌི་དཔལ་ལྡན་ཚོགས་གཙོ་སི་ཌི་དེ་འདྲའི་ནང་ད་དེ་དུས་འདི་ཡོད་མ་རེད་བ། ང་ཚོ་ཐད་གཏོང་མཐོང་མྱོང་། གནས་ཚུལ་བྱུང་ཡོད་རེད། གཅིག་གིས་གཅིག་ལ་སྐྱོན་འཛུགས་བྱས་ཡོད་ད་ག་ཚད་ཅིག་ཁུངས་འཁྱོལ་ཡོད་འཁྱོལ་མེད་དེ་ད་ཤེས་ཀྱི་མེད། དེ་ལས་ཡིན་ནའི་གྲོས་ཚོགས་ལྟ་མཁན་ཚོ་ལ་ཞུ་ཡས་ལ། དེ་རིང་འདི་ཞུ་ན་གཙོ་བོ་ཞུ་ཞུ་འདུག་ད་ཡིན་ན་དཔེ་བསགས་སོང་མ་བསམ་རོགས་ཞུས། གནས་ཚུལ་མང་པོ་ཡོད་རེད་སྔོན་མ། ད་ཡིན་ནའི་ཅུག་སུ་འགྲོ་བསྡད་པ་རེད། འདི་གཅིག་དང་པོ་ཞུ་ཡས་འདུག་པ་བྱས། གཉིས་པ་འདི་ལ། ད་ད་ལྟ་དེ་ནང་སྲིད་ཀྱི་ལས་དོན་འགྲོ་གི་འགྲོ་གི་སླེབས་པ་ཡིན་ཙང་ད་ཕ་གིར་ཞུ་དེ་ངས་ནི་ནང་སྲིད་ལས་བྱེད་རེད། བདེ་སྲུང་ལས་བྱེད་ཡོད་དམ་མེད་ངས་མི་ཤེས། ཕེབས་པ་ཡིན་ན་ནི་ཡག་པོ་ཞིག་འདུག་ཡོད་པ་ཡིན་ན་ནི་དགོངས་སེལ་ཞུ་ཡས་རེད། གསུམ་པ་འདི་ལ། ཕྱག་སྦྲེལ་བཀའ་བློན་ད་ཕྱག་གོང་མ་ཚོ་འདི་ག་རེ་བདེ་སྲུང་བཀའ་བློན་མཆོག་རྩ་བའི་ང་ཉི་མ་ཉི་མ། ལོ་ལོ། ཟླ་བ་ཟླ་བ་ཁོང་མཉམ་དུ་ཕྱག་ལས་གནང་མ་མྱོང་། འོག་ལ་ཕྱག་ལས་གནང་མ་མྱོང་། ཡིན་ནའི་མཛད་སྒོ་དང་གནས་ཚུལ་མང་པོ་ཅིག་ཐོག་ནས་མཇལ་མྱོང་། ཉི་མ་མཐོ་སློབ་ཡོད་པའི་སྐབས་ལ། ལོ་མང་པོ་སྤྱི་འཐུས་འདི་ནང་བཞུགས་པ་རེད། བཀའ་བློན་ཆགས་ནས་ཡང་སྤྱི་འཐུས་ནང་ལ་ཕེབས་ཀྱི་ཡོད་རེད་འདུག་བཞུགས་ས་དེ་ཡིན་དུས། ཁོང་གི་ཕྱག་ལས་དང་སེམས་ཤུགས་ལ་ང་ཡིད་ཆེས་ཡོད། དོགས་པ་མེད། སྲིད་སྐྱོང་མ་འདྲ་གཉིས་ཀྱི་བར་ལ་ཕྱག་ལས་གནང་གི་ཡོད་རེད། འདི་གནས་ཚུལ་གཅིག་དེ་གསལ་པོ་ཤེས་པ་བྱེད་རོགས་གྱིས། གསུམ་པ་འདི་ལ། སྤྱིར་བཏང་ང་ཚོ་གནས་ཚུལ་དེ་ཐོན་ནས་དོགས་པ་རྣམ་རྟོག་མང་པོ་ཞིག་ཆགས་པ་རེད། ང་ལ་དྲི་བ་གཅིག་ཆགས་སོང་ཁ་སང་། ཡིན་ནའི་དེ་རིང་བདེ་སྲུང་བཀའ་བློན་མཆོག་གིས་གནས་ཚུལ་གསུངས་པའི་སྐབས་ལ་ད་དྲི་བ་གསུམ་ཞིག་འགྲོ་ཆགས་ཡོད་རེད་བ། ད་དོགས་པ་རྣམ་རྟོག་མང་ལ་འགྲོ་ཡ་ཆེ། སྐྱོན་འཛུགས་ད་གས་ཞུ་གི་མེད། དེ་ལས་ཡིན་པ་ཡིན་ནའི་ལས། གལ་སྲིད་གནས་ཚུལ་འདི་དེ་རིང་གཙང་མ་ཆགས་ཡ་མེད་པ་ཡིན་ན། གཙང་མ་ཆགས་ཐུབ་ཡ་གི་ལམ་ཁ་མེད་པ་ཡིན་ན་མི་གཅིག་གིས་གནས་ཚུལ་ལ་ཞིབ་འཇུག་བྱེད་ཟེར་དེ་ལས་སླ་པོ་མ་རེད། དེ་སྤྱི་འཐུས་གཅིག་ལ་ཞིབ་འཇུག་བྱེད་ཀྱི་ཡོད་དུས་ཙམ་པ་ད་འཛམ་བུ་གླིང་རྒྱལ་ཁབ་གཞན་དག་ལ་འགྲོ་སྟངས་འགྲོ་ལུགས་མང་པོ་ཡོད་རེད། ད་ང་ཚོ་ང་རང་ཚོ་འགྲོ་སྟངས་འགྲོ་ལུགས་ཤིག་འགྲོ་དགོས་ཀྱི་འདུག་བ། དེ་ཡིན་དུས་དེ་རིང་དེ་ལ་ཞིབ་འཇུག་ཐག་ཆོད་པ་ཞིག་རེད་མ་རེད། རེད་བ། དཀར་པོ་ནག་པོ་ཟེར་ན་རེད། ཆུ་དང་འོ་མ་ཟེར་ན་རེད། ཤ་དང་གྲི་ཟེར་ན་རེད། དབྱེ་བ་ཅིག་དཔྱད་ཐུབ་ཀྱི་མི་འདུག་ན། ཁོང་བཀའ་བློན་མཆོག་ནས་ད་ལྟ་འདི་ལ་ང་དམ་བསྲང་བྱེད་ཐུབ་ཀྱི་མི་འདུག་ང་ཚོ་ཞིབ་འཇུག་བྱེད་ཀྱི་ཡོད། ཡིན་པ་ཡིན་ནའི་གྲོས་ཚོགས་དེ་མ་གྲོལ་གོང་ལ་གནས་ཚུལ་དེ་གཙང་མ་བཟོས་ཚར་བ་བྱེད་ཀྱི་ཡིན་གསུངས་པ་ཡིན་ན། ང་ཚོ་དེ་དངོས་གནས་བྱས་ན་ལས་བསྡོམས་ཀྱི་གནས་ཚུལ་སླེབས་པ་རེད་མ་གཏོགས་གང་ཟག་ཅིག་སོ་པ་ཡིན་མིན་གནས་ཚུལ་སླེབས་མེད་དུས་ཙམ་པ། ལས་བྱེད་མང་པོས་དཀའ་ལས་མང་པོ་བརྒྱབ་པ་རེད། ལས་ཀ་མང་པོ་བྱས་ཡོད་རེད། ལས་བསྡོམས་ཤོག་གུ་སྟོང་ནག་དེ་ང་ནི་བྲིས་ཐུབ་ས་མ་རེད། དཀོན་མཆོག་ཁོང་ཚོས་བྲིས་ཡོད་རེད། དེ་ཚོ་དེ་དགག་ཡ་གི་སྐད་ཆ་སླེབས་ཀྱི་འདུག་བ། ད་ལྟ་དེ་ཡིན་ན་ང་དངོས་གནས་ཕར་ད་ལོག་གི་མེད། དེ་ལ་ཡིན་ནའི་དངོས་གནས་བྱེད་ཐུབ་ས་མ་རེད། ལས་བྱེད་དེ་ག་ག་ཆོག་རེད་ནི། དེ་ཚོ་ལ་བསམ་བློ་བཏང་དགོས། ད་འདིའི་ནང་ལོགས་གཅིག་པོ་བསམ་བློ་བཏང་ཡ་ཡོད་མ་རེད་ད། ལས་བྱེད་ཀྱི་དཀའ་ལས་ག་གེ་སེ་བརྒྱབ་རེད། ལས་ཀ་ག་གེ་སེ་བྱས་དེ་འགྲོ་བཅུག་གི་རེད། གལ་སྲིད་དེ་གནས་ཚུལ་དེ་དེ་རིང་གཙང་མ་ཆགས་ཡ་ཁག་པོ་རེད། ངས་ཧ་གོ་གི་འདུག་དེ་བགྲོས་ནས་ལྟ་ན་ང་ཚོ་ཨིན་ཇི་ནང་ཡོད་པ། ཀོ་མ་དང་ཕུལ་སི་ཊོབ་ཟེར། བཀའ་བློན་མཆོག་གི་བཀའ་མོལ་དེ་ད་ལྟ་ཀོ་མ་ནང་ལ་བསྡད་བསྡད་ཡོད་རེད། ཕུལ་སི་ཊོབ་ལ་སླེབས་རྒྱུ་རེད། དེ་ཡིན་དུས་ཙམ་པ་གཙང་མ་ཆགས་ཀྱི་མེད་པ་དེ་དེ་རིང་གཙང་མ་ཆགས་ཀྱི་མེད་པ་དེ་གསལ་པོ་རེད། ད་སང་ཉིན་ཆགས་ཀྱི་ཡོད་ན་ཧ་གོ་མེད། ཡིན་ནའི། གྲོས་ཚོགས་དེ་མ་གྲོལ་གོང་ལ་གསར་པ་ཆགས་ཀྱི་ཡོད་ན་ཚེས་28ལ་གྲོས་ཚོགས་གྲོལ་གྱི་ཡོད་རེད། དགོང་དག་ཆུ་ཚོད་10པ་12དང་པོ་གཉིས་པ་ཞོགས་ཀས་ཆུ་ཚོད་6པ་དེ་སོང་ན་སོང་དེ་འོ་དེ་གནམ་གྲུ་གི་པ་སེ་གཏོར་རྒྱུ་ཡིན། དེ་ཡིན་དུས་ཙམ་པ་ལ་ཡ། ལས་ཁུངས་ཁག་གི་ལས་བསྡོམས་ལ་བར་ཆད་བཏང་ན། སྡིག་པ་བསགས་ཀྱི་རེད་ད། སྡིག་པ་ར་ཙ་ནང་བཞིན། ཡག་པོ་ཡོད་མ་རེད་ད། དེ་ངས་གསལ་པོ་ཤེས་ཀྱི་ཡིན་རོ། མཐའ་མ་དེ་ལ། བཀའ་མོལ་ཁ་ཤས་གསུང་བདེ་པོ་མེད་ན་བཀའ་བློན་མཆོག་ནས་གསང་བའི་དམ་བཅའ་ཡོད་པའི་རྒྱུ་མཚན་དེ་འདི་གསུང་བདེ་པོ་མི་འདུག་གསུང་གནང་དང་། རེད་བ། ཁོ་དེ་ང་ཚོ་གི་བསམ་བློ་ཅིག་བཏང་ཡ་ཅིག་ཡོད་རེད། གསང་བའི་དམ་བཅའ་ང་ཚོའི་མེད་ཙང་གྲོས་ཚོགས་ལ་འཐུས་མི་ལ་གསང་བའི་དམ་བཅའ་ཡོད་མ་རེད། གྲོས་ཚོགས་འཐུས་མི་གིས་སྐད་ཆ་གང་བཤད་པའི་གི་གྲོས་ཚོགས་ནང་ལ་བཤད་པའི་སྐད་ཆ་དེ་ཁྲིམས་ཀྱི་དབང་སྒྱུར་ག་ཚད་ཅིག་ལ་ཡ་ཞིག་འདུག་བ། ད་ལྟ་དེ་མེད་དུས་ཙམ་པ་ལ་དེ་ད་མེ་མདའ་རྒྱབ་རེས་སུ་ལ་ཐེ་གི་ཡོད་ནས་རྒྱབ་རེས་བཙལ་ཏེ་འགྲོ་སྟངས་དེ་སྔོན་མ་ནས་འདུག་དེ་གསར་པ་ཁྱེད་མ་རེད། དེ་ཡིན་དུས་ཙམ་པ་འདི་གཅིག་རེད། མཐའ་མ་དེ་ལ། ད་ཡག་ཤོས་བྱུང་ན་ད་བཤད་ནས་ཕན་གྱི་མ་རེད་བ། ལམ་ཁ་སྟོན་དགོས་རེད་བ། ཞེ་པོ་བཤད་ནས་ཕན་གྱི་མི་འདུག་ལམ་ཁ་སྟོན་དགོས་ཀྱི་འདུག་ངས་ལམ་ཁ་ཅིག་སྟོན་དགོས་རེད་བ། ཁས་ལེན་ནས་ལེན་མ་ལེན་ནས་མ་ནས་ཁྱད་པར་ཁྱོན་ནས་མི་འདུག་རེད་བ། ཡིན་ནའི་སྤྱི་པ་ལ་གནོད་ཞེས་ཟུག་རྒྱག་གི་འདུག་ཆབ་སྲིད་སེམས་པ་ཟུར་པའི་སྤུ་གུ་ཞིག་ཡིན་རེད་བ། སྐྱིད་པོ་མི་འདུག་གྲོས་ཚོགས་འདི་ན་རྐུབ་བཀྱག་ལ་སྣང་བ་འགྲོ་སླེབས་མེད་སྟབས་སོ་སོ་ལུང་པ་གཞན་དག་རྐུབ་བཀྱག་འདུག་ཡིན་ནའི་ལས། དེ་ཡ། ཁྲག་བོད་པ། སྐྱེ་ས་བོད་པ། པ་ཕ་ཆབ་སྲིད་བཙོན་པ་ཟུར་པ། སྤོ་བོ་དེ་རིག་གནས་གསར་བརྗེ་སྐབས་ལ་དཀའ་ངལ་འཕྲད་རྒྱུ་གི་སྤུ་གུ་ཅིག་ཡིན་ཙང་འདུག་སེ་སླེབས་ཡིན་ད། དེ་གསལ་པོ་ཅིག་བཤད་སྙིང་འདོད་ཟེར་བ། ད་གང་ལྟར་ནས། གལ་སྲིད་དེ་འདྲའི་གི་ཁུངས་སྐྱེལ་མཁན་གྱི་སྐྱེ་ས་དང་ཕ་གི་དེ་ཡོད་པ་ན། གྲོས་ཚོགས་ཕྱི་ལ་མར་ཕྱིན་གསར་འགོད་གསལ་བསྒྲགས་བྱས་གསུངས་ནས་ཡག་པོ་འདུག་ཨ་ནི་དོ་བདག་དེ་གིས་ངས་བཤད་མེད་ཅེས་ཁྲིམས་ཁང་ལ་ཌི་ཕེ་མེ་ཤན་ཀེ་སི་པ་འདྲ་སོ་སོ་བྱས་ནས་འགྲིག་གི་རེད། ག་རེ་བྱས་ནས་འགྲིག་གི་རེད། འདུག་སེ་བྱེད་དང་ཡང་ཁོ་གནས་ཚུལ་གཅིག་རེད། དེ་མ་བྱས་སོང་ན་རེད་བ། ང་ཚོ་གྲོས་ཚོགས་ཀྱི་ལས་ཀ་ལ་ཡ་སྐད་ཆ་མཐོ་དམན་གྱི་ཐོག་ནས་བར་ཆད་བྱུང་བ་ཡིན་ན་བློ་བདེ་པོ་ཅི་ཡང་མི་འདུག་ཟེར་འདི་གཅིག་ཞུ་ཡས་འདོད་པ་བྱུང་། གྲོས་ཚོགས་འཐུས་མི་བྱེད་ཁར་གྲོས་ཚོགས་ཀྱི་ལས་ཀ་ཡག་པོ་བྱུང་ན་བསམ་སླེབས་པ་རེད་མ་གཏོགས་གྲོས་ཚོགས་ཀྱི་ལས་ཀ་ལ་བར་ཆད་བྱུང་ན་བསམ་སླེབས་ཡོད་མ་རེད། ད་ང་ཚོ་གྲོས་ཚོགས་ལོ་དེ་ད་སྐབས་17པ་རེད། སྐབས་49ལོ་ད་བཀག་དེ་འཁེལ་ཡོད་མ་རེད། མཐའ་མ་ཞུ་ཡས་ལ། དེ་རིང་གནས་ཚུལ་དེ་གྲོས་ཚོགས་ར་བའི་གི་ནང་ནས་སླེབས་པའི་གནས་ཚུལ་ཅིག་རེད། བཀའ་མོལ་གསུང་ས་དེ་གྲོས་ཚོགས་ར་བའི་གི་འཐུས་མི་གཅིག་ལ་གསུངས་པ་རེད། གསུང་མཁན་དེ་གྲོས་ཚོགས་ཀྱི་འཐུས་མི་གཅིག་གིས་གསུངས་པ་རེད། དེ་ཡིན་དུས་མི་མང་ནང་ལ་ང་འབོད་སྐུལ་ཞིག་ཞུ་ཡས་ཡོད་རེད་བ། མི་མང་ཁྱེད་རང་ཚོའི་ནང་ལ་འཇམ་ཐིང་ཐིང་སོ་སོ་སོ་ལས་ཀ་ག་རེ་གནང་ནས་བསྡད་ཀྱི་ཡོད་ན་ལྷོད་ལྷོད་ཞིག་གནང་རོགས་བྱེད། འདི་གི་བརྡབ་གསིག་གི་ཐོག་ནས་ད་ག་རེ་བྱེད་དགོས་རེད། འདི་ལ་རྒྱབ་སྐྱོར་བྱེད་དགོས་རེད་པས། ཕ་གི་ལ་རྒྱབ་སྐྱོར་བྱེད་དགོས་རེད་པས། ཁྱོན་ནས་མ་གནང་རོགས་བྱེད། རེད་བ། སྒང་ནས་ཏིས་འཁྲུག་ཐེབས་དུས་ཙམ་པ་ཡང་བར་ནས་ཡག་པོ་བསྡད་ན། ང་ཚོ་ཁང་པ་རྒྱབ་དུས་ཙམ་པ་གཞི་རྟེན་ཡག་པོ་བཏིང་ན་སྒང་ལ་གཅིག་ཆག་ནས་བར་ལ་གལ་བྱེད་ཀྱི་མི་འདུག་བ། འདི་དང་གཅིག་པ་རེད། ཡང་མི་མང་ལ་ང་ཡིད་ཆེས་བྱེད་དགོས་ཀྱི་རེད་བ། སྤྱི་འཐུས་ཐོབ་ཁུངས་ག་ནས་སླེབས་ནས་ཁྱད་པར་མི་འདུག་ད་རྐྱེན་ངན་བར་ཆད་ལབ་དགོས་རེད་བས། བོད་པ་ཚང་མ་ག་ས་ག་ལ་ཁ་འཐོར་ཐལ་བ་རེད། བརྡབ་གསིག་ཐེབས་ན་ང་ཚོ་བོད་གཅིག་པོ་ནང་བསྡད་ཡོད་ན་བོད་ལ་བརྡབ་གསིག་ཐེབས་ཡོད། ང་ཚོ་ག་པར་ཡོད། རྒྱལ་ཁབ་གཉིས་སེམས་ཁ་ས་ཆུ་ནང་ཡོད་བ། དེ་གའི་ཚང་མ་བརྡབ་གསིག་ཐེབས་ཀྱི་འདུག་བ། ཁ་སང་སྡིག་པ་རག་ཚ་དང་སྡུག་འདྲེ་ངན་ཚ་ཞིག་ལབ་ཡིན། ད་དེ་རིང་ང་ཚོ་གྲོས་ཚོགས་འཐུས་མིའི་ནང་ལ་སྡུག་འདྲེ་ངན་ཚ་ཞིག་ལབ་ན་ང་བདེ་བོ་མི་འདུག་དེ་ཡིན་དུས་ཙམ་པ་ལ་ཡ། མང་ཚོགས་ལ་འབོད་སྐུལ་ཞུ་ཡ་ལ་མཐའ་མ་དེ་ལ། མང་ཚོགས་ནང་ལོགས་ལ་སོ་སོ་སོ་ཕྱག་ལས་གང་གནང་གི་ཡོད་ནས་གནང་། ལྷོད་ལྷོད་བྱས་བཞུགས། ད་སེམས་ལ་བདེ་པོ་ཡོད་མ་རེད། ངས་ཤེས་ཀྱི་འདུག་རེད་བ། ཡིན་ནའི་ལས་གནས་ཚུལ་འདི་གི་རྐྱེན་པས་འདི་ལ་རྒྱབ་སྐྱོར་བྱས་ནས་གཅིག་བྱེད་ཡ་དང་འདི་ལ་རྒྱབ་སྐྱོར་བྱས་ནས་གཅིག་མ་བྱེད་ཨ། ད་དུང་སྐྱོན་འཛུགས་བྱེད་མཁན་གྱི་ཁུངས་ག་གེ་སྐྱེལ་གྱི་སྐྱེལ་མེད་ངས་ཤེས་ཀྱི་མེད་ལ། སྐྱོན་འཛུགས་བྱེད་ཡུལ་དེ་དཀར་པོ་ཡིན་ནག་པོ་ཡིན་ང་ཤེས་ཐུབ་ཀྱི་མེད་རེད་བ། དཀར་པོ་རེད་ལབ་ཤེས་ཀྱི་མ་རེད་བ། ཞིབ་འཇུག་འགྲོ་བསྡད་ཡོད་རེད་བ། ནག་པོ་རེད་དེ་བས་ལབ་ཤེས་ཀྱི་མ་རེད། ཞིབ་འཇུག་འགྲོ་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་མང་ཚོགས་ལ་ཡ་འབོད་སྐུལ་ད་ག་རང་ཡིན་པ་འདི་ཚོགས་གཙོ་ཐུགས་རྗེ་ཆེ། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ང་ཚོ་ཉི་མ་གསུམ་པ་དེ་གི་སྐབས་ལ་ཡ། ཁ་སང་ཉིན་དང་པོའི་གནད་དོན་དང་འབྲེལ་ནས་བཀའ་མོལ་ཁ་ཤས་ཤིག་ཞུ་དགོས་ཐུག་གི་འདུག་དེ་ཡང་གཅིག་གིས་གཅིག་གི་རྒྱབ་ལ་ལངས་པ་ལྟ་བུ་དང་དེ་འདྲའི་རྩ་བ་ཉིད་ནས་མེད། ཡིན་པ་ཡིན་ན་ཡང་ཁ་སང་ཉིན་དང་པོ་ལ་ཕྱག་སྦྲེལ་སྤྱི་འཐུས་གཅིག་གི་བཀའ་མོལ་གསུང་སྟངས་དང་། བདེ་སྲུང་བཀའ་བློན་གྱི་གསལ་བཤད་ཡིན་པའི་ཚུལ་འདྲ་པོ་ཅང་ཟེར་ཁུང་ཟེར་བཤད་ཡ་དེ་ལ་ལྟ་ནས་བློ་ཕམ་ཞེ་ཞིག་བྱུང་སོང་། སྐབས་རེ་ས་གནས་ནང་ལོགས་ལ་ཡ་ འདས་པའི་མི་ལོ་60་ལ་ཕྱོགས་བསྡོམས་བརྗོད་དེ་ཨ་ཁ། ང་དང་ང་སྐྱེ་ས་ཡི་ཆོལ་ཁོངས་ལ་བཙན་བྱོལ་ལ་ལས་དབང་དེ་འདི་འདྲ་ཅིག་ཆགས་ཐུབ་འདུག་བསམ་པ་འདྲ་པོ་ཅིག་གང་ཡིན་ཞེ་ན་འདས་པའི་བརྒྱུད་རིམ་ནང་ལོགས་ལ་ཡ། ལྷག་བསམ་ཅན་དང་དེ་འདྲའི་གི་མི་མང་ཅིག་ལ་ཡ། མཉམ་རུབ་ཀྱི་ཐོག་ནས་དེ་འདྲའི་གི་ཉེན་ཁ་བཀལ་ནས་ད་ལྟ་བར་དུ་གྲངས་ཀ་བརྩི་ཡ་ཡོད་པ་ཅིག་ཆགས་བསྡད་ཡོད། དེ་བྱེད་དུས་སྒང་ལ་ངས་ད་རིང་དེ་ལ་ཕྱོགས་ཚོགས་དྲ་ལམ་ཁག་ལ་ཡ། ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་ལ་སྐུལ་འདེད་བྱེད་སྟངས་དང་། ཕྱག་སྦྲེལ་སྤྱི་འཐུས་གཅིག་གིས་དེ་ལས་ཚེ་བ་མོ་ནང་བཞིན་ངན་སྟངས་དང་འདི་ཚོ་དཀའ་ལས་ཀྱི་ཅང་ཀུང་ཅང་ཟེར་ཀུང་ཟེར་བྱེད་སྟངས་དེ་སོང་ལ་གདུང་བརྗོད་དུས་སྒང་ལ་ཡ་ད་རིང་འདི་གློ་བུར་དུ་ཡོང་བ་མ་ཡིན་པ་འཆར་གཞི་སྒྲིག་པའི་ཐོག་ནས། ད་རིང་གྲོས་ཚོགས་འདི་གི་སྐབས་ལ་ཡ་གང་ཟག་འདི་ལ་ཡིན་ད། རྗེས་མ་དེ་ལ་ཡ་འདི་ལ་ཡིན་ད་ཟེར་ནས་དུས་ཚོད་དྲངས་ཏེ་གི་འཆར་གཞི་སྒྲིག་ཡོད་ས་རེད་བསམ་པའི་ང་དོགས་པ་ཤུགས་ཀྱིས་སླེབས་སོང་། དོགས་པ་དེ་སླེབས་པའི་ཉེར་ལེན་དེ་ལ་བརྟེན་ནས། བཙན་བྱོལ་སྒྲིག་འཛུགས་དེ་གི་ཁྱབ་ཁོངས་བསྡུ་སོང་དེ་ལ་ཡ་ཡིད་ཆེས་ཁག་པོ་ཞེ་དྲག་རེད་ཤག་དཀོན་མཆོག་དཔང་བཙུགས་ཡིན། དོ་བདག་དེ་ལ་ཡ་དཀར་པོ་རེད་ནག་པོ་རེད་སྐད་ཆ་བཤད་དགོས་ཡོད་མ། བསྡུ་སོང་གི་འགན་འཁུར་སྟངས་དེ། ཁ་སང་ཉི་མ་དང་པོ་ཉིན་པ་ལ་ཡ་ཅང་ཀུང་ཚུལ་གྱིས་བཤད་པ་དེ། ཕྱག་སྦྲེལ་སྤྱི་འཐུས་གཅིག་གིས་སྐྱོན་འཛུགས་བྱས་པ་དེ་ལ་ཡ་འདྲ་པོ་འདྲ་པོ་རེད་ད་ཟེར་མཁན་འདྲ་ཅིག་གསལ་བཤད་ཐོ་ལོ་གོ་ལ་ཅིག་བྱས་སོང་ང་། རྒྱ་ཆེའི་མང་ཚོགས་ཀྱིས་གཟིགས་དགོས་རེད། ལྷ་ཆོས་སྐྱོང་སྲུང་མ་ལ་འགྲོ་གི་མ་རེད། ལས་རྒྱུ་འབྲས་ལ་འགྲོ་གི་མ་རེད་ད། དེ་འདྲ་རྐྱང་རྐྱང་ཁྲོད་ནས་འགྲོ་ཐུབ་པ་ཡིན་ན། དེ་ངས་དཔང་རྟགས་ཀྱི་ཐོག་ཡིན། གལ་སྲིད་ཅི་སྟེ་ལྷ་ཆོས་སྐྱོང་སྲུང་མ་དྲུག་ཁྲི་ལས་གནང་ངེས་ཡིན་ན་དེ་ཚོ་དྲངས་དེ་ལ་ཡ། ལྟ་དགོས་ཀྱི་འདུག་གཟིགས་དགོས་ཀྱི་འདུག་མ་གཏོགས་དེ་འདྲའི་རྐྱང་རྐྱང་བྱས་བསྡད་ན་ག་རེ་ཡོང་གི་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བསྡུ་སོང་ཟེར་ཡ་དེ་ཆེ་མཐོང་ཆེན་པོ་ཅིག་རེད། ཆེ་མཐོང་བྱེད་ས་གི་འོས་ལ་སླེབས་དུས་ཡ། ད་ད་རིང་བཀའ་མོལ་གསུངས་པ་རེད། མགོ་ལ་མ་བཀའ་མོལ་གསུངས་ནས་སླེབས་ཡོང་དུས་སྒང་ལ་ནི་ཁེངས་ཚ་གོ་གོ་འདྲ་པོ་ཅིག་གསུངས་ནས་ཡོང་དུས་དགོས་འདུག་རྒྱ་ནག་ནང་ལོགས་ཡོད་པ་མ་ཟད་ཕྱི་ལོགས་ལ་ཟིང་ཆ་ཡོད་རེད་ཟེར་མཁན་འདྲ། སྐབས་རེ་ཡང་ཆོལ་ཁོངས་མི་མང་ཚོས་ད་ཨའོ་བསྡུ་སོང་དཀའ་ལས་ཁག་ཡོད་ས་མ་རེད་ཟེར། ང་སྐབས་སྐབས་དགོངས་པ་ཞུ་གི་ཡིན་ཟེར་མཁན་འདྲ་པོ་བྱས་ཏེ་ཡང་ཁ་ཤས་ལ་ཡ་སེམས་ཚོར་སྤྲད་པའི་ཚུལ་འདྲ་པོ་ཅིག་རྩ་བ་ཉིད་ནས་བྱེད་དགོས་མ་རེད། མཐའ་མ་གདོང་རྒྱག་དུས་སྒང་ལ་ཡར་བྱས་ན་མགོ་བཏགས་དགོས་འདུག་མར་བྱས་ན། སྤྱི་པའི་ལས་ཀ་བྱེད་དུས་སྒང་ལ་ཡར་མགོ་བཏགས་དགོས་མ་མར་རྐུབ་བཏགས་དགོས་མ་རེད། དྲང་པོ་ག་ཡིན་ན་ཐག་ཆད་བྱས་ནས་འགྲོ་ད། ད་ག་འདྲས་ཟེར་ནས་བྱེད་དགོས་ཡོད་རེད། མགོ་དང་རྐུབ་གཉིས་དེ་སུས་བཞག་དགོས་ཡོད་རེད། དེ་བསྡུ་སོང་དཀའ་ལས་ཀྱི་ཕྱག་ལས་རེད་པས། བཀའ་མོལ་དེ་གསུང་སྟངས་ལ་ལྟ་ནས་དྲང་བདེན་བྱས་མེད་པ་དེ་ང་དེ་ལ་ཚོར་སོང་ད། ཁྲིམས་ལ་བསྡད་མཁན་དང་བསྡུ་སོང་བསྡད་མཁན་དེ་གི་ཉམས་ཞིབ་བྱེད་པའི་སྐབས་ལ་ཡ་ལྷག་པར་དུ་ཉམས་ཞིབ་དང་ཐག་གཅོད་བྱེད་པའི་སྐབས་ལ་ཡར་མགོ་ལ་ཕོག་གི་འདུག་མར་རྐུབ་བཏགས་ཀྱི་འདུག་ཟེར་ས་མེད་རེད་པ། དོ་བདག་ནག་པོ་རེད་ན་ནག་པོ་རེད་ལ་ད། ཐུགས་ཐད་བྱས་ན་བྱེད་དུ་ལོག་ཤོག་ག་གེ་གསུང་ཆོག་བྱེད་མི་ཡོང་ཨ། སང་ཉིན་ནི་གང་ཟག་དེ་ལ་ངའི་དྲ་རྒྱ་དེ་ལ་སྐྱོན་འཛུགས་བྱེད་ཡོང་ངེས། དེ་འདྲས་མེད་ན། ཤུ་ཚུགས་དཀྲུག་ཡ་དེ་བསྡུ་སོང་བཀའ་བློན་གྱི་ལན་འཇོག་སྟངས་ཐོག་ནས་དཀྲུག་གི་འདུག་ད་དཀོན་མཆོག་དཔང་བཙུགས་ཡིན། ད་ལྟ་ང་སྐབས་སྐབས་དགོངས་པ་ཞུ་དགོས་བྱུང་དུས་ཁང་པ་དུས་ཚོད་བཏོན་ནས་སྤེན་པ་ཚེ་རིང་མ་དགའ་མཁན་དྲུག་ལ་བལྟ་བ་འོ་ད་སྤེན་པ་ཚེ་རིང་ཁོ་ཚོས་ཅི་ཡིན་ཟེར་ཁོ་ཁག་ཡོད་ས་མ་རེད་ཟེར་དུས་དེ་འདྲ་སེམས་ཚོར་འདྲ་པོ་ཅིག་སྤྲད་ཡང་སྐོར་རེ་ཡང་མགོ་འདོགས་དགོས་འདུག་ཟེར་དུས་ཨ་ཁ་བསྡུ་སོང་བཀའ་བློན་ལ་དཀའ་ངལ་ཡོད་ས་རེད་ཟེར་དེ་འདྲ་མ་གར་འཁྲབ་དགོས་རེད། དེ་བྱེད་དུས་སྒང་ལ་ངས་ད་དུང་དེ་ནང་བཞིན་གཙོ་བོ་ཞུ་གི་ཡོད། འདི་འདྲའི་གི་ལས་རྒྱུ་འབྲས་མ་རུང་ཡག་གི་དྲང་པོ་མ་ཡིན་པའི་དེ་འདྲའི་འཁྲབ་ཡོང་དུས་སྒང་ལ་བློ་ཕམ་ཡོང་གི་འདུག་ད་ནང་བཞིན་གཙོ་བོ་བྱེད་ས་ཅིག་ཡིན། དེ་ཡིན་དུས་སྒང་ལ་ད་རིང་འདི་གང་ཟག་སྒེར་པ་གཅིག་ལ་བཀའ་འགེལ་མ་རེད། ཡིན་ནའི་ཆོས་བརྒྱུད་གཅིག་གི་ལས་རེད། ཆོས་བརྒྱུད་གཅིག་ཟེར་ནས་མ་རེད། ད་ལྟ་བཙན་བྱོལ་གྱི་དྲ་ལམ་ཁག་ལས་རེ་ཟུང་གཅིག་བཀའ་མོལ་གསུང་སྟངས་ཆོས་བརྒྱུད་ཚོ་ལ་ལྟ་སྟངས་དེ་ལ་བརྟེན་ནས་འཆར་གཞི་བསྒྲིགས་ཡོད་རེད། ད་འདི་ཚོ་གི་རིམ་པ་ཁོ་ཚོས་ཆོས་བརྒྱུད་རིམ་པ་བསྒྲིགས་ཡོད། ཕ་མེས་ཡང་མེས་ནས་བལྟས་པའི་དང་པོ་བོན་པོ་ལ་འགོ་བཙུགས། ཨ་ནི་ཆོས་བརྒྱུད་འདི་རེད་བྱས་ནས་ལོ་5་ཡི་རིང་ལ་ཡ་ཆོས་བརྒྱུད་དེ་ཚོ་ལ་ཏག་ཏག་ཅིག་ད་ང་ཚོས་དེ་མ་གཏོགས་ཐབས་ཤེས་མི་འདུག་བཤད་ན་ནི་ང་ཚོས་དྲང་པོ་མེད་ཨང་། ད་འཛམ་བུ་གླིང་ལ་དེ་འདྲས་བྱེད་དགོས་འདུག་དཔེར་ན་རྒྱ་ནག་གཙོས་པའི་འཛམ་བུ་གླིང་ནང་ལོགས་ལ་རང་ཉིད་ཀྱི་བརླག་མ་ཁ་ས་དེ་ལ་ཡ་མ་ཉེས་ཁ་གཡོག་དེ་འདྲས་བྱས་ནས་གནས་ཡུལ་ནང་ལ་འདུག་བ། ཨ་རི་ལ་བྱུང་གི་འདུག་བ། རྒྱ་ནག་བྱུང་གི་འདུག་བ། ད་དེ་གི་ན་ཚ་དེ་ཆབ་སྲིད་དེ་ང་ཚོ་བཙན་བྱོལ་སྒྲིག་འཛུགས་ལ་འཁྲབ་ཡོང་གི་ཡོད་རེད་ད། དེ་བྱས་དུས་དེ་ཁ་གསལ་པོ་ཅིག་ཁ་གསལ་པོ་ག་དུས་ཆགས་པ་ཡིན་ན། དོ་བདག་དེ་འགྲོ་ཡོད་པའི་དབང་དུ་བཏང་ན་བདེ་སྲུང་བཀའ་བློན་ལ་བསྟོད་བསྔགས་དེ་ཉིད་ནས་བཏང་མྱོང་། དཀའ་ངལ་གང་ཡང་མེད། དོ་བདག་གསུང་ཆོས་མེད། འདི་རྒྱབ་ལྗོངས་མང་པོ་ཅིག་ལ་ཐུག་ཡོད་རེད་ད། དེ་བྱས་དུས་དེ་གསལ་པོ་ཅིག་མ་བཟོས་བར་དུ། ཕྱག་སྦྲེལ་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་ཕྱག་སྦྲེལ་སྤྱི་འཐུས་ཚོ་གིས་གསུངས་པ་ནང་བཞིན་དེ་སྐོར་ལ་ཡ་ཆ་ཤས་ལེན་གི་མེད། དེ་སུ་གཅིག་ལ་སྡིག་སྒྲིབ་མེད་ད། སྡིག་སྒྲིབ་རྩ་བ་ཉིད་ནས་མེད། ཁོར་ཡུག་འདི་གཞི་མ་འདི་རྗེས་མ་འདི་བོད་ལ་ཡ་དང་པོ་རེད། མཚན་མོ་བ་མོ་ངན་སྟངས་ལ་ལྟ་ན་འདི་ལུང་པ་ལ་བཀྲ་མི་ཤིས་པ་ཅིག་ཡོང་ས་རེད་ཟེར་ནས་ཡོད་པ་ནང་བཞིན་གྱི་དེ་བཟོ་མཁན་དེ་ཕྱག་སྦྲེལ་སྤྱི་འཐུས་རྒན་པ་དང་བདེ་སྲུང་བཀའ་བློན་གཉིས་ཡིན་ད། འགན་ཆ་ཚང་འཁུར་དགོས་ཀྱི་ཡོད། དེ་ཡིན། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ད་ལྟ་འགྲོ་བཞིན་པ་དེ་གནད་དོན་འདི་གི་སྒང་ལ། ད་ང་རང་ཚོ་ད་ལྟ་དེ་ལ་བཞུགས་མཁན་ཚང་མ་ཨ་ནི་ཉི་མ་365་དེ་གྲོས་ཚོགས་དེ་ར་བ་ནང་ལ་བཞུགས་ཀྱི་ཡོད་མ་རེད། ང་རང་ཚོ་ནམ་རྒྱུན་ནས་སྤྱི་ཚོགས་ནང་ལ་ཕར་འདུག་སེ་བཞུགས་ཀྱི་ཡོད་རེད། གནད་དོན་མང་པོ་ཡོད་རེད་སྤྱི་ཚོགས་ནང་ལ། ལྷག་པར་དུ་ད་ལྟ་ཀོ་བིད་ཀྱི་རྗེས་ལ་ཡ་ལས་འགུལ་མང་པོ་ཅིག་སྤེལ་ཡོང་གི་ཡོད་པ་དང་། དེ་ཚོའི་གནད་དོན་དེ་ཚོ་ང་རང་ཚོ་ཚང་མས་མཁྱེན་གྱི་ཡོད་རེད། ཨ་ནི་ད་ང་རང་ཚོ་ཚང་མ་འདི་ར་བ་ནང་ལ་བཞུགས་མཁན། ར་བ་འདི་ནང་ལ་བཞུགས་མཁན་ཚང་མ་དེ་གནད་ཡོད་རེད། སྤྱི་ཚོགས་ནང་ལ་ཡ་འགན་འཁྱེར་གྱི་ཡོད་རེད། ཐུགས་སྣང་གནང་ཡས་ཅིག་ཆགས་བསྡད་ཡོད་རེད། ཐུགས་སྣང་གནང་ཡ་ཡོད་ཀྱི་རེད། ཨ་ནི་ད་ལྟའི་ད་ད་རེས་ཀྱི་གནད་དོན་འདྲ་པོ་ཆ་བཞག་པ་ཡིན་ན། ད་གྲོས་ཚོགས་ར་བ་འདིའི་ནང་ལ་ཡ་ལག་པ་བརྐྱངས་ཚར་བའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཚང་མས་ཀྱི་གཟབ་གཟབ་བྱས་བྱས་ནས་ག་རེ་བཀའ་མོལ་གནང་གི་ཡོད་ནའི་ཅིག་དབྱེ་བཀག་ཡུན་རིང་མེད་པའི་ཐོག་ནས། ཅིག་ད་ལྟ་ཕྱག་སྦྲེལ་ཁ་ཤས་གསུངས་བསྡད་ཀྱི་འདུག་དེ་གནད་དོན་གལ་ཆེན་པོ་མ་རེད། དེ་འདྲའི་འདྲ་པོ་བྱས། ཨ་ནི་མི་མང་ཡིན་ནའི་ཁྱེད་ཚོ་སེམས་ཚོར་ཡོད་དམིགས་བསལ་བྱེད་དགོས་ཀྱི་མ་རེད་གསུང་ཡག་དང་། ཡང་ཁ་ཤས་ཀྱིས་ཕར་དེ་ཕར་ཆོས་བརྒྱུད་ལ་ཕར་སྦྱར་བྱས་བྱས། ཅིག་ཆོས་བརྒྱུད་དེ་འདྲས་ནས་ཅིག་ལས་འགུལ་ཅིག་ཡོད་པ་བཟོ་རྒྱུ། དེ་འདྲའི་རྣམ་པ་སྟོན་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ང་ཚོས་འདི་ད་ལྟའི་གནད་དོན་འདི་རྩ་དོན་དང་འབྲེལ་བ་ཆགས་བསྡད་ཡོད་རེད། རྒྱ་མིའི་གི་དམར་གཞུང་འདི་གི་སྲིད་ཇུས་ཅིག་དང་འབྲེལ་བ་ཆགས་ཅིག་ང་ཚོས་ད་ལྟ་འདི་ར་བ་ནང་ལ་ཡང་འཛུལ་འདུག་འཛུལ་མི་འདུག་ཟེར་བའི་གནས་སྟངས་ཆགས་བསྡད་ཡོད་རེད། དེ་ཡིན་དུས་ཚང་མས་ཀྱི་ཐུགས་ཁུར་ཆེན་པོ་ཅིག་བཞེས་བྱས་ནས། དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་གཙང་མ་མ་བྱུང་བར་དུ་ག་རེ་དེ་ལས་དོན་དེ་འགྲོ་ཐུབ་ཀྱི་མ་རེད་ལ། ཨ་ནི་གལ་སྲིད་འདི་གཙང་མ་མ་ཆགས་པ་ཡིན་ན་དེ་གྲོས་ཚོགས་ར་བ་ནང་ལ་ང་ཚོ་མུ་མཐུད་ནས་ཆ་ཤས་ལེན་ཐུབ་ཡ་གལ་ཡོད་མ་རེད། དེ་ཡིན་དུས་ག་ལ་ང་རའི་བསམ་ཚུལ་དེ་འདྲ་ཅིག་ཡིན། ཨ་ནི་ད་ལྟ་ད་ལྟའི་ཆ་རེད། ད་ལྟ་རྣམ་པ་ཚོས་བཀའ་མོལ་གནང་གི་རེད། ཨ་ནི་དེ་ལ་ཡང་ཉན་གི་ཡིན། གལ་སྲིད་འདི་གཙང་མ་ཅིག་མ་ཆགས་བར་དུ་ང་ཚོ་དེ་ཆ་ཤས་ལེན་ཐུབ་ཀྱི་མ་རེད་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་ཟླ་བ་ཚེ་རིང་ལགས། ལྷན་ཚོགས་མཆོག་ད་གིན་གོང་དུ་ལས་རིམ་རྣམ་གཞག་སྟོན་མཁན་གཉིས་ཀྱི་ཐོག་ནས་འགོ་བཙུགས་པ་བརྒྱུད་ནས་གནས་ཚུལ་དེ་ཚབས་ཆེན་པོ་ཡིན་པ་དང་གལ་ཆེན་པོ་ཡིན་པ་དང་། དེ་འདྲ་བཞག་ན་འགྲིག་གི་མེད་པ། ཨ་ནི་དེ་འདྲ་རིམ་པས་ཀྱི་བཀའ་མོལ་ཚང་མས་ཀྱི་གཅིག་མཚུངས་འདྲ་པོ་ཅིག་གནང་སོང་། གང་བྱས་དེ་གཙང་མ་མ་ཆགས་པ་འདྲ་པོ་ཅིག་ཡིན་ན། ཨ་ནི་ག་སོ་རེད། གྲོས་ཚོགས་དེ་མུ་མཐུད་ནས་འགྲོ་ཐུབ་ཡ་མེད་པ་དང་ལས་རིམ་རྗེས་མ་དེ་ཚོ་ལ་མུ་མཐུད་ནས་ཆ་ཤས་ལེན་ཐུབ་ཡ་མེད་པ་དེ་འདྲས་གསུངས་སོང་། ཏན་ཏན་ད་ག་རང་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཚོ་རྡོག་རྡོག་དེ་རྒྱ་མིའི་གི་གཞུང་ཚབ་ཀྱི་ལས་བྱེད་ཅིག་དང་ཐུག་དང་མ་ཐུག་གི་གནས་ཚུལ་དེ་རེད། ད་དེ་ཁ་སང་བཀའ་མོལ་གྱི་སྐབས་ལ་ཡང་ནི་ཐུག་པ་དང་ཨ་ནི་ཐུག་ཡོད་པ་དེ་ཕར་དོ་བདག་ལ་ཡང་བདེ་སྲུང་བཀའ་བློན་གྱིས་ཁྱེད་རང་དེ་འདྲ་ཅིག་ཐུག་ཡོད་ཟེར་བ་ཟེར་ནས་དེ་འདྲའི་ཕར་གསུངས་འདུག་པ་དེ་ཆ་བཞག་དེ་མ་ཟད་ཀྱི་བརྒྱུད་ལམ་གཅིག་མིན་པ་བརྒྱུད་ལམ་གཉིས་གསུམ་ཅིག་ནས་ཡང་གནས་ཚུལ་དེ་གོ་བྱུང་ཟེར་ནས་གསན་བྱུང་དེ་འདྲ་གསུངས་བཞག་ད་རིང་བཀའ་མོལ་དུ་མར་ཆགས་དུས་ཙམ་པ་ནི་ཡང་ཁོ་ག་སོ་རེད། བརྒྱུད་ལམ་དེ་གཅིག་ཡིན་པའི་བཟོ་འདྲ་ཅིག་དང་ཨ་ནི་དོ་བདག་གི་ག་སོ་རེད། ཉིན་དེབ་ཀྱི་ཐོག་ནས་ཨ་ནི་ཐུག་མེད་ཟེར་གྱི་འདུག་ཟེར་དེ་འདྲའི་ཅིག་ལ་བཞག་བཞག་དུས་ཙམ་པ་ཨོ་ད་ལྟ་སྐད་ཆ་དེ་ནི་ཏག་ཏག་འདྲ་པོ་ཅིག་མ་བསྟན་མཁན་བཟོ་འདྲ་ཅིག་དང་དེ་འདྲ་བྱས་སོང་། མདོ་དོན་འདི་དོ་བདག་སྤྱི་འཐུས་ཀྱི་རྒྱ་མིའི་གཞུང་ཚབ་ཀྱི་ལས་བྱེད་དེ་དང་ཐུག་ཡོད་པ་འདྲ་པོ་ཅིག་ན། དཔེ་བཞག་གོང་དུ་གསུངས་པ་ནང་བཞིན་ང་ཚོ་འདྲ་པོ་ཅིག་ནས་དེ་འདྲའི་ཐུག་མཁན་ཅིག་དང་མཉམ་དུ་འདི་ནང་ལ་གྲལ་གྲལ་ནས་བསྡད་ཐུབ་ཀྱི་མ་རེད། རེད་བ། ཚང་མས་ཀྱི་འདི་ནང་གསུངས་པ་ནང་བཞིན་རྒྱབ་སྐྱོར་བྱེད་ཀྱི་མེད་དེ་རྒྱབ་ལ་ལངས་ཀྱི་མེད་གསུངས་པ་ནང་བཞིན་དེ་དངོས་གནས་ཁོ་རང་ད་ག་རེད། ད་དེ་ཡང་ཐུག་མེད་ན་མེད་པའི་གི་ད་དེ་ཐུག་མེད་ཚུལ་གནས་ཚུལ་དེ་འདྲ་ཅིག་གསུམ་ནས་བྱུང་ན་རེད། བཞི་ནས་བྱུང་ན་རེད། ལྔ་ནས་བྱུང་ན་རེད། དེ་འདྲ་བྱུང་སོང་དེ་ཡིན་ན་གནས་ཚུལ་དོ་བདག་གིས་བཤད་པ་དེ་གཅིག་པུ་མིན་པའི་གི་ཐོག་ནས་བརྒྱུད་ལམ་གསུམ་བཞི་ག་ནས་བྱུང་ན་དེ་གི་ཐོག་ནས་གནས་ཚུལ་ར་འཕྲོད་པ་ཅིག་དེ་འདྲ་ཅིག་བྱུང་སོང་ཟེར་ནས་ད་གང་བྱས་ཁོ་ད་ལྟ་གཙང་མ་བཟོ་ཡའི་དུས་ཚོད་སླེབས་ཡོད་རེད། གོང་དུ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གསུངས་སོང་། ད་བདེ་སྲུང་བཀའ་བློན་གྱིས་དེའི་ཐོག་ལ་ཡ་ད་གང་བྱས་གསལ་པོ་ཞིག་མར་བཀའ་གནང་བཞག་པ་ཡིན་ན་ང་ཚོའི་བརྒྱུད་རིམ་དེ་མར་རྒྱུན་རིང་པོ་འགྲོ་མ་དགོས་པ་ཅིག་ལས་རིམ་དེ་མར་རྒྱུན་རིང་པོ་འགྲོ་མ་དགོས་པ་མ་སྐད་ཆ་མང་པོ་བཤད་མ་དགོས་པའི་ཐོག་ནས་ཐག་ཆོད་རེད་བསམ་གྱི་འདུག་བྱས་ཙང་འདི་འདྲ་སོང་ཙང་འདི་གསལ་པོ་བཟོ་ཡའི་ཐོག་ལ་ཡ་ཨ་ནི་ད་ལྟ་བདེ་སྲུང་གི་ཐོག་ནས་བརྒྱུད་ལམ་གསུམ་བཞི་དེ་སུ་རེད། དེ་ལ་ཡ་དཔང་རྟགས་ག་རེ་ཡོད་མེད་དེ་ཚོ་ད་ང་ཚོ་ཚང་མ་ལ་སྟོན་མ་ཐུབ་པ་ཡིན་ནའི་ད་གང་ཅི་ཅིག་ག་རེ་ཁུངས་སྐྱེལ་སྤྲད་དགོས་ན་དེ་སྤྲད་པ་ཡིན་ན་གང་ཅི་ཐུབ་པ་དེ་ནི་ཁ་སང་ཕལ་ཆེར་དེ་ནི་བཀའ་བློན་གྱིས་ཕར་དོ་བདག་ལ་ཕར་གསུངས་བཞག་ད་ལྟ་ཐུག་མེད་ཟེར་དེ་བདེ་སྲུང་གིས་ཉམས་ཞིབ་བྱས་ཡོད་ཀྱི་ཐག་གཅོད་ཅིག་རེད་མི་འདུག་གོ། དོ་བདག་གི་ཉིན་དེབ་ཀྱི་ནང་དེ་ད་གིན་ཕྱག་སྦྲེལ་སྤྱི་འཐུས་ཅིག་གསུངས་སོང་། ཉིན་དེབ་ནང་ལ་ག་རེ་ཡིན་ན་བཀོད་སྲིད་ཀྱི་རེད། དོ་བདག་སུ་ཡིན་ན་ག་རེ་ཡིན་ན་བཀོད་ཐུབ་ཀྱི་རེད། དེ་ལ་ཁས་ལེན་ཐུབ་ཀྱི་མ་རེད་ཅེས་ནས་གསུངས་པ་དེ་ཚོ་དངོས་གནས་དྲང་གནས་ཀྱི་སྐད་ཆ་རེད། བྱས་ཙང་དེ་ཚོའི་ཐོག་ལ་དགོངས་པ་བཞག་ནས་གང་ཅི་རྡོག་རྡོག་དེ་གནས་ཚུལ་དེ་གཙང་མ་མ་ཆགས་པ་ཡིན་ན་ཏན་ཏན་ཡག་པོ་ཡོད་མ་རེད་བསམ་གྱི་འདུག་དོ་བདག་ག་སོ་རེད། ད་ཅི་ང་རང་ཚོ་སྤྱི་ཚོགས་ཁོ་རང་ལ་ཡག་པོ་ཡོད་མ་ཆགས། དེ་འདྲ་སོང་ཙང་དེ་གཙང་མ་ཡིན་གཅིག་མིན་གཅིག་ཆགས་དགོས་འདུག་དེ་ཐོག་ལ་ཡ་བདེ་སྲུང་གི་ ཏན་ཏན་ད་ཁོ་གནས་ཚུལ་བྱུང་ས་བཟོ་འདྲ་ཁ་ཤས་ཕ་ག་ནས་བདེ་སྲུང་གི་གནས་ཚུལ་མར་བཀྲམ་ཡོད་མ་རེད། དེ་ཡིན་ནའི་ད་ཕ་ག་ཅིག་འབྲེལ་བ་བཟོ་རེད། ད་ཞིབ་འཇུག་བྱེད་ཀྱི་འགན་བཟོ་འདྲ་དེ་ད་ཕ་ནས་ཁ་སང་ཁ་ཉིན་གནང་ཡོད་ཙང་ད་དེ་མཐར་སྐྱེལ་བ་ཅིག་ཕ་ནས་བདེ་སྲུང་ནས་གནང་དགོས་རེད་བསམ་གྱི་འདུག་ཐུགས་རྗེ་གནང་། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གི་ད་ལྟ་གང་ཟག་སྤྱི་དང་འབྲེལ་བའི་ཐོག་ནས་གླེང་སློང་དེ་དང་འབྲེལ་བའི་ཐོག་ནས་ཆ་ཤས་ཅིག་ཞུ་ཡ་ཡིན། དེ་ད་ནང་སྤྱི་བཏང་དཔལ་ལྡན་བདེ་སྲུང་བཀའ་བློན་གྱི་ཕྱག་བརྐྱངས་ནས་འདི་འདྲ་བྱས་ཡོང་དུས་ཙམ་པ་ལ་ད་ཏན་ཏན་གྱི་དེ་རིང་ཡག་པོ་ཅིག་ཡོང་ས་རེད་བསམ་སོང་། དེ་ལས་ཀྱང་དེ་རིང་མ་ཅིག་གྲ་རྒྱས་པོ་ཤུགས་ཅིག་བཤད་ཡ་ཡིན་པ་དང་དུས་ཚོད་ཡང་གང་གང་ས་ཅིག་འགོར་གྱི་ཡོད་པའི་རྣམ་པ་རོ་ཅིག་སྟོན་ཡོང་དུས་ཙམ་པ་ལ་ཨོ་ཏན་ཏན་ད་གསལ་ཞིང་རྒྱས་པ་ཅིག་ང་ཚོ་དཔེ་ཆ་ནང་ལ་ཡོད་པ་ནང་བཞིན་གྱི་ས་དག་གནས་སུ་ལབ་པ་ནང་བཞིན་གསལ་པོ་དག་པོ་ད་དངོས་གནས་ཡག་པོ་ཅིག་བཤད་ཡོང་གི་རེད་བསམ་སོང་། དེ་སྐོར་ར་ན་ཅན་སྐོར་ར་ན་ཅན་ཡ་ཤེས་མ་ཤེས་ཕ་ཤེས་ཚིག་གི་མཐའ་མ་སླེབས་དུས་ཙམ་པ་ལ་དངོས་གནས་ཧ་ལས་པ་གི་ཁ་ཟེར་བ་རེད་ཅེས་སྐད་ཆ་ལས་ཀྱི་སྤུས་ཀ་མེད་པ་དང་ཁུངས་མ་དག་པ་འདྲ་བོ། ཨ་ནི་རྙོག་དྲ་དང་དོགས་པ་ཆེ་རུ་སློང་ཡ་འདྲ་བོ་ཅིག་ཆགས་སོང་། དེ་བདེ་སྲུང་རྩ་བ་ཉིད་ནས་དེ་གསལ་བཤད་དེ་གི་ཕན་ཐོགས་པོ་ཅིག་ཡག་པོ་ཞིག་བྱུང་མ་སོང་། སྐད་ཆ་ཡིག་སྐོར་ཡོང་སྐོར་མང་པོ་རྒྱག་དགོས་ཀྱི་མི་འདུག་འདི་ཐུག་ཡོད་ན་ཐུག་འདུག་ཐུག་མི་འདུག་ན་མི་འདུག་ཟེར། འདི་དོན་དག་དེ་བཤད་བཞག་ན་དེ་ལས་སྤྲོས་པ་གི་དེ་ཡར་ཅིག་མར་ཅིག་ཕར་ཅིག་ཚུར་ཅིག་བཤད་དགོས་ཡ་གང་ཡང་མི་འདུག་འདི་ཡིན་དུས་དེ་གི་ཐོག་ནས་ཁ་གསལ་པོ་བྱས་ནས་བཤད་དགོས་ཀྱི་འདུག་མ་གཏོགས་ད་ང་ཚོ་ཡན་ལག་མན་ལག་འདྲ་བོ་ཅིག་ལ་ཅིག་མང་པོ་བཤད་ན་ཕན་གྱི་མི་འདུག་ལར་ནས། ཨ་ནི་ད་བདེ་སྲུང་བཀའ་བློན་གསུངས་སོང་། ཡར་བྱས་བཞག་ན་མགོ་བདའ་བ་འདུག་མར་ཡོང་ན་རྐུབ་བདའ་ཡོང་འདུག་གསུངས་སོང་། ག་རེ་བདའ་ཡོད་པ་དེ་ཤེས་ཀྱི་རེད་བ་གསུངས་སོང་། ད་དྲང་པོ་དེ་བདེན་པ་ཡིན་ན་ག་རེ་བདའ་ན་བདའ། མགོ་བདའ་ཀླད་པ་ཐོག་ནས་ཐོག་དགོས་ཀྱི་རེད། ད་རྐུབ་བདའ་སྐེད་པ་ཆད་སོང་ན་ཡང་ཆད་དགོས་ཀྱི་རེད། ད་འདི་ང་ཚོ་དམ་བཅའ་བཞག་ཚར་བ་མ་གཏོགས་འདི་ང་ཚོ་ཅིག་རེག་གི་མི་འདུག་ཁོར་ཡུག་བསྐྲུན་བསྡད་པ་དེ་རྩ་བ་ནས་འགྲིག་གི་ཡོད་མ་རེད། ང་ཚོ་འདི་འདྲ་གི་ཁོར་ཡུག་བསྐྲུན་ཚེ་ད་ལྟ་བར་དུ་ང་ཚོ་བོད་འདི་ནས་ལུས་ཡོད་རེད། ད་ལུས་དངོས་གནས་དེ་ཨ་ནི་དྲང་པོ་དེ་བདེན་པ་ཟེར་མཁན་དེ་ལུས་འགྲོ་གི་རེད། ད་ང་ཚོ་ལུས་ས་དེ། ང་ཚོ་འདི་འདྲ་གི་ངོ་བོ་བཀྲོངས་བྱས་ནས་ནི་ང་ཚོ་དྲང་པོ་བདེན་པ་ལུས་ཡོང་དགོས། དྲང་པོ་བདེན་པ་ལུས་སོང་ན་ད་ང་ཚོ་འདི་ཡོང་དགོས་རེད། དོན་དག་གཅིག་འདི་ཡིན། དོན་དག་གཉིས་པ་དེ་བར་ལམ་ནས་སྤྱི་ཚོགས་ནང་ལོགས་ལ་ད་ལན་གྱི་སྤྱི་ཟླ་9པ་གི་གྲོས་ཚོགས་ནང་ལོགས་ལ་ཨ་ནི་ཆོས་བརྒྱུད་སྤྱི་འཐུས་འདི་ཚོ་རྐང་པ་ཐག་པ་བཏང་ནས་འགྲོ་དགོས་ཀྱི་རེད་ཟེར། ད་མར་བྲོས་ཡོང་གི་ཡིན་ཟེར་འདི་འདྲ་བཤད་མཁན་བར་དུ་དེ་བར་འདྲ་འདྲ་བོ་འདི་འདྲ་བྱུང་སོང་། ད་དེ་རིང་དངོས་སུ་ལྟ་དུས་ཙམ་པ་ལ་ས་སྟེང་ལ་ཐག་པ་བཏང་ནས་བྲོས་ཡ་དེ་མ་ཡིན་པ་ས་འོག་ནས། ཨ་ནི་མི་དཀར་པོ་ལ་ཞྭ་མོ་ནག་པོ་གཡོགས་ཀྱིན་བྲོས་ཡག་གི་ཆ་ཡིག་ཡོད་པ་དེ་ཡང་ག་ལ་གང་ཟག་ཅིག་ར་འཕྲོད་འདུག་འདི་དོན་དག་གཅིག་དེ་ཡིན། དེ་ནས་དོན་དག་གཉིས་པ་དེ། དེ་ང་ཚོ་ག་ཟེར་བ་རེད། བར་ལམ་ནས་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གཅིག་འདོད་པ་ཁེངས་ལ་མ་ཁེངས་མང་པོ་ཅིག་སྐད་སྡོད་དུས་ཙམ་པ་ལ་ཨ་ནི་ཆོས་བརྒྱུད་ཡིན་ན་རེད། དེ་ག་ནང་བཞིན་གྱི་གཅིག་སྤྱི་འཐུས་བསྐོས་མཁན་གྱི་གྲྭ་བཙུན་སྔགས་གསུམ་ཡིན་ན་འདི་ཚོ་གི་ཡིན་ན་ཡང་བཟོད་བསྲན་ཆེན་པོ་གི་ཐོག་ནས་ད་ང་ཚོ་སྤྱི་ཚོགས་ཅིག་ཡིན་པའི་ཆ་ནས་འདོད་པ་ཁེངས་ལ་མ་ཁེངས་ཡོང་གི་རེད། བསམ་པ་ལ་སོགས་འདི་འདྲ་བྱས་ནས་བཟོད་བསྲན་ཆེན་པོ་གི་ཐོག་ནས་ལན་འདྲ་བོ་མ་བརྒྱབ་ཡོང་དུས་ཙམ་པ་ལ་ད་ཆོས་བརྒྱུད་སྤྱི་འཐུས་ཟེར་མཁན་འདི་ལ་བདག་པོ་ཟིག་ཅི་ཡོད་ས་མ་རེད་ད་ཟེར། ད་ག་རེ་བྱས་ན་བྱས་ཆོག་ས་རེད་ཟེར། འདི་ཚོ་ལ་ག་རེ་བྱས་བཞག་ན་བདག་པོ་ཟིག་ཅི་ཡོད་ས་མ་རེད། ཁོ་ཚོ་ཅི་ཞུ་ཞུ་གེ་གོ་ཆོད་ཅི་ཡིན་ས་མ་རེད་བསམ་ནས་འདི་འདྲ་མཐོང་ཆུང་བཟོ་ཡག་གི་བསམ་བློ་འདི་འདྲ་འཁོར་གི་ཡོད་ས་རེད། དེ་ཡིན་ན་ནོར་ད་ཟེར་ལབ་ཡིན། ག་ཡིན་ཟེར་དུས་ཙམ་ཆོས་བརྒྱུད་སྤྱི་འཐུས་འདི་སླེབས་ཡོང་བ་དེ་སུ་གཅིག་གིས་མ་བསྐུལ་འདི་སླེབས་ཡོང་ཡ་འདི་འདྲ་མ་རེད། ཆོས་བརྒྱུད་ཟེར་མཁན་འདི་ལ། ཆོས་བརྒྱུད་འདི་གི་རྗེས་འཇུག་ལ་དེ་སྔོན་ཁྲི་ཕྲག་མང་པོ་ཡོད་བསྡད་པ་ཅིག་རེད། འདི་ཚོ་ སྐར་མ་1ནང་ལ་མཇུག་བསྡུ་ཐུབ་པས། སྐར་མ་1ནང་ལ། སྐར་མ་1ནང་ལ་མཇུག་བསྡུ་ཐུབ་ཀྱི་འདུག་བས། བསྡུ་ཐུབ་ས་མ་རེད་ལ། ལགས་སོ། ཨ་ནི་ཉིན་གུང་རྒྱབ་ལོགས་ཕེབས་ཡིན། ལགས་སོ། ད་ལྟ་ང་ཚོ་ཉིན་གུང་རྒྱབ་ལོགས་བར་གསེང་ཅིག་རེད། ཨ་ནི་དེ་ནས་བདེ་སྲུང་བཀའ་བློན་གྱི་ཕྱག་བྱུང་སོང་། དེ་ནས་ཞིབ་འཇུག་འདྲ་བོ་ག་རེ་གསུང་དགོས་ན་ཅི་རེད། ཨ་ནི་དེའི་རྒྱབ་ལོགས་ད་ལྟ་སྤྱི་འཐུས་24གི་ད་ལྟ་དེ་ནང་ནས་སྤྱི་འཐུས་ད་རུང་ཁ་བཅུ་གྲངས་ལྷག་བསྡད་ཡོད། དེ་ནས་ཨ་ནི་ལས་རིམ་སྒྲིག་ཡ་དེ་ཁག་པོ་ཆགས་ཀྱི་འདུག་དེ་ནི་དགོངས་པ་བཞེས་ནས་ག་འདྲ་གནང་དགོས་ན། འདི་གསལ་བོ་བྱས་ནས་བཟོ་དགོས་རེད་ཟེར་ཞུ་ཡ་ཡིན། ཕྱག་ཚོད་དང་པོ་དེ་ཕྱེད་ཀ་བར་དུ་ཚོགས་གསེང་ཡིན། དེ་ཕྱག་རྐྱོང་མཁན་དེ་ཚོ་ད་ལྟ་ལས་མེད་ད། རྗེས་ལ་ཕྱག་རྐྱོང་རོགས་གནང་།